བྱང་ཆུབ་སངས་རྒྱས་མཐུ་ཆེ་ན། ཨ་ནི་ད་མི་204་སླེབས་ས་ཚངས་པ་བསྟན་འཛིན་མཐུ་ཆེ་ན་སོང་ཙང་ད་དེ་རིང་ད་སྐད་ཆ་འདི་འགོ་བཙུགས་བཞག་ན་འགྲོ་བསམ་སོང་ར། ད་སྐད་ཆ་འདི་འགོ་བཙུགས་པ་ཡིན། ད་དེ་རིང་གི་ཐོག་མ་དེ་ལ་ཡ་ད་ཚངས་པ་བཀྲ་ཤིས་ལ་དྲི་བ་ཞིག་དྲི་བ་དེ་རྣམ་པ་ཚོ་ད་ལྟ་ཏིས་མ་བཏང་རོགས་གནང་ཞུ། གཉིས་ལ་ང་དེ་དེ་རིང་གནས་ཚུལ་གལ་ཆེན་པོ་དེ་འདྲ་ཁ་ཤས་ཤིག་རྣམ་པ་ཚོ་ལ་ཞུ་ཡི། དེ་ཅིག་མར་ཞུ་ཡ། དེ་ནས་ང་ཚོ་དུས་ཚོད་རག་ན་དྲི་བ་ཡང་དྲི་བ་ད་ང་ཚོ་སང་ཉིན་གནངས་ཉིན་དེ་འདྲ་ཡང་དྲི་བ་དྲིས་ལན་རང་གི་ཆེད་དུ་ང་ཚོ་ཐད་གཏོང་ཡོང་ན་འགྲིག་གི་ར། དེ་འདྲ་ཡིན་དུས། ད་ཐོག་མ་དེ་ལ་ངེད་ཀྱི་ད་ཐད་གཏོང་བསྟན་འཛིན་ལུང་རྟོགས་ངོ་དེབ་དུས་རྒྱུན་དུ་ཐད་གཏོང་གཟིགས་མཁན་ཡིན་ན་རེད། ཐད་གཏོང་མ་ཡིན་པ་ཨ་ནི་ཅིག་བརྒྱུད་ནས་བརྒྱུད་ལམ་གཞན་པའི་ཐོག་ནས་གཟིགས་མཁན་ཡིན་པ་ཡིན་ན་རེད། ཨ་ནི་ཚང་མ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་ཞུ་གི་ཡོད་རོ། ད་དེ་ནས་དེ་རིང་ང་ཚོ་དེ་ལ་ཡ་ཕྱི་ཚེས་22་ཆགས་ཀྱི་ཡོད་རེད། ཕྱི་ཚེས་22་དེ་རེས་གཟའ་པ་སངས་རེད། ད་ལྟའི་ཆ་ལ་ཡ་ཆུ་ཚོད་དེ་ཆུ་ཚོད་10་དང་སྐར་མ་29་བྱས། རྒྱ་གར་ལ་ཕལ་ཆེར་ད་མཚན་མོའི་ཆུ་ཚོད་11་ཆགས་འགྲོ་གི་ཡོད་རེད། སོང་ཙང་དེ་འདྲའི་གཅིག་གི་དུས་ཚོད་ཅིག་ལ་གུས་པ་བསྟན་འཛིན་ལུང་རྟོགས་རྣམ་པ་ཚོ་གི་མདུན་དེ་ལ་ཡ་བཅར་ཡོད་ཞུ་ཡས་ཡིན། ད་དེ་རིང་ང་དེ་རྣམ་པ་ཚོ་མདུན་ལ་ཡ་བཅར་བྱས་སྐད་ཆ་བཤད་དགོས་ཡས་དེ་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་ད་ད་ལྟ་གྲོས་ཚོགས་ད་མང་པོ་ཅིག་གིས་སྤྱི་ཟླ་12་ནང་ལོགས་ལ་ཡ་གྲོས་ཚོགས་སྤྱི་ཟླ་9་པའི་གི་གྲོས་ཚོགས་ད་འཕྲོ་ལྷག་བསྡད་པ་ཟེར་ན་ད་གང་ཟག་ལས་རིམ་མཇུག་སྐྱོང་བྱེད་དགོས་ཡས་འདི། ད་སྤྱི་ཟླ་12་ནང་ལ་བྱེད་ཡས་ཀྱི་འཆར་གཞི་ཡོད་པ་དེ་ཚོགས་དྲུང་ལས་ཁུངས་ནས་མར་གསལ་བསྒྲགས་ད་གསལ་བསྒྲགས་ཟེར་ན་གསལ་བསྒྲགས་ཟེར་ན་གང་ལྟར་ཁྱབ་བསྒྲགས་ཟེར་ན་དྲིལ་བསྒྲགས་ཟེར་ན་ག་རེ་ལབ་དགོས་བྱུང་ན་གང་ལྟར་ཕུལ་ཟིན་པ་ཅིག་དང་། དེ་ནས་སྤྱི་འཐུས་མང་པོ་ཅིག་གིས་ད་ཚོགས་ཡས་གྲ་སྒྲིག་བྱས། མང་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་མང་པོ་ཅིག་གིས་ད་རེ་བ་ཆེན་པོའི་ཐོག་ནས་ཡ་སྤྱི་ཟླ་12་ཀྱི་ཕྱི་ཚེས་25་ནས་ད་གྲོས་ཚོགས་ཚོགས་ཀྱི་ཡོད་རེད་བསམ་བྱས་ད། ད་ཕྱི་རྒྱལ་ཁག་དང་བཞུགས་མཁན་བོད་པ་མང་པོ་ཅིག་གིས་ད་དེ་དུས་ཚོད་དེ་ལ་གུང་སེང་འཁེལ་གྱི་ཡོད་པ་སོང་ཙང་གྲ་སྒྲིག་ཨང་གསར་གྱི་ཐོག་ནས་ཨ་ནི་ག་ལབ་དགོས། གྲ་སྒྲིག་ཨང་གསར་གྱི་ཐོག་ད་གྲོས་ཚོགས་ཅིག་ལྟ་དགོས་བསམ་བྱས་སྒུག་བསྡད་ཡོད་རེད། ག་རེ་ཟེར་ན་ནམ་རྒྱུན་གྲོས་ཚོགས་ལྟ་བའི་སྐབས་སུ་ང་ཕྱི་རྒྱལ་བཞུགས་མཁན་ཚོ་ལས་ཀ་གི་རྐྱེན་བྱས་དུས་ཚོད་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ད་ཡིན་ན་རྒྱ་གར་ལ་བཞུགས་མཁན་ཚོ་གུང་སེང་ག་འདྲ་ཆགས་ཀྱི་རེད་ཤེས་མ། ད་གང་ལྟར་དེ་འདྲའི་ཕྱོགས་ནས་སྒུག་བསྡད་པའི་སྐབས་སུ་ཡ་ད་ཁ་སང་གློ་བུར་དུ་ད་ཁ་སང་རང་ལོ་ཁ་སང་གློ་བུར་དུ་ད་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ཨ་ནི་དྲ་རྒྱ་སྒང་ལ་ཡི་གེ་ཞིག་བཀྲམ་བྱས། ད་གང་ལྟར་ང་རང་ཚོ་ད་ནམ་རྒྱུན་ནས་བཤད་སྲོལ་ཡོད་པ་ནང་བཞིན་བྱས་བྱས་ར་གྲོས་ཚོགས་ཀྱི་ཁ་ལག་གྲུབ་ཆ། ད་གྲོས་ཚོགས་ཚོགས་འདུ་ཚོགས་ཡ་ལ་ཨ་ནི་གྲུབ་ཆ་ལོངས་དགོས་ཀྱི་རེད། གྲུབ་ཆ་ཟེར་ན་ད་ཚོགས་མི་ཚང་དགོས་ཀྱི་ཡོད། ད་ཁ་ཤས་རྣམ་པ་ཚོ་དེ་ནང་ལ་ཁ་ཤས་ཡང་གཞིས་ཆགས་ཁུག་ཀྱོག་སྡེ་བ་ནས་གཟིགས་མཁན་དེ་འདྲའི་ཐད་གཏོང་ནང་གཟིགས་མཁན་མང་པོ་ཡོད་དུས་ཁོ་རང་ཚོ་ཁ་ཤས་ཡང་ང་ཚོ་གྲོས་ཚོགས་ཀྱི་གྲུབ་ཆ་ཟེར་དུས་ཚིག་འདི་ཚོ་ཧ་མ་གོ་བ་ཡིན་ན་རྣམ་པ་ཚོ་ལ་ངས་ཞུས་པ་ཡིན་ན་གྲོས་ཚོགས་ཚོགས་འདུ་ཚོགས་ཡ་ཡིན་ལ་ཚོགས་མི་གི་གྲངས་ཀ་ཞིག་ལོངས་དགོས་ཀྱི་ཡོད་རེད། ང་ཚོ་ཚོགས་མི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་སྤྱི་འཐུས་45་ནང་ནས་ད་གསུམ་ཆ་གཉིས་ཟེར་དུས་སྤྱི་འཐུས་30་ཅིག་ལོངས་དགོས་ཀྱི་ཡོད་རེད། ད་འདི་ཁ་སང་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ད་མི་30་དེ་ལོངས་ཀྱི་མི་འདུག་མི་30་ཚང་གི་མི་འདུག་ཟེར་ར། ཚང་གི་མི་འདུག་སོང་ཙང་ཨ་ནི་ད་ལན་གྱི་སྤྱི་འཐུས་སྤྱི་ཟླ་12་ནང་ལོགས་ལ་ཡ་གྲོས་ཚོགས་འཕར་མ་ཉི་མ་ལྔ་ཚོགས་ཡ་འདི་ད་ནི་གནས་སྐབས་གཅིག་བར་ཨ་ནི་མ་འགྱངས་ཀ་མེད་རེད་ཤག་ཟེར། མ་འགྱངས་ཀ་མེད་རེད་ཤག་འདི་གི་ཉི་མ་ལྔ་ཡིན་ནས་ད་བཞི་འདི་རྗེས་མ་སྤྱི་ཟླ་3་པའི་ནང་ལ་ཡང་སྔོན་རྩིས་ཀྱི་གྲོས་ཚོགས་སྐབས་སུ་ཡ་ད་ཚོགས་ཀྱི་ཡིན་ལབ་ཀྱི་ད་དེ་འདྲའི་གི་གསལ་བསྒྲགས་ཅིག་མར་ཚོགས་དྲུང་ལས་ཁུངས་ནས་མར་བཏང་ཡོད་རེད་ཅེས་ཞུ་ཡ་ཡིན་རོ། ད་ཚོགས་དྲུང་ལས་ཁུངས་ནས་མར་གསལ་བསྒྲགས་བཏང་ཡ་འདི་ད་མི་16་གིས་ད་དགོངས་པ་ཞུས་པ་ཆགས་ཀྱི་ཡོད། ད་མི་16་འདིའི་ནང་ལོགས་ལ་ཡ་ད་དེ་སྔོན་ད་ཟླ་བ་གཅིག་གི་སྔོན་ལ་ཡ་མི་16་ཅིག་གིས་གྲོས་ཚོགས་ཕར་ཕྱི་འགྱངས། གྲོས་ཚོགས་ཕྱི་འགྱངས་བྱེད་རོགས་བྱེད་ཟེར་ནས་ཡང་མི་16་གིས་ཡི་གེ་ཞིག་བཏང་ཡོད་ར། རྣམ་པ་ཚོ་མཁྱེན་གྱི་རེད། གྲོས་ཚོགས་དེ་སྔོན་སྤྱི་ཟླ་11་གི་ཚེས་པ་20་ཉིན་མོ་དེ་ལ་ཡ་ཨ་ནི་ཚོགས་དྲུང་ལས་ཁུངས་ལ་སྤྱི་འཐུས་16་གིས་ཡི་གེ་ཞིག་བཏང་རྗེས་གྲོས་ཚོགས་ད་ལན་སྤྱི་འཐུས་སྤྱི་ཟླ་12་ནང་གྲོས་ཚོགས་ཚོགས་ཡ་དེ་ཨ་ནི་ཕར་འགྱངས་བྱེད་རོགས་བྱེད་རོགས། སྤྱི་ཟླ་3་པའི་ནང་ལ་ཕར་ཚོགས་རོགས་བྱེད། ག་རེ་ཟེར་ན་སྤྱི་ཟླ་12་ནང་ལ་སྤྱི་ཟླ་12་ཀྱི་ཕྱི་ཚེས་25་ནས་ཚོགས་པ་ཡིན་29་དེ་བ་ལ་ནི་རྒྱལ་བ་རིན་པོ་ཆེ་གི་རྡོ་རྗེ་གདན་ལ་ཡ་སྨོན་ལམ་ཆེན་པོ། ཁ་སང་སྨོན་ལམ་ཆེན་པོ་གསུང་ཆོས་དེ་འདྲའི་དབུ་མ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་གི་གསུང་ཆོས་དང་ད་དེ་འདྲའི་བརྟན་བཞུགས་དང་འཇམ་དེ་འདྲའི་ཚོགས་ཀྱི་ཡོད་རེད། སོང་ཙང་དེ་ཡི་སྟབས་བསྟུན་གྱི་གསུང་ཆོས་ལ་ཕེབས་མཁན་མང་པོ་ཡོད་པ་དང་། ཨ་ནི་སྤྱིར་བཏང་གི་ཕྱི་ལོ་གསར་པ་འཁེལ་གྱི་ཡོད་པ་དང་ཡེ་ཤུ་སྟོན་པ་མ་ཤི་ཀའི་འཁྲུངས་སྐར་དང་ད་དེ་འདྲའི་བྱས་བྱས་ག་ལབ་དགོས་རེད། ད་ཚོགས་འདུ་ཕྱི་འགྱངས་བྱེད་རོགས་བྱེད་ཟེར་ནས་དེ་འདྲའི་འབོད་སྐུལ་ཅིག་ཞུས་ཡོད་རེད། སྤྱི་འཐུས་16་གིས་རོ། ད་འདིའི་སྤྱི་འཐུས་16་གིས་འབོད་སྐུལ་ཞུས་པ་ཡིན་པ་ཡིན་ན་ཡང་ཨ་ནི་ཚོགས་དྲུང་ལས་ཁུངས་ཀྱིས་མུ་མཐུད་ནས་ད་འདིའི་འབོད་སྐུལ་ཞུས་པའི་སྐབས་སུ་ཡང་སྤྱི་ཚོགས་ནང་ལ་ཟང་ཟིང་གནས་ཚུལ་ཏོག་ཙམ་བྱུང་ཡོད་རེད། ད་གང་ལྟར་དེའི་སྐབས་སུ་ཡིན་པ་ཡིན་ན་དེ་དུས་ང་ཚོའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དེ་དུས་ཨ་རི་ལ་ད་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ཁོ་རང་གིས་ཡིན་པ་ཡིན་ན་ཡང་། ང་ཚོ་ཡར་སླེབས་ན་ཚོགས་འདུ་ཚོགས་ཡ་ཡིན། བཀའ་ཤག་ལ་སེམས་ཁྲལ་རྩ་བ་ཉིད་ནས་མེད། གྲ་སྒྲིག་ཨང་གསར་ཡོད་ཅེས་ཁོ་རང་གིས་འདི་བཤད་ཡོད་རེད། ད་དེ་བཤད་པ་དེ་ལ་བརྟེན་ནས་ད་མང་ཚོགས་ཀྱི་ནང་ལོགས་ལ་ཡ་ད་ད་ལྟ་ཕྱི་ཟླ་12ཀྱི་ཕྱི་ཚེས་25ཉིན་མོ་དེ་ད་གྲོས་ཚོགས་ཚོགས་ཡ་རེད་ཤག་ཟེར་བྱས། གྲོས་ཚོགས་ཚོགས་ཡ་རེད་ཤག་ཟེར་བྱས། ཨ་ནི་ཚང་མ་ཡིས་ད་ངང་སྒུག་བྱས་ཏེ་བཀའ་ཤག་གིས་ན་དངོས་གནས་གྲ་སྒྲིག་ཨང་གསར་འདུག་ག་ཟེར་ན། ཕྱི་ཟླ་9པའི་གྲོས་ཚོགས་ཚོགས་པ་ཡིན་ན་དངོས་གནས་དཀའ་ངལ་ཡོད་མཁན་དེ་སུ་རེད་ཞུས་པ་ཡིན་ན་བཀའ་ཤག་ཆགས་ཡོད། ག་ཟེར་བཀའ་ཤག་གིས་ལན་རྒྱབ་དགོས་ཀྱི་རེད། བཀའ་ཤག་གིས་ལན་རྒྱབ་དགོས་དུས་རྩིས་རྒྱག་དགོས་ལ་རྩིས་ཁྲ་ཚང་མ་གྲ་སྒྲིག་བྱེད་དགོས་ཀྱི་རེད་བ། ཕྱི་ཟླ་9པ་ལ་གྲ་སྒྲིག་བྱས་ཚར་རེད། ད་ཡིན་ནའི་ད་ཕྱི་ཟླ་12ལ་མར་སླེབས་ཡིན་དུས་ཡང་ཤོག་གུ་འཛུགས་མགོ་ནས་ཡ། མགོ་ནས་ཟེར་ན་ད་ཡིག་ཆ་བ་དོ་བཅུག་བྱས་ན་ཁོ་ཡར་བཏོན། ད་གང་ལྟར། གྲོས་ཚོགས་ནང་ལ་དྲི་བ་དྲིས་པ་ཡིན་ན་ལན་རྒྱག་མཁན་བཀའ་ཤག་རེད་མ་གཏོགས་སྤྱི་འཐུས་ནང་ཕན་ཚུན་ལན་རྒྱག་དགོས་གལ་མེད་རེད་བ། དེ་འདྲ་ཡིན་དུས་ད་མང་པོ་ཅིག་གིས་བཀའ་ཤག་གི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲའི་གི་ལན་ཅིག་གནང་ཡོང་གི་འདུག་ད་ཚོགས་ཡ་རེད་ཤག་བསམ་རེད་ད། ད་ཡིན་ན་ཁ་སང་གློ་བུར་དུ་ཨ་ནི་དེ་འདྲའི་གི་ད་ཚོགས་དྲུང་ལས་ཁུངས་ཀྱི་ཚོགས་དྲུང་ལས་ཁུངས་ར། ཁ་སང་གློ་བུར་དུ་ད་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ཡི་གེ་ཅིག་འབྱོར་བྱས། ཚོགས་དྲུང་ལས་ཁུངས་ཡིས་ཁ་སང་དེ་བཞིན་སྤྱི་ཟླ་12ཀྱི་ཚེས་21ཟེར་བའི་ཁ་སང་ཡི་གེ་ཞིག་བཏང་བྱས། ད་གང་ལྟར་ཚོགས་འདུ་ཚོགས་ཐུབ་ཀྱི་མི་འདུག་བྱས། དེ་འདྲའི་ཅིག་གྲུབ་ཆ་ལོང་གི་མི་འདུག་བྱས། དེ་མཉམ་དུ་ལ་ཡ་ཚོགས་འདུ་ལ་ད་བཅར་མ་ཐུབ་མཁན་གྱི་སྤྱི་འཐུས་16ར། 16ཡིན་ས་རེད། ཕལ་ཆེར་16རེད་ཤག 16གི་མིང་གཞུང་དང་འབྲེལ་བའི་ཐོག་ནས་ཡི་གེ་ཅིག་བཏང་ཡོད་རེད། སོང་ཙང་ད་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། བློ་བཟང་དངོས་གྲུབ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་ཧ་གོ་དགོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དེ་སྔའི་སྤྱི་ཟླ་11ནང་ལོགས་ལ་ཡ་སྤྱི་འཐུས་16གིས་ད་ལན་གྱི་སྤྱི་ཟླ་12ནང་ལ་ཚོགས་ཡ་གི་གྲོས་ཚོགས་དེ་སྤྱི་ཟླ་3པ་ནང་ལ་ཕར་འགྱངས་རོགས་བྱེད་ལབ་མཁན་གྱི་སྤྱི་འཐུས་16བྱོས་རེད་བ། དེའི་གི་སྤྱི་འཐུས་16གི་དེ་ད་ལྟ་ལ་འོ་ར་ཁ་སང་ད་གྲོས་ཚོགས་ལ་ད་མཐའ་གཅིག་ཏུ་ཡོང་གི་མེད་ཟེར་མཁན་གྱི་སྤྱི་འཐུས་16བྱོས་ར། དེ་གཅིག་པ་རེད་མ་རེད་ཟེར་ཡང་དྲི་བ་ཅིག་སླེབས་ཀྱི་རེད། དེ་ཡང་རྣམ་པ་ཚོ་གཅིག་པ་རྩ་བ་ཉིད་ནས་མ་རེད་ཞུ་ཡས་ཡིན། ཁ་སང་སྔོན་མ་སྤྱི་འཐུས་16ཚོ་ཡིས་ག་རེ་གསུངས་ཡོད་རེད་ཞུས་པ། ཁོ་ཚོ་ཡིས་ཟེར་ན་འགྱངས་རོགས་བྱེད་ལབ་མ་གཏོགས་ཡོང་གི་མེད་གསུངས་ཡོད་མ་རེད་ར། ད་དེ་ང་ཚོ་ཧ་གོ་དགོས་ཅིག་ར། ད་ད་ལན་ཁ་སང་སྤྱི་འཐུས་16གིས་ད་ཡོང་གི་མེད་ལབ་བྱས་ནི། ག་ལ་བ་ཡོང་གི་མེད་ལབ་བྱས་འདུག་ཅེས་གསུངས་པ། ད་ཡོང་གི་མེད་ཟེར་དུས་སྤྱི་འཐུས་ཀྱི་ཐོག་ནས་ཐག་བཅད་ཚར་ར། སོང་ཙང་ད་དེ་སྔོན་གྱི་སྤྱི་འཐུས་16དང་ད་ལྟའི་སྤྱི་འཐུས་16བར་ལ་ཁྱད་པར་ག་རེ་ཡོད་རེད་ཞུས་པ་ནི། དེ་སྔོན་གྱི་སྤྱི་འཐུས་16ནང་ལོགས་ལ་ཡ་ཨ་ནི་སུ་སུ་ཡོད་རེད་ཞུས་པ་ཡིན་ན་ར། དཔེར་ན་དེ་སྔོན་གྱི་སྤྱི་འཐུས་16དེའི་ནང་ལོགས་ལ་ཡ། ང་རང་ཚོ་མི་ད་མིང་གཞུང་བྱས་པ་ནི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་འདུག་བ། དབུས་གཙང་སྤྱི་འཐུས་རྒན་པ་ནང་ད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡོད་རེད། ཨ་ནི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཡོད་རེད་ར། ཨ་ནི་དེ་ནས་ད་གཞན་པ་དེ་ཚོ་མང་ཆེ་གཅིག་པ་རེད་ཤག་རེད་ཤག་ར། མང་ཆེ་གཅིག་པ་རེད་ཤག་སོང་ཙང་དེ་སྔོན་གྱི་མིང་གཞུང་ནང་ལ་མིང་16ནང་ལ་དབུས་གཙང་སྤྱི་འཐུས་ནང་ནས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ཟླ་བ་ཚེ་རིང་ལགས་གསུམ་དེ་ཡོད་པ་བྱས། དེའི་སྒང་ལ་ད་ཁ་སང་གི་སྤྱི་འཐུས་དེ་ག་དེ་ཡོད་རེད་ར། སོང་ཙང་ད་ཁ་དེ་སྔོན་གྱི་ནང་ལ་མི་གསུམ་གྱི་མིང་དེ་ད་ཁ་སང་གི་སྤྱི་འཐུས་16ཟེར་ཞིག་ད་དེ་ནང་ལོགས་ལ་ཁོང་རྣམ་པ་གསུམ་གྱི་མཚན་དེ་ཡོད་མ་རེད་རྣམ་པ་ཚོ་ར། ད་རྣམ་པ་ཚོ་ངས་འདི། ད་ཁ་སང་གི་ཐོ་དེ་འདི་ར། ཁ་སང་གི་ཐོ་དེ་ནང་ལོགས་ལ་སྐུ་ངོ་སྤྱི་འཐུས་ཟླ་བ་ཚེ་རིང་ལགས། ཁ་སང་གི་འདི་ནང་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་མིང་གཞུང་འདི་ཡོད་རེད། དགོངས་དག་ངས་ཡོད་མ་རེད་ལབ་དེ། སྤྱི་འཐུས་ཟླ་བ་ཚེ་རིང་ལགས་མིང་གཞུང་འདི་ཡོད་རེད། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཕེབས་ཐུབ་ཀྱི་མི་འདུག་གསུངས་ཡོད། ད་འདི་ནང་སུ་ཡོད་མ་རེད་ལབ་ན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡོད་མ་རེད། དེ་ནས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་མི་འདུག་བ། ད་འདི་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་དགོས་གཅིག་འདི་རེད། ཡིན་ན་དེ་སྔོན་ལ་ཕར་འགྱངས་བྱེད་རོགས་བྱེད་ཟེར་དུས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཡོད་རེད། ཡིན་ན་ཁ་སང་ད་ཚོགས་ཁ་ཡོང་གི་མེད་ལབ་མཁན་དེའི་ནང་ལོགས་སྤྱི་འཐུས་ཟླ་བ་ཕུན་སྐྱིད་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཡོད་མ་རེད། དེ་བྱེད་དུས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་སྤྱི་ཟླ་12ཀྱི་ཕྱི་ཚེས་25ནས་གྲོས་ཚོགས་ཚོགས་ཀྱི་ཡིན་ཟེར་མཁན་གྲས་རེད། ད་ཚོགས་འདུ་ཡོང་གི་ཡིན་ཟེར་བཅར་གྱི་ཡིན་ཟེར་མཁན་དེ་རེད། མ་ཟད་འདི་ཡང་ང་ཚོ་ཁྱད་པར་ཅིག་ཆེ་བར་མ་གཏོགས་ཁ་ཤས་ཀྱིས་པར་ཚོ་རྒྱུག་པ་ལེབ་རྡུང་བྱས་ནས་བཏང་གི་འདུག་དེ་ཚོ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་གཅིག་རེད། ད་དེ་ནས་ཁ་སང་གི་ཐོ་དེ་ཐོ་གཞི་བཟུང་བྱས་པ་ཡིན་ན། ཨ་ནི་ད་ཁ་སང་ཚོགས་འདུ་ལ་ཡོང་གི་མེད་ཟེར་མཁན་ཅིག་ཡོད་རེད་བ། སྤྱི་འཐུས་16ཞིག་འདི་ནང་ལ་དང་ཤོས་དེ་ལ་སུ་ཡོད་རེད་ཞུ་བ་ཡིན་ན། ད་ང་རང་ཚོ་མདོ་སྟོད་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་འདུག་སེ་འདུག་ཨ། དེ་ནས་མར་སྤྱི་འཐུས་ཟླ་བ་ཚེ་རིང་ལགས་བྱས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་བྱས། སྤྱི་འཐུས་ཀརྨ་དགེ་ལེགས་ལགས་བྱས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། ད་གང་ལྟར་མདོ་སྨད་ཀྱི་སྤྱི་འཐུས་དགུ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་གྲངས་ཀའི་ཐོག་ནས་ཞུས་པ་ཡིན་ན་མདོ་སྨད་སྤྱི་འཐུས་དགུ། མདོ་སྨད་སྤྱི་འཐུས་དགུ་ཅིག་འདི་ནང་མདོ་སྨད་སྤྱི་འཐུས་གཅིག་དེ་སུ་ཡོད་མ་རེད་ཟེར་ན། ང་ཚོ་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ཟེར་ཞུ་བ། ང་ཚོ་རྩ་གནས་ཚང་དོན་གྲུབ་བཀྲ་ཤིས། རྩ་གནས་ཅོ་གནས་ཚང་ལ་ཁ་ཤས་རྩ་གནས་ཚང་རྩ་གནས་ཚང་ལབ་ཡོད་ཟེར། ཁོ་རང་མཚན་ངོ་མ་དེ་དོན་གྲུབ་བཀྲ་ཤིས་རེད། རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས་ཁ་སང་གི་ད་མིང་གཞུང་འདི་ནང་ལ་ཡོད་མ་རེད། ཁ་སང་ན་ཁོ་རང་ད་ཡོང་གི་ཡིན་ཟེར་མཁན་དེ་རེད་དོ། ཡོང་གི་ཡིན་ཟེར། ད་གང་ལྟར་ད་ཡོང་གི་ཡིན་ཟེར་མཁན་དེ་རེད་རོ། ད་གཞན་པ་མདོ་སྨད་སྤྱི་འཐུས་དགུ། ཁ་སང་སྤྱི་འཐུས་སྤྱི་ཟླ་12ཀྱི་ཕྱི་ཚེས་25ནས་ཚོགས་འདུ་ཚོགས་པ་ཡིན་ན། ཨ་ནི་དེ་ན་ཡོང་གི་མེད་ཟེར་མཁན་དེ་རེད། རྣམ་པ་ཚོ་འདི་མཁྱེན་དགོས་ཡ་གཅིག་འདི་རེད་ར། མདོ་སྨད་སྤྱི་འཐུས་10ཡི་ནང་ནས་སྤྱི་འཐུས་དགུ་གིས་ཡོང་གི་མེད་གསུངས་ཡོད། ད་འདིའི་རྣམ་པ་ཚོ་གྲངས་ཀ་དེ་ཉེ་བ་ཅིག་བྱས་འདིའི་རྗེས་སྐད་ཆ་སླེབས་ཀྱི་རེད། ད་དབུས་གཙང་གི་སྤྱི་འཐུས་10ཡོད་རེད་བ། སྤྱི་འཐུས་10། སྤྱི་འཐུས་10ནང་ནས་ཡོང་གི་མེད་ལབ་མཁན་སུ་རེད་ཞུས་པ་ཡིན་ན་ད་ཚང་མ་མ་རེད་རེད་བ། འདི་ན་སུ་མ་རེད་ལབ་པ་ཡིན་ན་ང་ཚོའི་ཚོགས་གཞོན་ལགས། ཚོགས་གཞོན་ལགས་ད་ཡོང་གི་མེད་གསུང་མཁན་དེ་མ་རེད། དེ་ཧ་གོ་དགོས་གཅིག་འདི་རེད་བ། དེ་ནས་ང་ཚོ་ཟླ་བ་ཕུན་སྐྱིད་ལགས་ཡོང་གི་མེད་གསུང་མཁན་དེ་མ་རེད། ད་ག་ནང་བཞིན་མི་འགྱུར་རྡོ་རྗེ་ལགས་ཡོང་གི་མེད་གསུང་མཁན་དེ་མ་རེད། ཨ་ནི་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡོང་གི་མེད་གསུང་མཁན་དེ་མ་རེད། དེ་ནས་གཅིག་དེ་ད་ལྟ་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རེད་བ། ཚེ་རིང་དབྱངས་ཅན་ལགས་ཀྱིས་ངེད་ཀྱི་འདི་རྣམ་པ་ཚོ་ལ་ཞུ་དགོས་པའི་གནད་འགག་དེ་ག་རེ་རེད་ཞུས་པ་ཡིན་ན་རེད་བ། འདི་ཞུ་དགོས་པའི་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཁ་སང་ཁ་ཤས་ཀྱིས་ད་སྤྱི་འཐུས་ག་ལབ་པ་ང་ཚོ་གྲོས་ཚོགས་ནང་ལ། Just go number two. ད་ལྟ་དེའི་གནད་འགག་ཅིག་ཡོད་རེད། རྣམ་པ་ཚོ་ཉན་སྲིད། ད་ངས་དེའི་པར་དེ་རྙེད་མ་སོང་ར། དེ་ངས་ཚེ་རིང་དབྱངས་ཅན་ལགས་དངོས་སུ་ངས་རྣམ་པ་ཚོ་ལ་ཞུ་དགོས་པའི་གནད་འགག་དེ་ག་རེ་རེད་ཞུས་པ་ཡིན་ན་ར། ཁ་སང་དྲ་ཐོག་ལ་ར། ཁ་སང་དྲ་ཐོག་ལ་ཡིན་པའི་གཅིག་ལ། ཁ་སང་དྲ་ཐོག་ལ་ད་ང་ཚོ་ག་ལབ་པ་རེད། གཅིག་གི་རྒྱུག་པ་ལས་དོན་འདྲ་བོ་བྱས་བྱས་ཚང་མས་ཀྱི་པར་མཉམ་དུ་འདྲ་ཞིག་བཏང་བསྡད་ཀྱི་འདུག་ར། ད་དེ་ང་ལ་པར་དེ་ད་ལྟ་རྙེད་མ་སོང་། ང་ཚོ་ཁ་སང་དྲ་ཐོག་ལ་ཡ། སྤྱི་འཐུས་ཚོགས་འདུ་ལ་ཡོང་མ་བཅུག་མཁན་སུ་སུ་རེད་ཟེར་རྩད་གཅོད་བཏང་ཟིན། ད་ག་ལབ་པ་དེ་འདྲ་འདྲ་བོ་ཅིག་ཡི་གེ་བྲིས་འགྲོ་བསྡད་ཀྱི་འདུག་ཡི་གེ་བྲིས་ནས་འགྲོ་བསྡད་དུས་སྐབས་སུ། ཨ་ནི་སྤྱི་འཐུས་མང་པོ་ཅིག་གི་པར་འདུག་ར། སྤྱི་འཐུས་མང་པོ་ཅིག་གི་པར་འདུག་དེ་དུས་མཉམ་དུ་ལ་ཡ་ཚེ་རིང་དབྱངས་ཅན་ལགས་ཀྱི་པར་དེ་མཉམ་དུ་ལ་ཡ་སྦྱར་བྱས་བཏང་གི་འདུག་ར། ངས་དེ་པར་དེ་ཅིག་འཚོལ་དགོས། རྣམ་པ་ཚོ་རག་ན་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་ར། རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་ར། ང་ཚོ་དེ་འདྲས་བྱེད་ཀྱི་འདུག་བསམ་བསམ་བྱུང་གི་ར། སྐར་མ་གཅིག་ཞུ། འདི་ཡིན་ན། ཁ་སང་དྲ་ཐོག་ལ་པར་དེ་འདྲ་ཞིག་འགྲོ་གི་འདུག་ཨ། ཚོགས་འདུ་ལ་མ་ཡོང་གི་མི་འདི་ཚོ་རེད་ལབ་ཀྱི་འདུག་དེ་ནང་ལ་འདི་ཟུར་ལ་གཅིག་འདུག་རྣམ་པ་ཚོ། འདི་ཁོང་གི་མཚན་དེ་ལ་ཚེ་རིང་དབྱངས་ཅན་གསུང་གི་ལ། ཚེ་རིང་དབྱངས་ཅན་འདི་ཕོ་བྲང་རིང་པོ་དེ་གི་ཟུར་དེ་ལ་འདུག་ཨ་ཅག་ཚེ་རིང་དབྱངས་ཅན་གསུང་དང་། འདི་རྣམ་པ་ཚོ་ལ་བསྟན་དགོས་རྒྱུ་མཚན་ཁ་སང་ཚེ་རིང་དབྱངས་ཅན་གྲོས་ཚོགས་ལ་མ་ཡོང་མཁན་གྲས་དེ་མ་རེད། རྣམ་པ་ཚོ་འདི་ཡང་ཧ་གོ་ན། དེ་ཚོ་ཧ་གོ་ན་ཡག་པོ་འདུག་སོང་ཙང་ཚེ་རིང་དབྱངས་ཅན་འདི་གྲོས་ཚོགས་ལ་ཡོང་གི་མེད་ཟེར་མཁན་དེ་མ་རེད། ག་རེ་ཟེར་ན། ཚེ་རིང་དབྱངས་ཅན་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་སྤྱི་འཐུས་ཀྱི་རྒྱུན་ལས་ནང་ལ་ཕྱག་ལས་གནང་གི་ཡོད་རེད། སྤྱི་འཐུས་རྒྱུན་ལས་ནང་ཡིན་དུས་མོ་རང་སྔ་ཕྱི་བར་གསུམ་དུ་གྲོས་ཚོགས་ཚོགས་ཀྱི་ཡིན་ད། ཁ་སང་ཉི་མ་སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་གཙང་མ་ཞིག་ནང་ཚོགས་ཀྱི་ཡིན། ང་ཚང་མས་ཚོགས་ཀྱི་ཡིན་ལབ་ཡོད་རེད། སོང་ཙང་མོ་རང་ལངས་ཕྱོགས་བརྟན་པོ་ཞེ་པོ་བྱས་ནས་བཞུགས་བྱས་གང་ལྟར་ཕྱི་ཟླ་12ཀྱི་ཕྱི་ཚེས་25ནང་ལ་གྲོས་ཚོགས་ཚོགས་ན་མོ་རང་ཚོགས་ཀྱི་ཡིན་ཟེར་མཁན་དེ་རེད་མ་གཏོགས། ཨ་ནི་ཚོགས་ཀྱི་མེད་ཟེར་མཁན་དེ་མ་རེད། སོང་ཙང་ཁ་སང་དྲ་ཐོག་ནང་ལ་དེ་ཚོའི་པར་དེ་འདྲ་ད་སྦྱར་ནས་བཏང་གི་འདུག་པར་ནས་སྦྱར་བཏང་དུས་ག་ལ་ཚེ་རིང་དབྱངས་ཅན་ལགས་གཅིག་འདུག་བ། དེ་ཚོ་ཡང་རྣམ་པ་ཚོ་གིས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ར། རིགས་གཅིག་གིས་གཡམ་རྒྱུག་འདྲ་བོ་བྱས་རྗེས་ད་འགྲོ་གི་འདུག་བསམ་བྱས་ནས་ཤེར་ཤེར་ཟེར་ན་ཁ་ལོ་བཀྲམ་བཞག་མ་གཏོགས་པར་དེ་ནང་ལ་སུ་སུ་འདུག་ཡི་གེ་ག་རེ་ག་རེ་འདི་ཡང་མ་བཏང་མཁན་དེ་འདྲ་འདུག་དེ་ཚོ་མ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སོང་ཙང་ད་གང་ལྟར་མདོ་སྨད་ཀྱི་སྤྱི་འཐུས་ནང་ནས་དགུ་གིས་ཡོང་གི་མེད་གསུངས་ཡོད་རེད། འདི་ནང་གཅིག་གིས་སུ་རེད་ཟེར། གཅིག་འདི་ད་ཡོང་གི་ཡིན་ལབ་མཁན་གཅིག་དེ་སུ་རེད་ཞུས་པ་ན་ཅ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་རེད་ར། ད་དབུས་གཙང་གི་སྤྱི་འཐུས་ངས་གོང་དུ་ཞུས་པ་ནང་བཞིན་ཡོང་གི་ཡིན་ལབ་མཁན་དེ་སུ་རེད་ཞུས་པ་ཡིན་ན་ད་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་དང་ང་ཚོ་ཚོགས་གཞོན་ལགས་དང་། ཨ་ནི་མི་འགྱུར་རྡོ་རྗེ་ལགས། ཨ་ནི་ཟླ་བ་ཕུན་སྐྱིད་ལགས་བཅས་ད་ལྟ་ཚེ་རིང་དབྱངས་ཅན་ཁོང་རྣམ་པ་ལྔ་གིས་སྤྱི་འཐུས་གྲོས་ཚོགས་ལ་ཚོགས་ཀྱི་ཡིན་ཞེས་གསུངས་སོང་། དེ་སྤྱི་འཐུས་དབུས་གཙང་སྤྱི་འཐུས་ནང་ནས་མི་ལྔ་གིས་ཡོང་གི་མེད་གསུངས་ཡོད་རེད། ད་ལྔ་གིས་ཡོང་གི་ཡིན་གསུངས་ཡོད་རེད། མདོ་སྨད་སྤྱི་འཐུས་ནས་དགུ་གིས་ད་ཡོང་གི་མེད་གསུངས་ཡོད་རེད། དེ་དེའི་གྲངས་ཀ་ཡི་ཐོག་རྣམ་པ་ཚོ་ད་དེ་14ཆགས་སོང་། ད་འདི་ཡིན་ན་ང་ཚོ་ད་སྤྱི་འཐུས་ཡོང་གི་མེད་ལབ་ཡིན། ད་དུང་གཉིས་གཉིས་དེ་སུ་རུ་ཤོད་པ་ཡིན་ན་གཅིག་དེ་ང་ཚོ་འདི་རེད་བ། ཁ་ས་15་ཆགས་འགྲོ་གི་རེད། དབུ་དཀར་ཚང་གཡུ་སྒྲོན་ལགས། དབུ་དཀར་ཚང་གཡུ་སྒྲོན་ལགས་ད་ཚོགས་འདུ་ལ་ཡོང་གི་མེད་ཟེར་མཁན་དེ་ཆགས་བསྡད་ཡོད་རེད། དབུ་དཀར་ཚང་གཡུ་སྒྲོན་ལགས་རྣམ་པ་ཚོ་མཁྱེན་གྱི་འདུག་ཨ། དེ་འདྲས་སོང་ཙང་ཨ་ནི་དབུ་དཀར་ཚང་གཡུ་སྒྲོན་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་ཚོགས་འདུ་ལ་ཡོང་གི་མེད་ཟེར་གསུངས། ད་སོང་ཙང་འདི་བྱེད་དུས་ད་སྤྱི་འཐུས་16་ཚོགས་འདུ་ལ་ཡོང་གི་མེད་གསུངས་ཡོད་རེད། དེ་སྤྱི་འཐུས་16་ཚོགས་འདུ་ལ་ཡོང་གི་མེད་དང་། ཨ་ནི་སྤྱི་འཐུས་ད་གཞན་པ་ཚོ་ཡོང་གི་ཡིན་གསུངས་ར། སོང་ཙང་འདི་བྱེད་དུས་ད་ཚོགས་འདུ་ཚོགས་ཡ་ལ་སྤྱི་འཐུས་30་ལོངས་དགོས་ཀྱི་ཡོད་དུས་ཨ་ནི་སྤྱི་འཐུས་30་མ་ཚང་བ་བྱས་ད་ཚོགས་འདུ་ཚོགས་མ་ཐུབ་དུ་ཆགས་པ་རེད། ད་གནས་ཚུལ་ཕྱོགས་བསྡོམས་ཟིན་ད་འདི་གཅིག་འདི་རེད། ད་དེ་ནས་ང་ཚོ་གནས་ཚུལ་ག་རེ་བསམ་བཏང་དགོས་ཞུ་བ་ཡིན་ན། ད་15་མི་16་གི་ཚོགས་འདུ་ལ་མ་ཡོང་བ་ཡིན་ན་16་དེའི་ནང་ལོགས་ནས་ད་དངོས་ཡོད་གནས་ཚུལ་འདྲ་བོ་ཅིག་དཀའ་ངལ་སུ་ལ་སུ་ལ་འདུག་ཟེར་ང་ཚོ་ཅིག་བལྟས་པ་ཡིན་ན་རེད་བ། བལྟས་པ་ཡིན་ན་ག་རེ་ཡོད་ལབ་པ་ཡིན་ན། ད་དཔེར་ན་ང་ཚོ་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ནམ་རྒྱུན་ང་རང་ཚོ་བར་ལ་སྐུ་ངོ་ཟླ་བ་ཚེ་རིང་དང་ང་ཚོ་བར་ལ་བསམ་ཚུལ་མི་མཐུན་པ་སྟོང་ཕྲག་ཡོད་ཆོག་པ་ཡོད་ཀྱི་རེད། དཔེ་ཅིག་ཁྱེད་རང་ཚོ་ལ་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཡ། ཨོ་དགོངས་དག་གཅིག་རྡོ་ར་བསྟན་འཛིན་ཕུན་ཚོགས་དྲན་པ་བརྗེད་ཤག་ངས་ཨོ་སི་ཀྲེ་ལི་ཡ་གི་འདི་ཕོ་གསར་ཞུ་ཡ། རྡོ་ར་བསྟན་འཛིན་ཕུན་ཚོགས་ནམ་རྒྱུན་གྲོས་ཚོགས་ནང་ལ་ད་ཅིག་ག་ལ་བ་རེད་ཅིག་ཡོད་ཚད་ལ་ཅིག་བསམ་ཚུལ་འདོན་གནང་མཁན་ཞིག་ཏོ། ད་ང་རང་གི་མཐོང་སྣང་འདྲ་བོ་ཆ་རྡོ་ར་བསྟན་འཛིན་ཕུན་ཚོགས་ཤེས་ཡོན་དེ་ཚོ་ནི་ཡག་པོ་ཡོད་ས་རེད། ཡིན་ན་ཡང་མི་གཟིར་བུ་ཟེར་གི་ར། མི་གཟིར་བུ་དང་གནད་ལ་འཁེལ་བ་དེ་འདྲའི་ཞིག་ལ་མཐོང་མ་སོང་ར། ད་འདི་ང་རང་མཐོང་སྣང་དང་ཡང་འདི་ཁོ་རང་ག་རེ་མེད་ཁོ་རང་ཧ་གོ་ར། རྡོ་ར་བསྟན་འཛིན་ཕུན་ཚོགས་གཅིག་སླེབས་ད་སོང་ཙང་། ད་དེ་ནས་ང་ཚོ་ཧ་གོ་དགོས་ཅིག་དེ་ག་རེ་རེད་ཞུས་པ་ཡིན། ད་དེ་ནས་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་སྤྱི་འཐུས་དེ་ན་མང་ཆེ་ཅིག་གིས་དགོངས་པ་ཞུ་དུས་ག་ལ་སྤྱིར་བཏང་ཚང་མ་ད་སྒེར་དོན་སྒང་ལ་དགོངས་པ་ཞུས་པ་རེད་ར། སྒེར་དོན་སྒང་དགོངས་པ་ཞུས་པ་མ་གཏོགས་སྤྱི་པའི་གི་དོན་དག་དགོངས་པ་ཞུས་བྱས་པ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་ཅིག་འདི་རེད། དཔེར་ན་སྤྱི་པའི་ཟེར་དུས་སྔོན་མ་ང་ཚོ་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་པའི་སྐབས་སུ་ས་སྐྱ་གི་ག་རེ། ས་སྐྱ་ཆོས་སྒར་རང་ཅིག་བཙུགས་ནས་ལོ་50་འཁོར་བའི་སྐབས་སུ་ཡང་ཕ་གི་མཛད་སྒོ་ཅིག་ཚོགས་ཅིག་ཡང་ང་ཚོ་ས་སྐྱ་སྤྱི་འཐུས་དེ་འདྲ་ཕེབས་འགྲོ་སོང་། ད་དེ་ཚོ་ཡིན་ན། ཁོ་ཆོས་བརྒྱུད་ཆེན་པོ་གཅིག་ཡིན་དུས་འོ་སྤྱི་དོན་བརྩི་དགོས་ཀྱི་རེད་བ། དེ་མ་གཏོགས་ད་ལྟའི་ཆ་ལ་སྤྱི་འཐུས་16་དེ་ནས་ད་ཆ་ཚང་འདྲ་བོ་ཅིག་གི་སྒེར་དོན་རེད་བ། ཁ་ཤས་སློབ་གྲྭའི་སྤུ་གུ་གུང་སེང་གི་གུང་སེང་སླེབས་དུས་སེང་དེ་འདྲའི་དགོངས་པ་ཞུ་མཁན་དེ་འདྲ་ཡོད་རེད་བ། ངས་ད་མིང་སྟོན་གྱི་མེད། དེ་ཚོ་རྣམ་པ་ཚོ་ལན་པོ་འདུག་མི་འདུག་རྣམ་པ་ཚོ་གཟིགས་དང་ར། ང་སློབ་གྲྭ་སྤུ་གུ་གུང་སེང་སླེབས་བསྡད་ཡོད་ཟེར་འདྲ་བོ་དེ་འདྲ་ཡོད་རེད། ད་ན་ན་ཚ་བྱས་ན་ཁེ་ཡོད་མ་ན་ཚ་ཟེར་དེ་བཅོམ་ལྡན་འདས་ཀྱི་འདུལ་བ་ན་དམིགས་བསལ་ཡོད་རེད་བ། དེ་འདྲས་མ་རེད། དེ་འདྲས་ད་འདི་ན་ལས་ངས་བསམ་བཏང་བ་བྱས་ན་སྐུ་ངོ་ཟླ་བ་ཚེ་རིང་འདྲ་བོ་ན་ཐུགས་ཁག་མི་འདུག་འགྲོ་བསམ་གྱི་ཡོད། ག་རེ་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་འདྲ་བོ་ཡིན་ན་ད་སྐུ་ངོ་ཟེར་ན་ད་སྤྱི་འཐུས་ཟླ་བ་ཚེ་རིང་འདྲ་བོ་ཆ་མཚོན་པ་ཡིན་ན། བུ་གྲོངས་ཚར་ཟེར་རེད། ཁ་སང་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། བུ་གྲོངས་རེད། བུ་གྲོངས་ནས་ད་ལྟ་ཞག་དགུ་ཚར་ཡོད་མ་རེད། ཞག་དགུ་ཚར་མེད་ཡིན་དུས་ཨ་ནི་གྲོས་ཚོགས་ནང་འགྲོ་བསྡད་ན་ག་འདྲ་ཞིག་བསྡད་ཀྱི་དེ་ཙམ་མ་ཡིན་པ་ད། པཱ་ལགས་སོ་སོ་པ་ཕ་ཡིན་པའི་ཆ་ནས་སྤྱིར་བཏང་གི་ད་ཕ་མ་སུ་ཡིན་ན་སོ་སོ་མིག་གི་མདུན་ལ་སོ་སོ་སྤུ་གུ་གྲོངས་པ་དེ་ད་དངོས་གནས་ཡིན་རེད་བ། ད་འཛམ་བུ་གླིང་ན་དེ་ལས་ཐབས་སྐྱོ་བའི་གནས་སྟངས་ཤིག་ད་ཧ་ཅང་ཡོད་མ་རེད་བསམ་གྱི་ཡོད་རེད་བ། འགྲོ་སྟངས་བྱས་པ་ཡིན་ན་པཱ་ལགས་གཉེན་གྲོངས་བུ་གིས་པ་ཕའི་གི་ད་ཕུང་པོ་དུར་འཇུག་བྱེད་ཀྱི་གནད་འགག་འདི་རེད་བ། དེ་མ་གཏོགས་པ་ཕའི་མདུན་ལ་ཡ་བུ་གྲོངས་ཟེར་དེ་ད་ལུས་ལ་མ་ཤོང་བ་འདྲ་བོ་རེད། ད་འདི་གི་སྡུག་བསྔལ་དེ་ག་ཚོད་ཅིག་ཡོད་དམ་མེད་ང་ཚོས་ཚོད་དཔག་འདྲ་བོ་བྱས་པ་ཡིན་ན་བྱེད་མ་ཐུབ་པ་ཅིག་རེད་དོ། དེ་འདྲ་ཡིན་དུས་ང་རང་འདྲ་བོ་བསམ་བཏང་ན་སྤྱི་འཐུས་ཟླ་བ་ཚེ་རིང་འདྲ་བོ་ན་ཐུགས་ཁག་མི་འདུག་བསམ་གྱི་ཡོད་རེད་བ། ངས་དེ་སྤྱི་འཐུས་ཟླ་བ་ཚེ་རིང་ལ་རྒྱབ་སྐྱོར་འདྲ་བོ་དེ་འདྲ་གང་ཡང་མེད། ཁོ་དངོས་ཡོད་གནས་སྟངས་ལྟ་དགོས་ག་ཟེར་ན། ཁོ་རང་ཕྱོགས་གཅིག་ནས་བུ་གྲོངས་ཞག་དགུ་འགྲོ་ཡོད་མ། གཉིས་ནས་ད་ཁོ་རང་རྡོ་རྗེ་གདན་ལ་སྙིང་རྗེ། རྡོ་རྗེ་གདན་ལ་བླ་ཆེན་ཚང་མ་ཕེབས་དགོས་པ་རེད། གནས་རྩ་ཆེན་པོ་འདི་ག་ཟེར་ང་རང་ཚོ་བོད་པའི་གི་ནམ་རྒྱུན་ནི་ད་མི་ཤི་ཚར་བའི་རྗེས་ལ་ཡ་བསྔོ་བ་མཆོད་འབུལ་བྱེད། མཆོད་འབུལ་བྱེད་དེ་གལ་ཆེན་པོ་བརྩི་དགོས་པ་རེད་ད་ར། རྡོ་རྗེ་གདན་ལ་ད་ཆོས་བརྒྱུད་ཚང་མ་ཕ་གིར་འཛོམས་དགོས་པ་རེད། ཨ་ནི་གདན་ས་ཁག་བཤད་གྲྭ་ད་དགོན་པ་མང་པོ་ཅིག་ཕ་གིར་ཕེབས་དགོས་རེད། དེ་འདྲ་ཡིན་དུས། དེ་འདྲའི་གི་ཐོག་ནས་ཟླ་བ་ཚེ་རིང་ལ་ཡང་དགོངས་པ་ཞུས་རེད་གོ་གི་འདུག་དེ་ཚོ་ངས་ཐུགས་ཁག་ཡོད་མ་རེད་བསམ་གི། དེ་མིན་གྱི་སྤྱི་འཐུས་དེ་ཚོ་མང་པོ་ཅིག་ད་སྒེར་དོན། སྒེར་དོན་ནང་ན་སྒེར་དོན་བྱེ་བྲག་པ། ང་ཚོ་སྒེར་དོན་ཉི་ཚེ་བ་ཟེར་གྱི་རེད་བ། ང་ཚོ་དཔེ་ཆ་ནང་ལ་བཤད་པ་ཡིན་ན་སྒེར་དོན་ཉི་ཚེ་བ། སྒེར་དོན་ཉི་ཚེ་བ་ཟེར་ད་དངོས་གནས་སྒེར་དོན་སྐྱོ་བོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་བ། དེ་འདྲ་ཡིན་དུས། ད་དེ་ཚོ་མར་བཞག་དེ་ཚོ་གི་ཆེད་དུ་ཨ་ནི་སྤྱི་འཐུས་གྲོས་ཚོགས་ཡོང་གི་མེད་ཅེས་དུ་གསུང་གི་ཡོད་རེད་ཡ། འདི་ང་ཚོ་ཧ་གོ་དགོས་ཅིག་འདི་རེད། ད་དེ་ནས་ད་འདིའི་བར་སྐད་ཆ་གོ་ཡས་ཅིག་ག་རེ་ཡོད་རེད་ལབ་ན། ར་ཛ་བསོད་ནམས་ནོར་བུ། ར་ཛ་བསོད་ནམས་ནོར་བུ་ཟེར་རྣམ་པ་ཚོ་མཁྱེན་གྱི་ར། མདོ་སྨད་ཀྱི་སྤྱི་འཐུས་ཤོར་ཁོ་རང་རེད། ཁོ་རང་འདྲ་བོ་ཆ་མཚོན་པ་ན་ཁ་སང་སྔོན་མ་དང་པོ་ག་རེ་ལབ་ཡོད་ཙང་། གལ་སྲིད་མི་གཅིག་གིས་ཕར་ཚུར་དབྱེ་བ་ཕྱེ། ད་མི་གཅིག་གིས་ཁྱད་པར་ཕྱེ། ཁྱད་པར་གྱིས་ད་གྲོས་ཚོགས་ཚོགས་ཐུབ་མ་ཐུབ་བྱེད་ཀྱི་ཡོད་པ་ཡིན་ན། ཁོ་རང་གི་དགོངས་ཞུ་དེ་ཡང་ཕྱིར་འཐེན་བྱེད་ཀྱི་ཡིན་ཅེས་ར་ཛ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་ཡོད་རེད་ད། དེ་ལས་ད་ག་རེ་ལབ་པ་ལབ་པ་ཡིན་ན། ད་ད་ལྟའི་ཆ་ལ་མི་30་ཚང་གི་ཡོད་མ་རེད། མི་30་ག་ཅིག་ཚང་གི་ཡོད་མ་ལབ་ན། 16་ཕ་གིར་འགྲོ་བསྡད་ཡོད་ར། ཕར་ཕྱོགས་དེར་16་གི་ཡོང་གི་མེད་ལབ་ར། 15་གི་ཡོང་གི་མེད་ལབ་པ་ཡིན་ན་གལ་ཡོད་མ་རེད་ར། ག་ཟེར་ན་45། ང་ཚོ་རྩ་བའི་གི་གྲངས་ཀ་དེ་45་ར། དེ་འདྲས་ནི་15་གི་ཡོང་གི་མེད་ལབ་པ་ན་ཐེ་ཚོམ་གནད་འགག་ཡོད་མ་རེད། ད་དུང་ཡང་མི་30་སྤྱི་འཐུས་ཚོགས་ཐུབ་ཀྱི་ཡོད་རེད། ད་ཡིན་ནའི་16་གི་ཡོང་གི་མེད་ལབ་དུས་མི་གཅིག་གང་ལྟར་མ་ལྟར་ཕ་གིའི་ཐལ་བ་ཆགས་བསྡད་ཀྱི་ཡོད་རེད། དེ་འགལ་རྐྱེན་བཟོ་གི་ཡོད་དུས་ར་ས་བསོད་ནམས་ནོར་བུ་ལགས་ཐོག་མ་དང་པོ་ག་རེ་གསུངས་རེད་ཞུས་པ་ཡིན་ན། གལ་སྲིད་མི་གཅིག་གིས་ཁྱད་པར་བཟོ་གི་ཡོད་ད་མདོ་སྨད་སྤྱི་འཐུས་ར་བར་ད་ཡང་ག་ཞིག་ཧ་མ་གོ་བ་ཡིན་ན། མི་422་དེ་འདྲའི་གཟིགས་དེ་ཞིག་ཚང་མར་ཐུགས་རྗེ་ཆེ་ཞུ་ཡིན་ར། རྣམ་པ་ཚོ་ཕར་ཚུར་བརྒྱུད་སྐུར་གང་མང་གནང་བཞག་རོགས་གྱིས། ཨ་ནི་ར་ས་བསོད་ནམས་ནོར་བུ་ལགས་དང་པོ་ག་རེ་གསུངས་རེད་ཞུས་པ་ཡིན་ན། འོ་མི་གཅིག་གིས་ཁྱད་པར་བཟོ་གི་ཡོད་ན་ཁོ་རང་ཡང་དགོངས་ཞུ་ཕྱིར་འཐེན་བྱེད་ཆོག་ཅེས་དེ་གསུངས་ཡོད། ད་དེ་ཚོ་རྣམ་པ་ཚོ་ངས་སྐྱག་རྫུན་བཤད་ཀྱི་ཡོད་མ་རེད། དེ་ཚང་མ་དཔང་རྟགས་ཡོད་ད་ཡོད། དེ་ཚོ་དཔང་རྟགས་དེ་ཚོ་ཡང་སྤྱི་འཐུས་ཁོ་རང་ཚོ་གིས་མར་སྐད་ཆ་དྲིས་བཞག་པ་ཡི་གེ་དེ་འདྲ་ངས་རྣམ་པ་ཚོ་སྤྱན་འབུལ་ཞུས་ཆོག་ར། དེ་ནས་ད་ང་ཚོ་ཧ་གོ་དགོས་གཅིག་དེ་དབུ་དཀར་ཚང་གཡུ་སྒྲོན་ལགས་རེད། རྣམ་པ་ཚོ་དབུ་དཀར་ཚང་གཡུ་སྒྲོན་དང་འབྲེལ་བའི་ཐོག་ནས་དེ་རིང་ཁ་སང་དང་དེ་རིང་བར་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་ཞེ་པོ་འགྲོ་གི་འདུག་ད་ང་དབུ་དཀར་ཚང་གཡུ་སྒྲོན་ཐོག་ལ་ཞེ་པོ་ཞེ་པོ་དེ་འདྲ་གས་ཞུ་ཡས་མེད། དབུ་དཀར་ཚང་གཡུ་སྒྲོན་འགྲོ་བ་ན་ཡར་སྐྱེལ་མཁན་ནི་མདོ་སྟོད་རྒྱ་ཆེ་མི་མང་སྐྱེལ་རྒྱུ་རེད། མདོ་སྟོད་རྒྱ་ཆེ་མི་མང་སྐྱེལ་བ་སོང་ཙང་ཆོལ་ཁའི་ཐོག་ནས་ཞུས་པ་ན་ང་མདོ་སྟོད་མ་རེད། ང་དབུས་གཙང་གི་ཕྱོགས་ལ་སླེབས་ཀྱི་ཡོད་རེད། ད་ལྟའི་གནས་སྐབས་སུ་ཞུས་པ་ཡིན་ན་ང་དེ་འདྲའི་གི་ཆོལ་ཁ་གསུམ་གྱི་འོས་མི་བདམས་ཡས་ཀྱི་ཐོབ་ཐང་ནི་ང་ལ་ཡོད་མ་རེད། ང་ཕྱི་རྒྱལ་བསྡད་ཀྱི་ཡོད་རེད་བ། ང་ལ་འོས་མི་བདམས་ཡས་དེ་མི་གཉིས་རང་གཉིས་རེད། བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ཡིན་ན། ཚེ་རིང་དོན་གྲུབ་ཡིན་ད། ཁོ་རང་གི་མཚན་དེ་ཤེས་མ་སོང་ད། དོན་གྲུབ་ལགས་ལབ་ཡོད་ད། དོན་གྲུབ་ཚེ་རིང་ཡིན་ཟེར། དོན་གྲུབ་ཚེ་རིང་བདམས་ཡས་ཐོབ་ཐང་དེ་ང་ལ་གཞན་པ་སུ་གང་ཡོད་མ། དེ་འདྲ་མེད་དུས་ངས་དབུ་དཀར་ཚང་གཡུ་སྒྲོན་རྗེས་མ་འོས་ཤོག་བླུག་དགོས་མ་རེད་ཟེར་ཡས་འདྲ་བོ་དེ་འདྲ་ད་ཁྱོད་ཡག་པོ་བྱེད་མ་སོང་ཟེར་ན་ང་བླུག་མཁན་ང་མ་རེད་བ། བླུག་མཁན་ང་མེད་དུས་ང་མོ་ལ་མཐའ་གཅིག་ཏུ་དེ་འདྲའི་གི་སྡུག་ཅག་དེ་འདྲ་གས་བཤད་ཐོབ་ཐང་ང་ལ་ཡོད་མེད། ད་ཡིན་ན་ང་རང་གི་བསམ་ཚུལ་ང་བཤད་ཆོག་པ་ཞིག་ཡིན་དུས་མོ་རང་སྤྱིའི་མི་ཡ་གིར་སླེབས་ཚར་བའི་རྗེས་ལ་ནམ་རྒྱུན་ང་ཚོ་བཤད་སྲོལ་བྱས་པ་ཡིན་ན་གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཚང་མ་སྤྱིའི་མི་རེད་གསུང་གི་ཡོད་ར། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ་ཚང་མ་སྤྱིའི་མི་ཡིན་པ་ཡིན་ན་ང་ལ་སྐད་ཆ་བཤད་ཐོབ་ཐང་བྱེད་དུ་དེ་འདྲའི་ཐོག་ནས་ངས་ཞུས་པ་ཡིན་ན། དཔེར་ན་དབུ་དཀར་ཚང་གཡུ་སྒྲོན་ལྟ་བུ་ཆ་མཚོན་པ་ཡིན་ན། ད་ད་ལྟ་ཙམ་མ་རེད། དེ་སྔོན་མ་ནས་དབུ་དཀར་ཚང་གཡུ་སྒྲོན་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ང་གོ་མྱོང་ཡོད་ལ། དེ་ཙམ་མ་ཡིན་པར་འོས་བསྡུ་གི་སྐབས་སུ་དབུ་དཀར་ཚང་གཡུ་སྒྲོན་དང་ང་འབྲེལ་བ་ཡོད་རེད། ཁ་སང་ང་འོས་བསྡུ་སྐབས་སུ་ངས་སྐུ་ངོ་ཀ་རྡོར་ལགས་ལ་རྒྱབ་སྐྱོར་བྱས་པ་རེད། ངས་སྐུ་ངོ་ཀ་རྡོར་ལགས་ལ་རྒྱབ་སྐྱོར་བྱས་དེ་ཡང་དབུ་དཀར་ཚང་གཡུ་སྒྲོན་དང་དབུ་དཀར་ཚང་གཡུ་སྒྲོན་ང་ཞེ་པོ་དགའ་དྲགས་བྱས་དེ་འདྲའི་མ་གལ་མ་རེད། འོས་བསྡུ་གི་སྔོན་ལ་ང་དབུ་དཀར་ཚང་གཡུ་སྒྲོན་འབྲེལ་བ་ཁོ་རང་མེད། ཀ་རྡོར་ལགས་འབྲེལ་བ་ཁོ་རང་མེད། ཡིན་ན་འོས་བསྡུ་སྐབས་སུ་ད་ང་ཚོ་འབྲེལ་བ་ཆགས་པ་རེད། ག་ཟེར་ན་དབུ་དཀར་ཚང་གཡུ་སྒྲོན་སྐུ་ངོ་ཀ་རྡོར་ལགས་ཀྱི་ད་སྤུན་ཀྱག་དང་ཨ་ནི་འོས་བསྡུ་གི་འགན་འཁྱེར་གྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་འབྲེལ་བ་ཆགས་པ་རེད། ཨ་ནི་འོས་བསྡུ་ཚར་བ་ནས་བཟུང་སྟེ་ཚུར་ཁ་པར་ཉི་མ་གཅིག་སླེབས་མ་མྱོང་ར། འོས་བསྡུ་ཚར་བ་ནས་བཟུང་སྟེ་ད་ལྟ་ལོ་གསུམ་ལ་ཉེ་བ་རེད་བ། ཉི་མ་གཅིག་ད་ལྟ་བར་དུ་ཡ་སྤྱི་ཚོགས་དྲ་རྒྱ་ངོ་དེབ་ཡིན་ན་རེད། ཏར་འཕྲིན་ལབ་ཀྱི་རེད། ང་ཚོ་ཊེ་ལི་གྷ་རམ་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། ཝི་ཅེཊ་ག་པར་ཡིན་ན་ང་ཉི་མ་གཅིག་ང་སླེབས་མ་མྱོང་། གད་སྐུ་ཞིག་སླེབས་མ་མྱོང་། ཕར་ཡིན་ན་གད་སྐུ་ཞིག་བཏང་མ་མྱོང་ར། དེ་འདྲའི་ཐོག་ནས་དེ་འདྲའི་བྱེད་དེ་ཙམ་དབུ་དཀར་ཚང་གཡུ་སྒྲོན་ཙམ་མ་སྐུ་ངོ་ཀ་རྡོར་ལགས་ཆ་མཚོན་པ་ཡིན་ན་ང་ཚིག་གཅིག་འབྲེལ་བ་མེད་ད། ར་དེ་འདྲའི་འབྲེལ་བ་གང་ཡང་མེད་སོང་། དེ་འདྲ་མེད་དུས་ད་ངས་དེ་འདྲ་ག་རེ་བཤད་དགོས་རེད་ཞུས་པ་ཡིན་ན་སྐད་ཆ་མང་པོ་གོ་མྱོང་ཡོད་ར། ད་སྤྱིར་བཏང་གི་རོབ་ཚོད་འདྲ་ཞུས་པ་ཡིན་ན་འོས་བསྡུ་སྐབས་སུ་མོ་རང་མདོ་སྟོད་ནང་མཐོ་ཤོས་དེ་སླེབས་ཡོད་རེད། དེ་ག་རེ་བྱས་ནས་སླེབས་ཡོད་རེད། དེ་སོ་སོ་གི་རོབ་ཚོད་འདྲ་ཞུས་པ་ཡིན་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་བཀའ་དྲིན་རང་གིས་ཡར་སླེབས་རྒྱུ་རེད། དེ་མ་གཏོགས་མོ་རང་བྱོན་ཤག་དྲག་ནས་མང་ཚོགས་བླུགས་རེད་ངས་བསམ་གྱི་མེད་ར། དེ་གཅིག་དེ་རེད། ད་དེ་ནས་སྐད་ཆ་མང་པོ་གོ་ཡ་ཡོད་རེད། ད་ཡིན་ན་ད་ལྟའི་འདི་ལ་མོ་རང་གནང་སྟངས་དེ་ང་རང་གི་བསམ་སྟངས་དང་བྱས་ན་ད་སྐྱོ་བོ་ཞིག་གནང་སོང་བསམ་གྱི་འདུག་ར། ད་མོ་རང་གི་དགོངས་པ་དགོངས་ཞུ་དེ་སྐབས་སུ་ཡ་སྒེར་གྱི་ལས་དོན་དང་འབྲེལ་ནས་དགོངས་པ་ཞུས་ཡོད་རེད་མ་གཏོགས། སྤྱི་པ་གི་ལས་དོན་འདྲ་བོ་དེ་འདྲ་ད་དེ་འདྲའི་ཐོག་ནས་དགོངས་པ་ཞུས་ཡོད་མ་རེད། དེ་ཙམ་མ་ཡིན་པ། སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་དབུ་དཀར་ཚང་གཡུ་སྒྲོན་ལ་ཕར་འབྲེལ་བ་བྱས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ར། སྤྱི་འཐུས་རྒྱུན་ལས་ཀྱི་ནང་ནས་དབུ་དཀར་ཚང་གཡུ་སྒྲོན་ལ་ཕར་འབྲེལ་བ་བྱས་ཡོད། རྣམ་པ་ཚོ་འདི་ཧ་གོ་དགོས་གལ་ཆེན་པོ་རེད་ད། དབུ་དཀར་ཚང་གཡུ་སྒྲོན་ལ་ཕར་འབྲེལ་བ་བྱས་བྱས་ཁྱེད་རང་དགོངས་ཞུ་དེ་ཕྱིར་འཐེན་བྱས་ན་ཡག་པོ་མི་འདུག་པས། དེ་ཁྱེད་རང་སླེབས་པ་ཡིན་ན་གྲོས་ཚོགས་ཀྱི་གྲུབ་ཆ་ལོངས་ཀྱི་འདུག་ཟེར་ནས་འབྲེལ་བ་བྱས་རེད། ན་དབུ་དཀར་ཚང་གཡུ་སྒྲོན་གྱིས་ག་རེ་གསུངས་ཡོད་ཞུས་པ་ན་ལྟ་གི་ལྟ་གི་བྱེད་ཀྱི་ཡིན་གསུངས་ཡོད་རེད་ཡ། རྣམ་པ་ཚོ་མཁྱེན་གྱི་འདུག་ལྟ་གི་ལྟ་གི་བྱེད་ཀྱི་ཡིན་གསུངས་ཡོད་རེད། ད་ཡིན་ན་མཐའ་མ་དེ་ལ་ནི་ཡོང་གི་མེད་གསུངས་ཡོད་རེད། ད་དེ་འདྲ་བྱས་ཡིན་དུས་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་དབུ་དཀར་ཚང་གཡུ་སྒྲོན་ལ་ཕར་འབྲེལ་བ་བྱས་ཡོད་རེད། ར་ས་བསོད་ནམས་ནོར་བུ་ལ་ཕར་འབྲེལ་བ་བྱས་ཡོད་རེད། ར་ས་བསོད་ནམས་ནོར་བུ་འདྲ་བོ་ཆ་མཚོན་པ་ཡིན་ན་མི་གཅིག་གལ་སྲིད་ཚང་གི་མེད་པ་ཡིན་ན་ང་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་ཡིན་ན་མཐའ་མ་དེ་ལ་ནི་གོ་བརྡ་གློད་བྱས་གང་ལྟར་དོ་རྫོགས་ར། ནི་དབུ་དཀར་ཚང་གཡུ་སྒྲོན་འདྲ་བོ་ཆ་མཚོན་པ་ཡིན་ན་དང་པོ་སྤྱི་འཐུས་རྒྱུན་ལས་ཕར་འབྲེལ་བ་བྱེད་དོ། ཡང་རྗེས་མ་སྐད་ཆ་སླེབས་ཡོད་ར། ང་ལ་ཚུར་འབྲེལ་བ་བྱས་ན་ངས་ཚུར་ཡོང་གི་རེད་ཟེར་བྱོས་ར། དེ་འདྲའི་ཕར་འབྲེལ་བ་བྱས་ཤག་སྤྱི་འཐུས་རྒྱུན་ལས་ཡོད་ར། ཡིན་ན་སྤྱི་འཐུས་རྒྱུན་ལས་ཕར་འབྲེལ་བ་བྱས་ནས་མོ་རང་གིས་ལྟ་གི་ལྟ་གི་བྱེད་མཁན་དེ་འདྲའི་ལན་བརྒྱབ་ཤག་འདི་རྒྱག་དུས་བས་མི་ལ་ཚུར་རེ་བ་ཅིག་བསྐྲུན་ར། རེ་བ་ཅིག་བསྐྲུན་པ་སོང་ན་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡིན་ད། མི་ལོངས་ས་རེད་བསམ་གྱི་གསལ་བསྒྲགས་མ་བྱས་ནས་བཞག་པ་རེད། མཐའ་མ་མཐའ་མ་དེ་ལ་ཡ་དབུ་དཀར་ཚང་གཡུ་སྒྲོན་དང་། ར་ཛ་ས་ན་ནོར་གཉིས་ཀ་གིས་ད་ཕྱིར་འཐེན་བརྒྱབ་པ་སོང་ཙང་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་འདུག་ཆགས་པ་རེད། རྣམ་པ་ཚོ་གཟིགས་ཀྱི་དང་གཟིགས་ཀྱི་དང་། སོང་ཙང་ད་ངས་ཁྱོན་ཡོངས་ནས་ཞུས་པ་ནི་མི་16་འདི་ནང་ལོགས་ནས་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་འདྲ་བོ་ཆ་མཚོན་པ་ཡིན་ན་སོ་སོའི་ངོས་ནས་ཁག་ཡོད་མ་རེད་འགྲོ་བསམ་གྱི་ཡོད་རེད་བ། རྩ་བའི་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སྐུ་ངོ་ཟླ་བ་ཚེ་རིང་དང་ང་བར་ལ་ཡང་བསམ་ཚུལ་མི་མཐུན་པ་བརྒྱ་ཕྲག་སྟོང་ཕྲག་ཡོད། ཁོ་རང་དགུང་ལོ་མཐོ་པོ་རེད། ལོ་རྒན་པ་རེད། ཡོན་ཏན་ཆེ། ད་འདི་ང་ཁོ་དྲག་ཡིན་ཞུ་གི་མེད་ད། བསམ་ཚུལ་མི་མཐུན་པ་བརྒྱ་ཕྲག་སྟོང་ཕྲག་ཡོད་ནའི་ད་ལྟའི་གནས་སྟངས་ལྟ་བ་ཡིན་ན་ཁོང་ཁག་ཡོད་མ་རེད་ངས་བསམ་གྱི་ཡོད། ཡིན་པ་ནི་ར་ཛ་བསོད་ནམས་ནོར་བུ་གི་གནང་སྟངས་དེ་དང་། དཔེར་ན་ར་ཛ་བསོད་ནམས་ནོར་བུ་ག་རེ་གསུངས་རེད་ཟེར་ན་མི་གཅིག་གལ་སྲིད་ཁྱད་པར་བྱུང་ན་ང་ཚུར་ཡོང་གི་ཡིན་ལབ་དུས། ཡོང་ཐུབ་ཡའི་གནས་སྟངས་ཆགས་བསྡད་ཡོད་རེད་བ། ཚོགས་འདུ་ལ་ཡོང་ཡའི་གནས་སྟངས་དེ་ཆགས་བསྡད་ཡོད་རེད་བ། རེད་བ། གནས་སྟངས་ཆགས་ཀྱི་ཆགས་ཀྱི་ག་རེ་བྱས་ནས་ཕྱིར་འཐེན་བྱས་པ་རེད། དེ་རང་བཞིན་གྱི་དྲི་བ་ཞིག་རེད་བ། ད་ག་ནང་བཞིན་གྱི་དབུ་དཀར་ཚང་གཡུ་སྒྲོན་གྱིས་ལྟ་གི་ལྟ་གི་བྱེད་ཀྱིན་གསུངས་ར། ལྟ་གི་ལྟ་གི་བྱེད་ཀྱིན་གསུངས་ན་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན་དོན་དག་རྡོག་རྡོག་སྤྱི་འཐུས་གྲོས་ཚོགས་ལ་ཡོང་པ་ཡིན་ན་བཅར་ཐུབ་ཀྱི་ཡོད་རེད། ད་གང་ལྟར་བཅར་ཐུབ་པའི་གི་གནས་སྟངས་དེ་མོ་རང་ལ་ཡོད་རེད། ཡིན་ནའི་མཐའ་མ་དེ་ཡོང་གི་ཡོད་མ་རེད། མཁྱེན་གྱི་སོང་ཙང་། མདོ་སྟོད་སྤྱི་འཐུས་ནས་མི་གཅིག་ཡོང་མ་རེད་ཟེར་སྐད་ཆ་ཞིག་འདུག་འདི་སྐད་ཆ་དེ་ག་རེ་ཆགས་དགོས་སུ་རེད་ཞུ་བ་ཡིན་ན་དབུ་དཀར་ཚང་གཡུ་སྒྲོན་རེད་ཅེས་རྣམ་པ་ཚོ་ལ་ངས་འདི་ཞུ་ཡས་ཡིན་ར། འདི་རེད། ད་འདི་བར་ལ་ཡ་གནས་ཚུལ་ག་རེ་བྱུང་ཡོད་རེད་ཞུ་བ་ཡིན་ན། ད་འདི་ཚོ་བསམ་བཞིན་དུ་བྱེད་དགོས་རེད་ར། བསམ་བཞིན་དུ་འདི་བར་ལ་ག་རེ་བྱུང་རེད་ཞུ་བ་ཡིན་ན། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡོད་ར། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འདི་བར་ལ་གསར་འགྱུར་ཅིག་བཏོན་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གསར་འགྱུར་ཅིག་བཏོན་བྱས་ད་ཆེད་མངགས་ལབ་དགོས་ར། ཚོགས་འདུ་མ་ཡོང་མཁན་ནང་ལོགས་ལ་ཡང་ཆོས་བརྒྱུད་སྤྱི་འཐུས་གཅིག་འདུག་ལབ་དེ་འདྲའི་གསར་འགྱུར་ཅིག་བཏང་ཡོད། རྣམ་པ་ཚོ་མཁྱེན། རྣམ་པ་ཚོ་གཟིགས་ཡོད་ནི་མིན་ནི་བཏང་ད། རྣམ་པ་ཚོ་ཐུགས་ཁག་ཡོད་མ་ནི་ད་བོད་པའི་སྤྱི་ཚོགས་དེང་སང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་VOA ལ་ཡང་དཔེ་ལྟ་མཁན་དཀོན་པོ་རེད་བ། མཐོང་བ་དང་ཉོབ་སྣང་སྐྱེ་གི་དང་ང་ཚོ་ཉོབ་སྣང་དང་སུན་སྣང་འདྲ་བོ་སྐྱེ་ཡོང་གི་དང་གོ་བ་དང་། དེ་འདྲའི་གི་ཐོག་ནས་ཅི་ཞིག་ན་གཟིགས་ཡོད་ཀྱི་མ་རེད། ཐུགས་ཁག་མེད། ཡིན་པ་ཡིན་ན་ཡང་། ཁ་སང་ང་ལ་མི་གཅིག་གིས་བཏང་ལས་ཟེར་ར། དེ་བཞིན་ངེད་ཀྱིས་མཐོང་སོང་། ད་འདི་ན་ག་རེ་ལབ་པ་ལབ་ན། ཚོགས་འདུ་ལ་མ་ཡོང་མཁན་ནང་ལ་ཆོས་བརྒྱུད་སྤྱི་འཐུས་གཅིག་འདུག་ཟེར་དེ་འདྲའི་དཀྲོག་གཏམ་ཅིག་སྤེལ་གྱི་ཡོད་རེད་རྣམ་པ་ཚོ་ར། ད་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དཀྲོག་གཏམ་སྤེལ་སོང་ལབ་ན་ཡང་རྣམ་པ་ཚོ་ལ་དཔང་རྟགས་མེད་ན་རྣམ་པ་ཚོ་ཡིད་ཆེས་ཀྱི་མ་རེད། སོང་ཙང་ངས་འདི་གསར་འགྱུར་འདི་མ་ཅིག་བཏང་ཆོག་པ་བྱེད་ར། ཚོགས་དྲུང་ལས་ཁུངས་ནས་དེ་སྔོན་སྤྱི་ཟླ་9་པའི་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྐྱོང་གི་ཚོགས་དུས་དེ་བཞིན་2023་ལོ་ཡི་ཕྱི་ཟླ་12་ཚེས་25་ནས་29་བར་ཉིན་གྲངས་ལྔའི་རིང་འཚོགས་རྒྱུའི་གསལ་བསྒྲགས་བསྐྱངས་ཡོད་ཀྱང་། ད་བར་སྤྱི་འཐུས་17་ཡིས་མཇུག་སྐྱོང་ཚོགས་དུས་འདིར་བཅར་མི་ཐུབ་པའི་དགོངས་ཤོག་ཕུལ་འདུག་པ་མ་ཟད། རིང་མིན་དགོངས་ཤོག་ཕུལ་མཁན་སྤྱི་འཐུས་ཀྱི་ཁ་གྲངས་དེ་ལས་མང་བ་ཡོང་སྲིད་པ་ཚོད་དཔག་གནང་གི་འདུག་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་འདི་ཚེས་20་ཉིན་སྤྱི་འཐུས་ཁག་ཅིག་བརྒྱུད་ནས་ཁུངས་ལྡན་གནས་ཚུལ་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་12་ཚེས་13་དང་14་ཉིན་མདོ་སྨད་སྤྱི་འཐུས་དགུ་དང་དབུས་གཙང་སྤྱི་འཐུས་ལྔ། མདོ་སྟོད་སྤྱི་འཐུས་གཅིག་དང་ཆོས་བརྒྱུད་སྤྱི་འཐུས་གཅིག་དེ་བཞིན་ཨོ་གླིང་སྤྱི་འཐུས་གཅིག་བཅས་ཁྱོན་སྤྱི་འཐུས་17། རྣམ་པ་གཟིགས་དང་། མདོ་སྨད་སྤྱི་འཐུས་དགུ་དབུས་གཙང་སྤྱི་འཐུས་ལྔ། ག་རེ་ཟེར་མདོ་སྟོད་སྤྱི་འཐུས་གཅིག་ཆོས་བརྒྱུད་སྤྱི་འཐུས་གཅིག་འདུག་ཟེར་གྱི་འདུག་ད་འདིའི་སྐད་ཆ་འདི་རྫུན་མ་རེད། རྣམ་པ་ཚོ་གཟིགས་ཀྱི་འདུག་འདི་སྐད་ཆ་འདི་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ག་རེ་བྱས་ནས་བཤད་ཀྱི་ཡོད་ན། འདི་བཤད་མཁན་འདི་ཁོ་རང་གི་མཚན་ལ་གསར་འགོད་པ་བློ་བཟང་དགེ་ལེགས་ཟེར་གྱི་འདུག་ཕོ་གསར་ཞིག་རེད། ཁོ་རང་རེད་ར། ཁོ་རང་བཞུགས་ས་དེ་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། རྣམ་པ་ཚོ་ང་ཚོ་ཕྱི་རྒྱལ་དུ་བ་བསྡད་ཅིང་ཡང་རྡ་རམ་ས་ལ་གནས་ཚུལ་རག་མ་རག་དེ་འདྲ་ཡོང་གི་ཡོད་རེད་བ། དེ་དེ་འདྲ་གང་ཡང་མ་རེད་ད། ག་པར་བསྡད་ཡོད་ན་རྡ་རམ་ས་ལ་རང་ལ་བསྡད་ཡོད་རེད། ནམ་རྒྱུན་འདི་ཚུར་ད་ཁ་ལོ་འདི་སྤྱི་འཐུས་ལྷན་ཁང་འདི་དོ་ཡར་མར་རྒྱུག་བསྡད་མཁན་མི་དེ་འདྲ་རེད། དེ་འདྲའི་མི་གཅིག་གིས་ནི་ག་རེ་བྱས་ནས་རྐང་བཙུགས་ནས་དེ་འདྲའི་ག་ལབ་དགོས་རེད། གནས་ཚུལ་རྫུན་མ་དེ་འདྲ་བཤད་ཀྱི་ཡོད་རེད་ར། དེ་ག་ཅིག་ཧ་གོ་མ་སོང་། ད་དེ་རྫུན་མ་ག་ཅིག་རེད་ལབ་ན། ད་ལྟ་གི་མི་16་ནང་ལ་ཆོས་བརྒྱུད་སྤྱི་འཐུས་གཅིག་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ཚང་མ་གྲོས་ཚོགས་ཚོགས་ཀྱི་ཡིན་ཟེར་མཁན་དེ་རེད། ཧ་གོ་གོ་འདི་གཅིག་རེད། ད་འདི་རྫུན་མ་ཡིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཁོ་རང་ཚོས་ར་འཕྲོད་རེད་བྱས་ལ་རྣམ་པ་ཚོ་མཁྱེན་གྱི་འདུག་རྫུན་མ་ར་འཕྲོད་ནས་ཁོ་རང་ཚོ་གིས་ད་འདི་ནོར་བཅོས་བྱས་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁོ་རང་ཚོ་གིས་འདི་དོ་ཡི་གེ་འདི་རེད། ག་ལ་ལབ་པ་ཡིན་ན། འདི་ཚེས་20་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་སྤེལ་བའི་ནང་ཆོས་བརྒྱུད་སྤྱི་འཐུས་གཅིག་ནས་བཅར་མི་ཐུབ་པའི་དགོངས་ཞུ་ཕུལ་བ་དེ་ནོར་འདུག་ཟེར། གསར་འགོད་པ་བློ་བཟང་དགེ་ལེགས། རྩོམ་སྒྲིག་པ་ཡེ་ཤེས་ཟླ་བ། དྲ་ཐོག་སྤེལ་མཁན་ཡེ་ཤེས་ཟླ་བ་ཟེར་འདུག་ཟེར། རྣམ་པ་ཚོ་ཨེ་ཤེ་སོང་ཙང་འདི་བར་དེ་ལ་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡང་ག་ལབ་དགོས་རེད། མེ་སྒང་སྣུམ་བླུག་མཁན་བཟོ་འདྲ་བྱས་བྱས། ཆོས་བརྒྱུད་སྤྱི་འཐུས་གཅིག་དགོངས་པ་ཞུས་འདུག་ཟེར་གྱི་དེ་སྐྱག་རྫུན་སྐྱག་ནག་གི་གནས་ཚུལ་ཅིག་སྤེལ་ཡོད། ད་དེ་ཁོ་རང་ཚོ་ནོར་བཅོས་ཅིག་བྱས་ཡོད་ཟིན་ལ། ད་འདི་བར་དུ་གནས་ཚུལ་གཅིག་རེད། རྣམ་པ་ཚོ་ར་མཁྱེན་གྱི་ད། ད་འདི་བར་ང་ཚོ་ག་འགྲོ་ལབ་ན་ཚོགས་འདུ་ཚོགས་པ་ལ་མི་30་དགོས་པ། 30་དེ་ནས་16་ཚང་མེད་པ། 16་དེ་སུ་ཡིན་པ། སུ་ཡིན་པ་མ་ཟད་དེ་སྔོན་མ་སྤྱི་ཟླ་11་ནང་ལ་ཡ་ཚོགས་འདུ་རྒྱང་སྒྲོག་བྱིན་ལབ་མཁན་མི་16་དེ་ད་ད་ལྟའི་མི་16་བར་ལ་ཁྱད་པར་འདུག་མི་འདུག་ཟེར་ན་ཁྱད་པར་ཡོད་བསྡད་པ། ཁྱད་པར་ག་རེ་ཡོད་ཟེར་ན་དེ་སྔོན་གྱི་ཚོགས་འདུ་པ་རྒྱང་སྒྲོག་བྱས་ལས་མི་16་འདི་ནང་ལོགས་ལ་ཡང་སུ་ཡོད་ལབ་ན། སྐུ་ངོ་ཟླ་བ་ཕུན་སྐྱིད་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ཡོད་བསྡད་པ་དང་། ད་ལན་གྱི་ཡོང་གི་མེད་ཟེར་གྱི་ནང་ལོགས་ལ་ཡང་སྐུ་ངོ་ཟླ་བ་ཕུན་སྐྱིད་དང་སྤྱི་འཐུས་མི་འགྱུར་རྡོ་རྗེ་གཉིས་ཡོད་མ་རེད། སྐུ་ངོ་ཟླ་བ་ཕུན་སྐྱིད་སྤྱི་འཐུས་མི་འགྱུར་རྡོ་རྗེ་གཉིས་ཚོགས་འདུ་ཡོང་གི་ཡིན་ཟེར་མཁན་དེ་རེད། ད་དེ་སྔོན་མ་ང་ཚོ་ཁ་ཤས་ཤིག་གིས་ཐད་གཏོང་སྐབས་སུ་སྐད་ཆ་བྱུང་སོང་། སྤྱི་འཐུས་མང་ཆེ་རྡ་རམ་ས་ལ་བསྡད་བསྡད་མཁན་དེ་འདྲ་རེད་ཟེར་ནས་ང་ཚོ་སྐད་ཆ་བྱུང་ཡིན་པ། འགྲོ་སོང་ཐེ་བ་ཁེ་འགྲོ་མ་འོང་འདི་ག་ད་ཨ་ད་ཟླ་བ་ཕུན་སྐྱིད་ཚོགས་འདུ་ཡོང་གི་ཡིན་ཟེར་མཁན་གྲས་དེ་རེད། སོང་ཙང་། དེ་སྔོན་གྱི་མི་16་དང་ད་ལན་མི་16་བར་ཁྱད་པར་ཡོད་བསྡད་པ་དང་། ད་མི་16་དེའི་ནང་ལོགས་ནས་ནི་སུ་ལ་ཁག་ཡོད་མ་རེད་ཞུས་པ་ན་སྐུ་ངོ་ཟླ་བ་ཚེ་རིང་སྒྲོལ་མ་ཁག་ཡོད་མ་རེད། དེ་ཉིད་གསལ་བཤད་བྱས་པ་ཡིན། ད་ག་ནང་བཞིན་གྱི་ད་ཚོགས་འདུ་ཚོགས་ཐུབ་མ་ཐུབ་གནད་འགག་ཁྱད་པར་ཆེ་ཤོས་དེ་སུས་བཟོས་རེད་ཞུས་པ་ཡིན་ན་གྲྭ་ཚང་བསོད་ནམས་ནོར་བུ་དང་དབུ་དཀར་ཚང་གཡུ་སྒྲོན་ལགས་གཉིས་ཀྱིས་བཟོས་བསྡད་པ་དེ་ཉིད་རྣམ་པ་ཚོ་གསལ་བོ་ཞུས་པ་ཡིན། གྲྭ་ཚང་བསོད་ནམས་ནོར་བུས་སྐད་ཆ་ག་རེ་ག་རེ་བཤད་ཡོད་པ། དབུ་དཀར་ཚང་གཡུ་སྒྲོན་དང་སྤྱི་འཐུས་རྒྱུན་ལས་བར་སྐད་ཆ་ག་རེ་བྱུང་ཡོད་པ་དེ་ཉིད་ཞུས་ཡོད། ཨ་ནི་སྤྱི་འཐུས་16་དེའི་ནང་ལ་གྲངས་ཀའི་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་ན་མདོ་སྨད་སྤྱི་འཐུས་དགུ་གིས་ད་མཐའ་གཅིག་ཏུ་ཚོགས་འདུ་ཡོང་གི་མེད་གསུངས་ཡོད་རེད། དེའི་ནང་ནས་དེ་དགུ་དང་ནི་དབུས་གཙང་གི་སྤྱི་འཐུས་ལྔ་ཡོང་གི་མེད་ཟེར། ལྔ་ཡོང་གི་ཡིན། གང་ལྟར་དབུས་གཙང་ནང་ལ་བརྒྱ་ཆ་ཕྱེད་ཀ་བཞག་དགོས་རེད། མདོ་སྨད་ཕལ་ཆེར་100%་བཟོ་འགྲོ་ཆ་འགྲོ་ཆ་འགྲོ་བྱེད་དགོས། ད་མི་གཅིག་ཕུད་པ་ཡིན་ན་ར། ད་དེ་ནས་སྐད་ཆ་གཅིག་ག་རེ་བཤད་དགོས་ལ། ང་ཚོ་མདོ་སྨད་སྤྱི་འཐུས་དགུ་དེ་ནང་ལ་གཅིག་དེ་དགེ་བཤེས་གངས་རི་ཆགས་དགོས་ར། དགེ་བཤེས་གངས་རི་དང་རྣམ་པ་ཚོ་མཁྱེན་གྱི་ར། དགེ་བཤེས་གངས་རི་དེ་ག་རེ་རེད་ཞུས་པ་ཡིན་ན་དགེ་བཤེས་གངས་རི་དེ་སྤྱི་འཐུས་རྒྱུན་ལས་ནང་ལ་ཡོད་རེད། ད་རྣམ་པ་ཚོ་དེ་ཧ་གོ་དགོས་རེད་ད་ར། དགེ་བཤེས་གངས་རི་དེ་སྤྱི་འཐུས་རྒྱུན་ལས་ནང་ལ་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ནང་ལ་ཡོད། གཞན་པ་ནམ་རྒྱུན་སྤྱི་འཐུས་རྒྱུན་ལས་ཚོ་འགན་ཚོགས་དྲུང་ལས་ཁུངས་ཀྱིས་གསལ་བསྒྲགས་ག་རེ་བཏང་པ་ཡིན་ན་ད། བཏང་དུས་སྒང་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་འདུ་ཚོགས་ནས་གསལ་བསྒྲགས་བཏང་དགོས་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་ད། དེ་ནས་ཚོགས་འདུ་ཚོགས་ཀྱི་ཡིན་ནས་གསལ་བསྒྲགས་དེ་འདྲ་བཏང་གི་འདུག་ཨ། དེ་ཚང་མ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་འདུ་ཚོགས་ནས་གསལ་བསྒྲགས་བཏང་གི་ཡོད་རེད་ལ། སོང་ཙང་དགེ་བཤེས་གངས་རི་གསལ་བསྒྲགས་བཏང་མཁན་ནང་ལ་ཡོད་རེད། ཡིན་ནའི་གསལ་བསྒྲགས་བཏང་ཚར་རྗེས་ལ་ཕ་ནས་མི་16་གིས་མི་15་གིས་ཕ་ནས་ས་ཡ་གཅིག་མཚན་རྟགས་ཅིག་བསྡུས་ནས་ཚོགས་འདུ་ཚོགས་ཀྱི་མེད་ལབ་དུས་སྒང་ལ་ལམ་སང་དགེ་བཤེས་གངས་རི་མར་ཐོན་རྗེས་ཕ་གི་ཕྱོགས་ལ་རྒྱུགས་ཚར་རེད་ཡ། ཨོ་ད་ངའི་ཕྱོགས་ཚོ་ཚོགས་མེད་ལབ་མཁན་རེད་ཤག་བསམ་བྱས། ད་ཡང་ང་ཡང་ཟུར་ལ་ལྷག་གི་རེད་བསམ་བྱས་ཕ་གིར་འགྲོ་བྱས། ད་གང་ལྟར་འོང་དུ་བྱས་པ་རེད། ད་འདི་ཡང་རྣམ་པ་ཚོ་གི་དགེ་བཤེས་གངས་རི་གི་ཏོག་དེ་འདི་ད་ཡིན་ན་སང་ཉིན་རྣམ་པ་ཚོ་གཟིགས་ཡ། སང་ཉིན་གནངས་ཉིན་དེ་ན་རྡོ་རྗེ་གདན་ལ་སྤྱི་འཐུས་རྒྱུན་ལས་རྣམ་པ་ཚང་མ་ཕེབས་འགྲོ་གི། དེ་དུས་ད་འདི་ཕེབས་དུས་སྒང་ལ་ང་ཚོ་གནམ་གྲུ་སྒྲིག་ག་གནམ་གྲུ་གི་ད་འཛིན་བྱང་ཡིན་ན་མེ་འཁོར་གྱི་འཛིན་བྱང་ཞིག་ད་འགྲོ་སོང་ཞིག་བཏང་གི་ཡོད། འདི་ཡང་དགེ་བཤེས་གངས་རི་གི་འདི་ཊི་ཀེ་ཊི་འདི་སུས་བཏང་གི་འདུག་རྣམ་པ་ཚོ་གཟིགས་ཡ། སྤྱི་འཐུས་རྒྱུན་ལས་ཀྱིས་བཏང་གི་འདུག་ག་ལ་བ་ལ་འདི་ཁོ་རང་སྦ་ཁུག་ནས་བཏང་གི་འདུག་འདི་རྣམ་པ་ཚོ་གཟིགས་ཡ་རོ། འདི་ང་ཚོ་ལྟ་དགོས་གནས་སྟངས་གཅིག་འདི་ཆགས་ཡོད། ད་ངས་གོང་ཞུས་ཀྱི་གནས་ཚུལ་འདི་གི་དེ་ངས་རྣམ་པ་ཚོ་ལ་བཤད་པ་དེ་ཁུངས་ག་རེ་ཡོད་རེད་ཞུས་པ་ཡིན། འདི་ཁུངས་འདི་ཁ་སང་ང་ཚོ་མདོ་སྟོད་སྤྱི་འཐུས་རྒྱ་མཐོང་ཕུར་པ་རྡོ་རྗེ་ལགས་ཀྱིས་ཁོ་རང་ངོ་དེབ་སྒང་ལ་གནས་ཚུལ་འདི་བཞག་ཡོད་རེད་ར། འདི་ངས་རྣམ་པ་ཚོ་ལ་རོབ་ཅིག་མར་ཀློག་པ་ཡིན་ན། འདིའི་གནས་ཚུལ་ནང་ལ་ག་རེ་ཡོད་ལབ་ན་ང་ཚོ་ཧ་གོ་དགོས་གནས་ཚུལ་ཁ་ཤས་ཤིག་ཡོད་རེད། དེ་ཚོ་ང་ཚོ་གསར་འགོད་པ་ཚོས་ཤེས་ཀྱི་མི་འདུག་གསར་འགོད་པ་ཚོ་གནས་ཚུལ་ཧ་གོ་ནས། གསར་འགོད་པ་ཚོ་སྤྱང་པོ་ཡོད་རེད། སོ་སོའི་གི་བསམ་ཚུལ་མི་མཐུན་པ་ལྟ་བ་མི་མཐུན་པའི་གནས་ཚུལ་དེ་ཚོ་ཧ་གོ་བ་ཡིན་ན་ཤེས་ཀྱི་མ་རེད། སོ་སོ་དང་བསམ་ཚུལ་དང་མཐུན་པའི་སྐད་ཆ་དེ་ཚོ་ཧ་གོ་ན་ཡང་ཧ་མ་གོ་ན་ཡང་ཤེས་ཀྱི་རེད། སོ་སོ་དང་མ་མཐུན་ན་ཧ་གོ་ན་ཡང་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས། འདི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན་ལོ། ངས་ཧ་གོ་དགོས་ཡས་དེ། ད་གང་ལྟར་སྤྱི་འཐུས་16་གིས་རྡོ་རྗེ་གདན་དུ་འགྲོ་དགོས་པ་སོགས་ཀྱི་རྒྱུ་མཚན་སྣ་ཚོགས་དྲངས་ཏེ་མཇུག་སྐྱོང་ཚོགས་འདུའི་ཚོགས་བཅར་བྱེད་མི་ཐུབ་པའི་དགོངས་ཤོག་བཏང་འདུག་ད་འདི་ང་ཚོ་ཧ་གོ་དགོས་ར། དགོངས་ཤོག་བཏང་རྗེས། དགོངས་ཤོག་ཕུལ་མཁན་ཕལ་མོ་ཆེ་རྡ་རམ་ས་ལ་གནས་སྡོད་བྱེད་མཁན་དང་། ད་དགོངས་ཤོག་བཏང་མཁན་མི་16་དེ་ནི་མང་ཆེ་ཆེ་རྡ་རམ་ས་ལ་བསྡད་མཁན་རེད་གསུང་གི་ཡོད་རེད་ཡ། རྡ་རམ་ས་ལ་བསྡད་མཁན་མ་གཏོགས། ད་རྣམ་པ་ཚོ་བདེན་པ་ར། དངོས་གནས་ད་ཕྱི་རྒྱལ་བསྡད་མཁན་སུ་ལབ་ན་ང་ཚོ་ཨ་རིའི་སྤྱི་འཐུས་གཉིས། ཨ་ནི་ག་རེ་བྱང་ཨ་རིའི་སྤྱི་འཐུས་དང་ཡུ་རོབ་སྤྱི་འཐུས་གཉིས། ཨོ་སི་ཀྲི་ལི་ཡ་འདི་ལྔ་དེ་ཆིག་ཐག་རིང་ཤོས་ད་ཁོང་ཚོ་ར། ད་འགྲོ་སོང་ཆེ་ཤོས་གཞན་པ་མང་ཆེ་ད་རྒྱ་གར་བལ་ཡུལ་ར། ད་ང་ཚོ་ཧ་གོ་གོ་ར། སོང་ཙང་ཁོ་རང་གི་གསུང་ཡན་འདི་ལ་དགོངས་ཤོག་བཏང་མཁན་མང་ཆེ་རྡ་རམ་ས་ལ་རེད། སྤྱི་འཐུས་གྲོས་ཚོགས་ཚོགས་པར་གྲུབ་ཆ་རྩ་བ་གསུམ་ཆ་གཉིས་ཟིན་དགོས་པ་དང་། སྤྱི་འཐུས་15་ཡན་ཆ་ཤས་མ་བླངས་ན་མུ་མཐུད་ཚོགས་ཐུབ་ཀྱི་མེད་སྟབས། ད་གང་ཅི། སྤྱི་འཐུས་15་ཙམ་གྱི་ཆ་ཤས་མ་བླངས་པ་ཡིན་ན་ཡང་དེ་སྐྱོན་ཡོད་མ་རེད། ཚོགས་ཐུབ་ཀྱི་རེད། ཡིན་པ་ཡིན་ན་ད་16་བྱས་ན་ཚོགས་ཐུབ་ཀྱི་མ་རེད་བ། མདོ་སྨད་སྤྱི་འཐུས་དགོངས་ཞུ་འབུལ་མཁན་ཁྲོད་ནས་ར་ས་བསོད་ནམས་ནོར་བུ་ལགས་ནས་གྲོས་ཚོགས་ཚོགས་ཐུབ་མིན་མི་གཅིག་གིས་ཐག་གཅོད་བྱེད་མིན་ལ་རག་ལས་ཡོད་ཚེ། ཁོང་གིས་དགོངས་ཞུ་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་ཚོགས་དྲུང་ལས་ཁུངས་ལ་བརྡ་ལན་ཕུལ་བར་བརྟེན་ལ་དང་། སོ་སོ་ར་ས་བསོད་ནམས་ནོར་བུ་ཡིས་དེ་ད་ག་བཤད་ཡོད་མ་རེད། ཚོགས་དྲུང་ལས་ཁུངས་ལ་བརྡ་སྤྲད་ཡོད་ད། གལ་སྲིད་ཁྱེད་རང་ཚོ་ཚོགས་འདུ་ཚོགས་ཡ་ལ་མི་གཅིག་འདང་གི་མེད་ན་ང་ཚུར་སླེབས་ཆོག་ཟེར། ང་དགོངས་ཞུ་དེ་མར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་སྐད་ཆ་དེ་འདྲ་བཤད་ཡོད་རེད་ཡ། བརྡ་ཕུལ་བར་བརྟེན་རྩ་བ་གསུམ་ཆ་གཉིས་ཏག་ཏག་ལོན་ཐུབ་པ་ཇི་བཞིན་ཆོས་བདག་གིས། ད་ར་ས་བསོད་ནམས་ནོར་བུས་ག་རེ་ལབ་ལབ་ན། མི་གཅིག་ཚང་གི་མེད་ན་ང་སླེབས་ཆོག་ཚུར་ཁ་ཏ་ངའི་དགོངས་ཞུ་ཕྱིར་འཐེན་བྱེད་ཆོག་ང་ཚོ་ཚོགས་འདུ་ཚོགས་ཆོག་ལབ་པ་སོང་ཙང་། ཚོགས་དྲུང་ད་ཕྱི་རྒྱལ་ཁག་ལ་ད་བྱང་ཨ་རིའི་སྤྱི་འཐུས་དང་ཡུ་རོབ་སྤྱི་འཐུས་ཚོ་སྙིང་རྗེ། ད་ཚོགས་འདུ་ཚོགས་ཀྱི་རེད་བསམ་བྱས་གནམ་གྲུ་ཊི་ཀེ་ཊི་ད་ང་ཚོ་ཊི་ཀེ་ཊི་ལབ་ར། བོད་སྐད་ལ་འཛིན་བྱང་ལབ་ར། གནམ་གྲུ་གི་འཛིན་བྱང་ཚང་མ་ཉོས་ཚར་འདུག་སྙིང་རྗེ། སྤྱི་འཐུས་རྣམ་པས་ཀྱི་དེ་བཞིན་ཕྱོགས་མཐའ་ཁག་གི་སྤྱི་འཐུས་རྣམ་པས་ཀྱི་རྡ་རམ་ས་ལ་ཐོན་འགོ་ཚུགས་ཡོད་ཀྱི། ད་ཕྱི་རྒྱལ་སྤྱི་འཐུས་ཚང་མ་ད་ལྟ་སྤྱི་འཐུས་གཞན་པ་དེ་འདྲ་ཡོད་རེད་བ། རྒྱ་གར་ནང་ཁོང་ཚོ་ད་དཔེར་ན་མི་འགྱུར་རྡོ་རྗེ་ལགས་འདྲ་བོ་ཡིན་ན་ལྷོ་ཕྱོགས་ནས་ཡར་སླེབས་ཀྱི་ཡོད་རེད་བ། ཚུགས་ཡོད་ཀྱི། དེའི་ཁྲོད་ཡོ་རོབ་དང་ཨ་རིའི་སྤྱི་འཐུས་རྣམས་ནས་གནམ་གྲུའི་འཛིན་བྱང་ཉོས་ཏེ་རྒྱ་གར་ལ་ཐོན་འགོ་ཚུགས་ཚར་འདུག་སོང་ཙང་ཨ་རི་དང་ཡོ་རོབ་ཚོ་གཉིས་ཀྱི་ཊི་ཀེ་ཊི་ཉོས་དེ་ཡོད་གི་ཟེར་ར། ཐུག་དང་འོན་ཀྱང་ཟེར། གོང་ཞུས་སྤྱི་འཐུས་ནས་སྐྱེལ་མཚམས་སུ་ཡང་དགོངས་ཞུ་ཕྱིར་འཐེན་བྱེད་ཀྱི་མེད་ཟེར་ནས་ཐག་གཅོད་བྱས་པ། ད་སྐྱེལ་མཚམས་དེ་སླེབས་དུས་ག་ལ་ ད་ང་དགོངས་ཞུ་ཕྱིར་འཐེན་བྱེད་ཀྱི་མེད། ད་ང་རང་ཅག་སྔོན་མ་ལྟ་བ་ནང་བཞིན་ཡིན། ཚོགས་འདུ་ཡོང་གི་མེད་ལབ། ད་སྤྱི་འཐུས་ད་ཡང་མི་30་ལོངས་ཀྱི་མ་རེད་བ། གནས་སྟངས་ཆགས་སོང་ས། བརྟེན་མཐར་བསྒྲུབ་བྱ་མ་ལོངས་ཏེ་གྲོས་སྐྱོང་གྲོས་ཚོགས་སླར་ཡང་ཚོགས་མ་ཐུབ་པའི་གནས་སྟངས་ཆགས་སོང་། ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་སྤྱི་འཐུས་རྣམ་པས་གྲོས་བསྡུར་གྱི་འཛིན་བྱང་ཉོས་ཏེ་ཁ་ཤས་ཐོན་ཟིན་པ་དང་། ཁ་ཤས་ནང་ནས་མར་ད་རྡ་རམ་ས་ལ་ཚོགས་འདུ་ཞིག་ཐོན་ཚར་ཡོད་ས་ར། ཉིན་གྱི་ལམ་ཁ་ཟླ་བ་སླེབས་བསྡད་ས་ར་ཟིན་པ་དང་། ཁ་ཤས་ཐོན་གྲབས་བྱེད་ཀྱི་གང་ལྟར་ཐོན་ཟིན་དང་ཐོན་གྲབས་བྱེད་བཞིན་ཡོད་མིན་ལ་མ་ལྟོས་པར་ཁོང་རྣམ་པས་འཛིན་བྱང་སོགས་ནས་འགྲོ་སོང་ཆེན་པོ་གང་འཚམ་རེ་བཏང་སྟེ་ཉོས་ཟིན་པ་སོང་ཙང་། འདི་ཚོ་ཁ་སང་ཉི་མ་དར་ནག་ཚོ་གིས་འགྲོ་སོང་ཆེན་པོ་ཞེ་པོ་ལབ་ད་བཏང་སྙིང་རྗེ། ད་འདི་ཚོ་འགྲོ་སོང་ཆེན་པོ་ནི་འདི་ཚོ་འགྲོ་སོང་ད་ལན་དར་ནག་ཁོ་རང་ཚོ་གིས་འགྲོ་སོང་འཕྲོ་བརླག་བཏང་སོང་བ། ད་འདི་ཚོ་ཁོ་རང་ཚོ་པེ་ཤག་སློག་དགོས་ཡོད་རྒྱུ་ར། དེ་ཡང་རྣམ་པ་ཚོ་འདི་ཧ་གོ་དགོས་སོང་། འདི་བྱེད་དུས་ར་ས་བསོད་ནམས་ནོར་བུ་ལགས་ཀྱིས་འདི་བར་ལ་ཆབ་སྲིད་ནག་པོ་ཅིག་ཡིས་བཙལ་ཡོད། ད་གང་ལྟར་རྣམ་པ་ཚོ་མཁྱེན་གྱི་འདུག་ཨ། འདི་གཅིག་ཧ་གོ་དགོས་གཅིག་འདི་རེད། ད་དེ་ནས་རྣམ་པ་ཚོ་དེ་ནས་ཤེས་དགོས་གཅིག་དེ་ག་རེ་འདུག་ཟེར་ན། ངས་ཁ་སང་བོད་ཀྱི་བང་ཆེན་གྱི་ནང་ལོགས་ལ་ཡ་རྩོམ་སྒྲིག་པའི་གཏམ་ནང་ལ་ཡ་གནས་ཚུལ་ཡག་པོ་ཅིག་བཀོད་ཤག་ར། དེ་ང་ཚོ་རོབ་ཧ་གོ་ན་གལ་ཆེན་པོ་རེད་བསམ་གྱི་འདུག་ར། ཚང་མ་ཀློག་མི་དགོས་བྱས། འདི་རེད། བོད་ཀྱི་བང་ཆེན་ནང་ལ་ཡ་འགོ་བརྗོད་དེ་ལ་གྱོང་རག་ས་མི་མང་དཀྱུས་མ་རེད་ཟེར་ཞིག་འདུག་རྩོམ་སྒྲིག་ཞིག་འདུག་ར། དེའི་ནང་ནས་ཡ་རྣམ་པ་ཚོ་ཉན། ད་ང་ཚོ་འདི་ལ་ར་དུམ་ཚན་དུམ་ཚན་ལ་ར་ཚན་པ་ཚན་པ་ལ་ར། ངས་ཚན་པ་གཅིག་རྣམ་པ་ཚོ་ལ་འབྲི་ཀློག་པ་ཡིན་ན། ད་དེའི་ནང་གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྐྱོང་བྱ་རྒྱུའི་གསལ་བསྒྲགས་སྤེལ་ཡང་། ད་ལྟའི་ཆར་དགོངས་པ་ཞུ་མཁན་མང་པོ་ཡོད་པས་དགོས་ངེས་ཀྱི་བསྒྲུབ་བྱ་ལོངས་རྒྱུ་མིན་ཚོད་དང་། མང་པོ་ཞིག་རྡོ་རྗེ་གདན་གསུང་ཆོས་དང་འབྲེལ་ནས་དགོངས་པ་ཞུ་རྩིས་བརྗོད་ཡོད་སྐད་འདུག་ཀྱང་ཟེར་བ། ད་འདི་རྣམ་པ་ཚོ་ཤེས་ངེས་ར། རྡོ་རྗེ་གདན་གསུང་ཆོས་འགྲོ་ཡིན་ལ་དགོངས་པ་དེ་འདྲ་ཞུ་བ་དེ་འདྲ་གོ་གི་འདུག་དོན་དུ་ཟེར་ར། ད་དོན་དུ་དངོས་ཡོད་གནས་ཚུལ་ག་རེ་ཞུ་བ་ཡིན་ན་ཟེར་ལབ་པ། བཞུགས་སྒར་རྡ་ས་གསུང་ཆོས་གང་མང་གནང་སྐབས་སྤྱི་འཐུས་ཕལ་ཆེ་བ་བཅར་ཡོད་པའི་གནས་ཚུལ་མི་འདུག་པས། ད་རྡོག་རྡོག་འདིར་རྡ་རམ་ས་ལ་ནམ་རྒྱུན་གསུང་ཆོས་དེ་འདྲ་རྒྱལ་བ་རིན་པོ་ཆེ་གནང་བསྡད་པའི་སྐབས་སུ་སྤྱི་འཐུས་ཕལ་ཆེ་བ་འགྲོ་གི་མི་འདུག་ཟེར་ལབ་པ་རེད། གསུང་གི་འདུག་ད་དོན་དག་དེ་ཚོ་ག་རེ་གོ་རྒྱུ་བཏང་དགོས་རེད་ཞུ་བ་ན། ད་ལན་རྡོ་རྗེ་གདན་ལ་གསུང་ཆོས་ཁ་ལ་འཁྱེར་བྱས་གང་ལྟར་སྤྱི་འཐུས་ཚོགས་ཀྱི་མེད་ལབ་ཀྱི་འདུག་དེ་ཡིན་པ་ཡིན་ན་ཡང་དོན་ངོ་མ་སོ་སོའི་མགོ་དེ་ལ་ཡ་རྡ་རམ་ས་ལ་ལ་གསུང་ཆོས་སྐུ་མདུན་གསུང་ཆོས་གནང་བའི་སྐབས་སུ་ནམ་རྒྱུན་གནང་བའི་སྐབས་སྤྱི་འཐུས་མང་ཆེ་བ་འགྲོ་གི་མི་འདུག་ད། དེ་ལ་ལྟ་ཡིན་དུས་ད་ད་ལན་རྡ་རམ་ས་ལ་གསུང་ཆོས་འགྲོ་གི་ཡིན་ཟེར་དེ་དམིགས་ས་གཞན་པ་ཞིག་ཡིན་པ་དེ་གསལ་པོ་རེད་ཤག་ཅེས་བང་ཆེན་རྩོམ་སྒྲིག་པའི་གཏམ་ནང་དུ་ད་བཤད་ཡོང་གི་ཡོད། ཕལ་ཆེ་བ་བཅར་ཡོད་པའི་གནས་ཚུལ་མི་འདུག་པས། ད་ལན་བརྡུང་རྒྱུ་རྔ་བརྡུངས་ཀྱང་སྨིག་རྒྱུ་འདྲེས་ལ་མིག་ཞེས་པའི་དཔེ་ལྟར། ད་དེ་བོད་པའི་གཏམ་དཔེ་རེད་ད། དཔེ་ལྟར་མུ་མཐུད་གྲོས་ཚོགས་མཇུག་སྐྱོང་མ་ཐུབ་པ་བཟོ་ཆེད་གང་ལྟར་ཡིན་པ་འདྲ། གང་ལྟར་རྡ་རམ་ས་ལ་ཚོགས་འདུ་རྡ་རམ་ས་ལ་གསུང་ཆོས་ལབ་ན་མ་ལ་དོན་དག་རྡོག་རྡོག་གཙོ་བོ་དེ་གྲོས་ཚོགས་མུ་མཐུད་ནས་ཚོགས་ཡ་ལ་བར་ཆད་བཟོ་ཡ་དེ་ཡིན་པ་འདྲ་ཟེར་ནས་དེ་ངས་བཤད་དགོས་མ་རེད། རྣམ་པ་ཚོ་བང་ཆེན་གྱིས་བཤད་དགོས་རེད་ད། ཡིན་པ་འདྲ། སྤྱི་ཟླ་3་པའི་ནང་ལས་དོན་ཚང་མ་མཉམ་དུ་བྱ་རྒྱུའི་དབང་དུ་བཏང་ན། ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་དཀའ་ངལ་སྐབས་བཅའ་ཁྲིམས་དོན་ཚན་49་པའི་ནང་གསེས་གཉིས་པའི་དགོངས་དོན་གྲོས་ཚོགས་ཕྱིར་འགྱངས་བྱས་པ། ཁྲིམས་ཞིབ་ཁང་གིས་ཀླན་ཀ་བཙལ་ནས་རྩོད་རྙོག་བར་མ་ཆད་དུ་བྱུང་བ། ད་དེ་སྔོན་མ་རེད་བ། སྤྱི་འཐུས་གྲོས་ཚོགས་ཏོག་དབྱིབས་ནད་ཡམས་སྐབས་སུ་སྤྱི་འཐུས་གྲོས་ཚོགས་ཚོགས་མ་སོང་ལབ་ནས་ད་ཁྲིམས་ཁང་གིས་བཀའ་ཁྱབ་ཞུ་བཏང་བ་རེད་བ། ད་ལན་བྱེད་སྟངས་དེ་ཡི་ཐོག་ནས་ཁྲིམས་ཞིབ་ཁང་གི་བྱེད་སྟངས་ནོར་འཁྲུལ་དུ་ངོས་འཛིན་བྱས་པ་མ་རེད་དམ། ད་འདི་ཁྲིམས་ཁང་དྲི་བ་བཏང་གི་ཡོད་རེད། ད་བ་དེ་ལ་བང་ཆེན་གྱི་སྡོམ་གཅིག་ཡ་ཞིག་འདི་ཡང་རྣམ་པ་ཚོ་ཧ་གོ་དགོས་གལ་ཆེན་པོ་རེད་ཞིག་མདོར་ན། འཆར་ལོའི་སྤྱི་ཟླ་3་པའི་ནང་ཉེ་ཆར་བྱུང་བའི་རྩོད་རྙོག་དེ་ལ་བརྟེན་ནས་གྲོས་ཚོགས་ཀྱི་ཁོར་ཡུག་དོག་ཏུ་ཕྱིན་ནས་ཁྲིམས་སྒྲིག་ཁང་ལ་དགོས་ངེས་སྐྱབས་བཅོལ་བ་ད་བདེན་པ་ར། ད་སྤྱི་ཟླ་3་པ་ནང་གྲོས་ཚོགས་ཡང་ཚོགས་དགོས་ར། སྤྱི་ཟླ་3་པའི་གྲོས་ཚོགས་དེ་ད་གྲོས་ཚོགས་གལ་ཆེན་པོ་ཆགས་ག་ཟེར་ན། ད་ལན་གྱི་ཉི་མ་བཞི་དང་ལྔ་དེ་འདི་ཕ་གི་སྒང་ལ་ཚོགས་ཡ་གཅིག་རེད། དེ་ནས་ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་མང་པོ་ཞིག་བཅའ་ཁྲིམས་ཁྲིམས་ཞིབ་པ་བསྐོ་ཡས་དང་འབྲེལ་བའི་ཐོག་ནས་ཉི་མ་ག་ཟིན་བྲིས་ཚོགས་ཆུང་ཅིག་བཙུགས། འདི་གི་ད་གྲུབ་འབྲས་གྲུབ་འབྲས་སྙན་ཐོ་འདྲ་བོ་འདི་སྤྱི་ཟླ་3་པ་ནས་སླེབས་ཡོང་གི་རེད་བ། དེ་སོང་ཙང་ད་འདི་སོང་ཙང་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ད་ད་ལན་གྱི་ཤུགས་རྐྱེན་དེ་གིས་སྤྱི་ཟླ་3་པ་ལ་ཡང་ཤུགས་རྐྱེན་ངན་པ་ཅིག་ཐེབས་པ་ཡིན་ན་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཐུབ་ཀྱི་མ་རེད། རྡོག་རྡོག་འདི་རེད། སོང་ཙང་བྱེད་མ་ཐུབ་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ཁྲིམས་སྒྲིག་གི་ཐོག་ནས་བཙན་བྱོལ་བོད་གཞུང་ངམ་བོད་མིའི་སྒྲིག་འཛུགས་སྦོ་ལོག་རྒྱུ་ཉག་གཅིག་ཏུ་གྱུར་ཡོད་ར། ད་བོད་མིའི་སྒྲིག་འཛུགས་སྦོ་ལོག་ཆགས་འགྲོ་གི་རེད། ད་མ་གཞི་ཉི་མ་སྤེན་པ་ཚེ་རིང་གིས་སྦོ་ལོག་ཉི་མ་ཁོ་བྲོས་འགྲོ་གི་ཡིན་ཅེས་ཁོ་རང་བཤད་ཡོད་ར། ད་དེ་ང་ཚོ་ལྟ་ཆོག་ར། ད་ག་འདྲས་སྦོ་ལོག་གི་རེད་ལབ་པ་ཡིན་ན། དཔེར་ན་འོས་བསྡུ་འགན་འཛིན། ད་འོས་བསྡུ་འགན་འཛིན་བསྐོ་དགོས་ར། འོས་བསྡུ་འགན་འཛིན། རྩིས་ཞིབ་སྤྱི་ཁྱབ་པ་བསྐོ་མི་ཐུབ་པ་གཅིག་པུའི་ཐོག་ནས་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་པ་དེ་ཚང་མས་ཤེས་ཐུབ་ཟེར་ར། རྩིས་ཞིབ་སྤྱི་ཁྱབ་པ་དེ་བསྐོ་ཐུབ་ཀྱི་ཡོད་མ་རེད། འོས་བསྡུ་འགན་འཛིན་བསྐོ་དགོས་ཀྱི་རེད། རྩིས་ཞིབ་སྤྱི་ཁྱབ་པ་དེ་བསྐོ་ཐུབ་ཀྱི་ཡོད་རེད། མུ་མཐུད་བོད་མིའི་སྒྲིག་འཛུགས་འཐོར་ཞིག་ཏུ་གྱུར་སོང་ན། གནད་ཡོད་མི་སྣ་རྣམས་ཀྱིས་རང་གི་འཚོ་བ་དང་མདུན་ལམ་ཁ་ཕྱོགས་བཅས་གང་ཐད་ནས་གྲ་སྒྲིག་ཡོད་པའི་སྒེར་ལ་དཀའ་ངལ་ཆེན་པོ་མེད་ན་ཟེར། བདེན་པ་རེད། བོད་མིའི་སྒྲིག་འཛུགས་སྦོ་ལོག་པ་འགྲོ་ན་གནད་ཡོད་མི་སྣ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། དཔེར་ན་ང་རང་ཚོ་འགོ་སྤེན་པ་ཚེ་རིང་ནས་བཙུགས་པ་ཡིན་ན་དང་། སྤེན་པ་ཚེ་རིང་འདྲ་བོ་ན་སྐྱེ་དམན་དང་སྤུ་གུ་ཚང་མ་ཁེ་ན་ཌ་ལ་ཁོ་རང་ཁེ་ན་ཌ་ལ་འགྲོ་ཆོག་ཆོག་བཞིན་བསྡད་ཡོད་རེད། ད་གང་ལྟར་ཉི་མ་གཅིག་ཁོ་སྤེན་པ་ཚེ་རིང་ཁེ་ན་ཌ་སླེབས་ཡོང་གི་རེད། ད་ག་ནང་བཞིན་དེ་སྐུ་ངོ་ཟླ་བ་ཚེ་རིང་དང་སྐུ་ངོ་ཟླ་བ་ཕུན་སྐྱིད་ཁོ་རང་ཚོ་ཚང་མ་རྒྱུ་ཆེན་པོ་རེད། སྣང་དག་ཡོད་ཁོ་མ་རེད། ད་གང་ལྟར་སེམས་ཁྲལ་ཁོ་ཡོད་མ་རེད། ད་ལྟ་དེ་དབུ་དཀར་ཚང་གཡུ་སྒྲོན་འདྲ་བོ་ན་སེམས་ཁྲལ་ཁོ་ཡོད་མ་རེད། རྒྱུ་དཔལ་འབྱོར་གྱི་ཐོག་ནས་རེད་བ། སྤྱི་འཐུས་མང་ཆེ་ཅིག་རེད། ད་སྤྱི་འཐུས་ད་སྐུ་ཞབས་ཚོ་ཆོས་བརྒྱུད་སྤྱི་འཐུས་ཚོ་ཕར་ཕུད་ན་མི་སྐྱ་སྤྱི་འཐུས་ཚོ་མང་ཆེ་ཡག་ཐག་ཆོད་ཡོད་རེད། ད་གང་ལྟར། འཚོ་བ་དང་མདུན་ལམ་ཁ་ཕྱོགས་བཅས་གང་ཐད་ནས་གྲ་སྒྲིག་ཡོད་པས་སྒེར་ལ་དཀའ་ངལ་ཆེན་པོ་མེད་ནའང་ཤེས་ཡོན་དང་འཚོ་ཐབས་འཕྲོད་བསྟེན་གང་ཐད་ནས་གནས་སྐབས་བཤད་མི་ཤེས་པའི་དཀའ་ངལ་ཆེན་པོ་འཕྲད་ས་ནི་མི་མང་དཀྱུས་མ་དགུན་ཚོང་ཙམ་ལ་བརྟེན་ནས་འཚོ་བ་སྐྱེལ་ཐབས་བྱེད་མཁན་རྣམས་ཡིན་པ་ནི་སྨོས་མི་དགོས་པ་དང་། རོ། ད་དཀའ་ངལ་ངོ་མ་འཕྲད་ས་དེ་བོད་མི་མང་ཚོགས་དཀྱུས་མ་དེ་ག་དེ་རེད་ལོ། གཞིས་ཆགས་ནང་མང་ཚོགས་དཀྱུས་མ་ཚོ་འདུག་དེ་ཚོ་རེད་ཟེར་བ། སྨོས་མི་དགོས་པ་དང་ཕུགས་ནས་ནི་བོད་དོན་འཐབ་རྩོད་ལ་གྱོང་ཕོག་རྒྱུ་ཉག་གཅིག་ཏུ་གྱུར་ཡོད། སོང་ཙང་ད་འདི་ང་ཚོ་ཡང་ཧ་གོ་དགོས་གཅིག་རེད་འདུག་སོང་ཙང་ད་ལན་གྱི་ད་ཆབ་སྲིད་གཙོ་བོ་དེ་ཡི་ཤུགས་རྐྱེན་དེ་རྗེས་མ་སྤྱི་ཟླ་3པ་ལ་ང་ཚོ་འཕྲད་པ་ཡིན་ན། ཨ་ནི་སྤྱི་ཟླ་3པ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་པ་ཡིན་ན་ཁྲིམས་སྒྲིག་བསྐྱར་བཅོས་ག་བྱེད་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། སྤྱི་ཟླ་3པ་ནང་ལ་ཁྲིམས་སྒྲིག་ཁག་བསྐྱར་བཅོས་བྱེད་མ་ཐུབ་པ་ཡིན་ན་གྱོང་ག་རེ་རག་དགོས་ཞུ་བ་ཡིན་ན། ང་ཚོ་འོས་བསྡུ་འགན་འཛིན་བསྐོ་ཡས། རྩིས་རྒྱག་དཔྱད་ཞིབ་པ་བསྐོ་ཡས། ད་དེ་ནས་ཁྲིམས་ཞིབ་པ་བསྐོ་དགོས་ར། དེ་ཚོ་བསྐོ་ཐུབ་མ། དེ་ཚོ་བསྐོ་མ་ཐུབ་པ་ཡིན་ན་བོད་གཞུང་སྦོ་ལུག་འགྲོ་གི་རེད། བོད་གཞུང་སྦོ་ལུག་པ་ཡིན་ན་ག་རེ་ཡོད་ཟེར་ན། གནད་ཡོད་མི་སྣ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད་ཅེས་གསུང་གི་ཡོད། དེ་བདེན་པ་རེད། ཁ་སང་ངས་ད་ནི་གོང་དུ་དཔེ་ཞུས་པ་ནང་བཞིན་རེད། དཔེར་ན་སྤེན་པ་ཚེ་རིང་འདྲ་བོ་ནི་སེམས་ཁྲལ་ཡོད་མ། ཁོ་རང་སྐྱེ་དམན་སྤུ་གུ་ཚང་མ་ཁེ་ན་ཌ་སླེབས་བསྡད་རེད། ཉི་མ་གཅིག་ཁོ་རང་སླེབས་ཡོང་གི་རེད། སེམས་ཁྲལ་ཁོ་རང་མེད་རེད་ད། ད་ག་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་སྤྱི་འཐུས་མང་པོ་ཅིག་སེམས་ཁྲལ་ཡོད་མ་རེད། མང་ཆེ་རྒྱུ་དཔལ་འབྱོར་ཡག་ཐག་ཆོད་ཡོད་ད། ཟླ་བ་ཚེ་རིང་ལ་ཀོ་རོར་100ཡོད་ལབ་མཁན་དེ་སྤེན་པ་ཚེ་རིང་མ་རེད། ཉི་མ་གྲོས་ཚོགས་ནང་ལབ་སོང་། ཟླ་བ་ཚེ་རིང་ཀོ་རོར་གྱི་བདག་པོ་རེད། ག་རེ་ཅི་ཅི་ཅི་གསུངས་སོང་། ད་ག་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རེད། ད་དེ་ན་མང་པོ་ཅིག་དཔལ་འབྱོར་ཡག་ཐག་ཆོད་ཡོད། ད་ཚོ་ཧ་གོ་གི་ཡོད་རེད་བ། ད་ཡིན་ན་གྱོང་རག་ས་དེ་མི་མང་དཀྱུས་མ་རེད། དེ་ནས་འཐབ་རྩོད་ལ་གྱོང་རག་ཡ་ད་བཤད་མི་དགོས་པ་རེད་བ། སོང་ཙང་། ད་འདུག་སེ་བྱས་ནས་ག་རེ་བཤད་དགོས་ལབ་པ་ཡིན་ན། སོང་ད་ལན་ང་ཚོའི་གྲོས་ཚོགས་མཇུག་སྐྱོང་བྱེད་མ་ཐུབ་པ་དེ་གནད་འགག་དེ་ད་དེ་ལ་ཆགས་ཀྱི་ཡོད་རེད་ཟེར། ད་འདི་སྤྱི་ཡོངས་ཀྱི་འགྲོ་སྟངས་ནི་རྣམ་པ་ཚོ་ལ་ཡ་དཔང་རྟགས་དང་འབྲེལ་ནས་འདུག་སེ་ཞུས་པར་ད་རྣམ་པ་ཚོ་མཁྱེན་གྱི་ད། ད་འདི་ང་ཚོ་ཧ་གོ་དགོས་ཡ་འདི་གཅིག་གལ་ཆེན་པོ་ཆགས་ཡོད། ད་དེ་ནས་མར་ང་ཚོ་ད་ཆབ་སྲིད་ནང་ལོགས་ལ་ཡ་གལ་ཆེན་པོ་གཅིག་ག་རེ་ཆགས་ཡོད་ལབ་ན། ཁོ་ཚོད་དཔག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ཚོད་དཔག་གལ་ཆེན་པོ་ཆགས་ཀྱི་ཡོད་དུས། ད་མདོ་སྨད་སྤྱི་འཐུས་དགུ། མདོ་སྨད་སྤྱི་འཐུས་10གི་ནང་ནས་དགུ་གིས་ད་ཚོགས་འདུ་ལ་ཡོང་གི་མེད་ལབ་ཡོད་རེད། ད་འདི་ལ་ལྟ་ཡོང་དུས་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ང་ཚོ་བཀའ་ཤག་ངོས་ནས་ཡ་ཁ་སང་སྔོན་མ་སྤེན་པ་ཚེ་རིང་ཨ་རི་སྡེ་བ་སླེབས་པའི་སྐབས་སུ་ད་གྲོས་ཚོགས་ཚོགས་ཡ་གྲ་སྒྲིག་ཡོད་ལབ་རེད། དེ་ཡིན་པ་ཡིན་ན་ཡང་དོན་ངོ་མ་བབས་ས་ལ་བབས་ཡོང་དུས་དངོས་གནས་བཀའ་ཤག་གི་ཡིན་པ་ཡིན་ན་ཡང་གྲོས་ཚོགས་ཚོགས་ཡ་ལ་100%མོས་མཐུན་ཨ་ཡོད་ན་ཅེས་འདི་དོགས་པ་དེ་རང་བཞིན་གྱིས་མ་སླེབས་རང་རེད། ག་རེ་ཟེར་ན། མདོ་སྨད་སྤྱི་འཐུས་དགུ་གིས་ཚོགས་འདུ་ལ་ཡོང་གི་མེད་ལབ་འདུག་བ། འདི་གསལ་པོ་ཞེ་པོ་ཆགས་བསྡད། ད་མདོ་སྨད་སྤྱི་འཐུས་དགུ་ལབ་ཡོད་ར། མདོ་སྨད་སྤྱི་འཐུས་དགུ་ཡོང་གི་མེད་ནང་ནས་ར་ས་བསོད་ནམས་ནོར་བུ་འདྲ་བོ་ཡིན་ན་དགོངས་ཞུ་ཕྱིར་འཐེན་བྱེད་ཀྱི་ཡིན་ལབ་འདུག་སོ་མདོ་སྨད་སྤྱི་འཐུས་དང་སྤེན་པ་ཚེ་རིང་བར་འབྲེལ་བ་ཡོད་མ་རེད། རྣམ་པ་ཚོ་ཁྱོན་ནས་བསམ་རྒྱུ་ཡོད་མ་རེད་ད་ར། མདོ་སྨད་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་ཀྱི་ནམ་རྒྱུན་གྱི་ད་ང་ཚོ་རྔ་ལག་པའི་འཆམ་ལབ་ཤི་ད། མདོ་སྨད་སྤྱི་འཐུས་དགུ་གི་ནམ་རྒྱུན་འཆམ་འཁྲབ་སྟངས་དང་སྤེན་པ་ཚེ་རིང་གི་འཆམ་འཁྲབ་སྟངས་བར་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་རེད། དེ་འདྲ་བྱས་ཡོང་དུས་སྤེན་པ་ཚེ་རིང་ལ་ད་བཀའ་ཤག་ལ་གྲོས་ཚོགས་ཚོགས་ཡ་གི་འདུན་པ་དངོས་གནས་ཅིག་ཡོད་དམ་མེད་ཟེར་ན་ད་དོགས་པ་ཆེན་པོ་ཞེ་པོ་ཅིག་འདུག་ཅེས་འདི་རང་བཞིན་གྱིས་འཁོར་གྱི་འདུག་ར། འདི་གཅིག་འདི་རེད། ད་གཉིས་ནས་ག་རེ་བྱེད་དགོས་ལབ་པ་ཡིན་ན། ད་ལན་ད་འདི་གཅིག་འདི་རེད། ད་སྔོན་མ་ཁོ་རང་ཚོ་གི་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་འཐུས་ཚོ་སྐད་ཆ་ག་རེ་ག་རེ་བཤད་ཡོད་རེད་ཡ། གནས་ཚུལ་གཙང་མ་ཆགས་ན་ག་དུས་སྐད་བཏང་ན་ཡོང་གི་ཡིན་ཅེས་སྤྱི་འཐུས་རྣམ་པས་གསུངས་ཡོད་ར། དེ་གསུང་མཁན་དེ་གཅིག་དེ་ད་ལྟ་མདོ་སྨད་སྤྱི་འཐུས་དེ་ར། ཆོས་གྲགས་རྒྱ་མཚོ་གིས་གྲོས་ཚོགས་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བལ་ཡུལ་ལ་གཅིག་ཡོད་བ། མདོ་སྨད་སྤྱི་འཐུས་གཅིག་དོན་གྲུབ་བཀྲ་ཤིས་ནས་གཅིག་ལབ་ཡ། ཁོང་གིས་ད་དེ་གསར་འགོད་པ་ལ་གསུངས་ཡོད་ར། རྣམ་པ་ཚོ་ག་དགོས་ར། ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟའི་ནས་ག་དུས་ཚོགས་ཐབས་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་ལྟའི་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡ་ལ་ཨ་ནི་ད་ནས་གྲོས་ཚོགས་དེ་མར་ཕེབས་འགྲོ་མཁན་བྱས་རེད་བ། ཁོང་ཚོས་ཀྱིས་ཨ་ནི་ཡར་ཕེབས་པ་ཡིན་ན། ཁོ་རང་གིས་གསུང་གི་འདུག་ང་ཚོའི་ངོས་ནས་ཚོགས་ཡ་གྲ་སྒྲིག་ཨང་གསར་ཡོད། གལ་ཆེ་ཤོས་དེ་ཚོགས་འདུ་ནས་མར་ཕེབས་འགྲོ་མཁན་དེ་ཡར་ཕེབས་ན་ང་ཚོ་ཡོང་གི་ཡིན་ཅེས་ཁོ་རང་གསུང་གི་འདུག་ད་ཚོགས་འདུ་ནང་ཕེབས་འགྲོ་མཁན་དེ་ཁོ་རང་ཚོ་ར། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁོ་རང་ཚོ་ཁ་སང་སྔོན་མ་ད་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ནག་ཉེས་ཆེན་པོ་བཙུགས་ན་དེ་འདྲས་བཙུགས་ན་བསྡད་ཐུབ་ས་མ་རེད་ཅེས་གསུངས་ར། དེ་གསུང་མཁན་དེ་ཁོ་རང་ཚོ་ཡང་གྲོས་འགོ་བཏོན་པ་དེ་འདྲས་མ་རེད། གྲོས་འགོ་གཏོང་མཁན་དེ་ཡང་མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ར། མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གིས་ལས་རིམ་རྣམ་གཞག་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཐུག་ནས་ཐུག་བཞག་སྐད་ཆ་འདི་བཤད་ར། ཐུག་ནས་ཐུག་བཞག་དེ་ཁོ་རང་རང་གི་ཚིག་རེད། ད་ཐུག་ནས་ཐུག་བཞག་ལ་སྐད་ཆ་འདི་བཤད། ཨ་ནི་ད་དུ་གྲོས་ཚོགས་མ་ཐུབ་བྱུང་ར། སོ་སོ་ད་དོན་དག་རྡོག་རྡོག་བཤད་པ་ཡིན་ན་གང་ལྟར་ གང་ལྟར་ཆབ་སྲིད་ནག་པོ་ཆེན་པོ་ཞེ་པོ་ཅིག་འདི་ནང་ལ་ད་གཡོ་སྒྱུ་རྩེ་ཡོང་གི་འདུག་ཆབ་སྲིད་ནག་པོ་ག་རེ་རྩེ་གི་ཡོད་རེད་ལབ་པ་ཡིན་ན། རྣམ་པ་ཚོ་ཧ་གོ་དགོས་དེ་ག་རེ་ལབ་པ་ཡིན་ན། རྐང་བཙུགས་ནས་གྲོས་ཚོགས་ཡ་ཚོགས་ཡ་ལ་བར་ཆད་བཟོ་ཡ་གཅིག་རེད། གཉིས་ནས་རྐང་བཙུགས་ནས་ཡ་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱི་གནད་དོན་འདི་གཙང་མ་ཆགས་ཡ་ལ་འགོག་རྐྱེན་བཟོ་ཡ། གཉིས་འདི་རེད། ད་ང་ཚོ་དགག་བྱ་དང་བསྒྲུབ་བྱ་ཞིག་ཡོད་པ། ད་སྒྲུབ་ཕྱོགས་ནས་ཁོང་ཚོ་ག་རེ་བྱེད་དགོས་ལབ་ན། སྤྱི་ཟླ་3པ་ལ་ཡ་གྲོས་ཚོགས་ཚོགས་པ་ཡིན་ན། སྤྱི་ཟླ་3པ་ལ་ཡ་ད་ལྟ་དར་ནག་ཚོགས་ཀྱི་ངོ་རྒོལ་གྱི་ལས་རིམ་འཆར་གཞི་དེ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཇི་ཙམ་གྱིས་གྲོས་ཚོགས་ཉི་མ་མང་བ་ཚོགས་པ་དེ་ཚོད་ཀྱིས་དར་ནག་ཚོགས་ཀྱི་ལས་རིམ་ལ་ཕན་ཐོགས་100%ཡོད། ཕན་ཐོགས་ཡོད་པ་དེ་100%རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ད་ཁོང་ཚོས་ག་རེ་བྱེད་དགོས་ལབ་ན། ཕྱོགས་གཅིག་ནས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱི་གནད་དོན་གཙང་མ་ཆགས་ཡ་ལ་འགོག་རྐྱེན་བཟོ་དགོས་རེད། དེའི་ཐོག་ནས་ཁོང་ཚོས་ག་རེ་བྱེད་དགོས་ལབ་ན། གྲོས་ཚོགས་ཚོགས་མ་ཐུབ་པའི་གི་ནག་ཉེས་ཡོད་ཚད་དེ་ད་གང་ལྟར་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ལ་བཀལ་ཡས་ཀྱི་བསམ་བློ་ཞིག་བཏང་དགོས་པ་རེད། ཕྱོགས་གཞན་པ་ཞིག་གི་ཐོག་ནས་ཡ་སྤྱི་ཟླ་3པའི་གི་དར་ནག་གི་ལས་རིམ་དེ་ལ་ཁོང་ཚོས་ཀྱི་ད་ཚ་ཚ་འུར་འུར་ཐོག་ནས་ཡ་རྒྱབ་སྐྱོར་བྱེད། ད་གང་ལྟར་ལས་འགུལ་འདི་ཡག་པོ་འགྲོ་ཡས་དང་ཡུན་རིང་པོ་ཅིག་འགྲོ་ཐུབ་ཡས་ཀྱི་ཨ་ནི་འགྲོ་ཐུབ་ཡས་དང་། ཇི་ཙམ་ཡུན་རིང་པོ་འགྲོ་བ་དེ་ཚོད་ཀྱིས་སྤྱི་ཚོགས་ནང་ལ་དེ་གླེང་གཞི་དེ་བསྡད་བསྡད་ཀྱི་རེད། ད་ག་ནང་བཞིན་གྱི་འདི་གི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་རང་བཞིན་གྱིས་སེམས་པ་ནང་ལ་ཡ་ཤུགས་རྐྱེན་ཅིག་སླེབས་བསྡད་ཀྱི་རེད། ད་ཤུགས་རྐྱེན་ཐེབས་ཀྱི་ཡོད་མེད་མི་ཤེས་ཏེ། གང་ལྟར་ཤུགས་རྐྱེན་ཅིག་སླེབས་བསྡད་ཀྱི་རེད། འོ་དེ་གི་ད་ཁོར་ཡུག་འདི་ད་ལྟ་སྤྱི་འཐུས་16འདི་བཟོ་དགོས་རེད། ད་དེ་ཡང་རྣམ་པ་ཚོས་ཀྱིས་མཁྱེན་དགོས་པ་འདི་གལ་ཆེན་པོ་རེད། ད་འདི་ང་རང་གི་ཆབ་སྲིད་ཀྱི་ཚོད་དཔག་འདྲ་བོ་དེ་འདི་རེད། ད་ངེད་ཀྱིས་སྤྱི་འཐུས་བྱེ་བྲག་པ་རེ་རེ་བཞིན་མཛུབ་གུ་བཙུགས་རྒྱུ། ཁོ་འདི་རེད་ཁོ་འདི་རེད་ཟེར་བསྡད་ན་ཁོ་ཡག་པོ་ཆགས་ཀྱི་མ་རེད། ཁྱོན་ཡོངས་ནས་ད་ལན་གྱི་ལས་འགུལ་འདི་འདི་ནང་ཐབས་སྐྱོ་ཤོས་འདི་སུས་བྱས་ཡོད་ལབ་པ་ཡིན་ན། ར་ཛ་བསོད་ནམས་ནོར་བུ་དང་དབུ་དཀར་ཚང་གཡུ་སྒྲོན་གྱིས་དཔེ་མི་སྲིད་ཐབས་སྐྱོ་བྱས་ཡོད་རེད། དེ་ལ་བརྟེན་ནས་རྒྱ་ཆེ་མང་ཚོགས་ཀྱིས་ག་ལ་གང་འཚམ་ཞིག་ད་ཕྱོགས་གཅིག་ནས་ཡག་པོ་བྱུང་རེད། ག་ཟེར་ན་སོ་སོ་སོ་མར་ཐོན་སླེབས་པ་ར། གཞན་པ་སྔོན་མ་འདུག་བ་སྤྱི་ཚོགས་ནང་སྐད་ཆ་མང་པོ་དེ་ནས་གོ་ཡ་དང་དབུ་དཀར་ཚང་གཡུ་སྒྲོན་སྐོར་སྐད་ཆ་དངོས་གནས་གོ་ཡ་འདུག་བ། ད་དེ་ལས་མོ་རང་མར་ཕེབས་སླེབས་པ་རེད། མོ་རང་སོ་སོ་མར་དང་དུ་བླངས་བྱས་མར་སྤྱི་ཚོགས་ནང་ཐོན་ཡོང་པ་ཡིན་ན། ད་དེ་ལས་ཡག་ང་ཚོ་གལ་གོ་ཡས་གལ་མེད་རེད་བ། ད་ལར་ནས་རྩ་བའི་མོ་རང་གིས་ཁ་སང་དེ་དྲ་ཐོག་སྒང་ལ་གསལ་བཤད་ཡི་གེ་དེ་འདྲས་བཏང་ཤག་དེ་ཚོ་མཐོང་སོང་ར། མཐོང་སོང་། ཡིན་ན་ཡིན་ད་ཡི་གེ་ག་ཚོད་བཏང་མིན་ལ་མ་ལྟོས་པར་གནས་ཚུལ་བརྒྱུད་རིམ་ཚོ་ལ་ང་ཚོ་བལྟ་བ་ཡིན་ན། མོ་རང་གིས་དཔེར་ན་དགོངས་པ་ཞུ་ཡས་དེ་ཚོ་ཡིན་པ་ཡིན་ན་སྤྱི་པའི་དོན་དག་འདི་ནི་གལ་མ་རེད་དོ། ར། སྤྱིར་བཏང་ག་རེ་ཡིན་མིན་ང་ཧ་ད་གོ་གི་ཡིན་ནི་ངས་ཞུ་མ་དགོས་པའི་ཐོག་ནས་སྤྱི་པའི་དོན་དག་ནི་མ་རེད། ར། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཕར་འབྲེལ་བ་བྱེད་པའི་སྐབས་སུ་ཡིན་པ་ཡིན་ན་མོ་རང་གིས་ག་རེ་ཞིག་ལབ་པ་ཡིན་ན་ལྟ་གི་ལྟ་གི་བྱེད་ཀྱིན་གསུངས་དང་། ལྟ་གི་ལྟ་གི་དེ་འདྲའི་གི་ཛ་དྲག་པའི་གནས་སྟངས་དེ་ནས་ན་གོང་ཐོག་མར་ཁོ་རང་ནས་ཡ་ང་རྩ་བ་ཉིད་ནས་ཁོམ་གི་མ་རེད་ཟེར་ད་བཤད་འོས་མ་གསུངས་པ་ཞིག་ལྟ་གི་ལྟ་གི་བྱེད་ཀྱིན་གསུངས་དང་། དེ་བྱེད་དུས་ལྟ་གི་ལྟ་གི་བྱེད་ཀྱིན་ཟེར་དུས་ཨ་ནི་ད་ང་ལ་བའི་འཆམ་རྒྱག་གིན་ཟེར་བ་དེ་ཟེར་དུས། གྲོས་ཚོགས་ཚོགས་ཁ་ཡོང་ན་ཡོང་ས་ལམ་ཁ་ཞིག་ཡོད་བསྡད་པ་དེ་གནས་ཚུལ་དེ་ནས་ང་ཚོ་དཔོག་ཐུབ་ཀྱི་རེད། རེད་བ། དེ་ཡིན་དུས་ཨ་ནི་ང་ཚོ་ད་རྒྱ་ཆེ་མང་ཚོགས་ཧ་གོ་དགོས་དེ་རེད། ཡིན་པ་ཡིན་ན་ངས་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ད་ལྟའི་གནད་དོན་འདི་ལ་ངས་ཐུགས་ཁག་རྩ་བ་ཉིད་ནས་མི་འདུག་དེ་ངའི་བསམ་ཚུལ་དང་། ང་ཚོ་ཡང་མི་རྣམ་པ་ཚོ་སོ་སོའི་དགོངས་ཚུལ་ཡིན་ན་ང་ཚོ་མཚམས་མཚམས་ང་ཚོ་དངོས་ཡོད་གནས་ཚུལ་བལྟ་དགོས་ཡོད་དེ་ར། འདི་གལ་ཆེན་པོ་རེད་མ་གཏོགས་ཡང་ནམ་རྒྱུན་ནས་ང་ཚོ་ཟླ་བ་ཚེ་རིང་དང་ཆབ་སྲིད་མ་མཐུན་པའི་རྒྱུ་མཚན་དེ་འདྲ་གསུངས་དེ་ན། ད་ལྟ་བསྡད་ཀྱི་མ་རེད་བསམ་སོང་། ཟླ་བ་ཚེ་རིང་གི་རྩོད་གཞི་དེ་ངས་ཟེར་ན་ཐུགས་ཁག་མི་འདུག་འགྲོ་ཞིག་ངས་དེ་བསམ་བསྡད་ཀྱི་ཡོད་ར། དེ་རྣམ་པ་ཚོ་སོ་སོ་དགོངས་པ་ཞུ་ད་བྱེད་སྟངས་གཅིག་འདི་རེད། ད་ག་རེ་ཡོད་ལབ་ན་ད་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ནང་ལོགས་ལ་ཡ་ཚང་མ་གི་དངོས་གནས་རེད་ད། མགོ་མཁན་པོ་བླ་མ་སུ་ཡིན་ནའི་དེང་སང་དུས་ཚོད་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཆོས་བྱེད་ཀྱི་མི་སྣ་ཚོ་ཡིན་པ་ཡིན་ན་རེད། ང་ཚོ་སྐྱ་བོ་ཚོ་ཡིན་པ་ཡིན་ན་གང་ཡང་མི་ཤེས་མཁན་ང་སོགས་འདྲ་ཡིན་པ་ཡིན་ན་དངོས་གནས་སྤྱི་འཐུས་གྲོས་ཚོགས་ལ་དོ་སྣང་ཆེན་པོ་བྱེད་དགོས་རེད། ང་ཚོ་སྤྱི་འཐུས་གྲོས་ཚོགས་ལྟ་གི་ཡིན་ཟེར་དུས་ང་ཚོ་དེ་གློག་བརྙན་སྐད་གྲགས་ཆེན་པོ་ཞིག་ཐོན་ཡོང་གི་འདུག་དེང་སང་དུས་ཚོད་དུ་ལ་ཡོད་ར། དུས་ནས་དུས་སུ་གློག་བརྙན་སྐད་གྲགས་ཆེན་པོ་འདྲ་ཐོན་འདི་ལྟ་ཡ་མ་རག་པ་ཡིན་ད་དཔེ་ཕངས་པོ་ར་ཤོད་ཚེ་དེ་འདྲའི་ང་ཚོ་བསམ་བློ་གཏང་གི་ཡོད་མ་རེད་ད་ར། རྩ་བའི་སྔོན་མ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་མདོ་སྟོད་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ལ་ཚེ་རིང་སྒྲོལ་མ་ཤེལ་ལོང་དེ་ཨ་ཅག་དེ་གིས་བཀའ་མོལ་ཁྱད་མཚར་ཞིག་གནང་ཡོད་རེད། གྲོས་ཚོགས་ལྟ་མཁན་ཚང་མ་སྤྱི་ཚོགས་དཀྲུག་མཁན་ཞིག་ཏུ་ལྟ་དགོས་རེད་དེ་འདྲ་གསུངས་ཡོད་རེད་མོ་རང་གིས་ར། དེ་དུས་ཡིན་པ་ཡིན་ན་སོ་སོ་ཚོར་བ་རྣོན་པོའི་ཐོག་ནས་དམིགས་བསལ་གྱིས་ཞུ་རྒྱུ་མ་བྱུང་། ག་ཟེར་ན་ད་མོ་ཕྱོགས་གཅིག་ནས་མོ་རང་སྤྱི་འཐུས་དང་པོ་རེད། བུད་མེད་དང་པོ་བྱས་ན་མོ་རང་སྤྱིར་བཏང་ནམ་རྒྱུན་ཡར་ལངས་ནས་སྐད་བཤད་དུས་ག་ལ་དཔེ་ཚ་ཁ་ཚ་གི་ཆ་ནས་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་ཞིག་རེད་དོ། ད་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད། ཡིན་ནའི་སོ་སོ་སྐད་ཤོད་མི་དུས་དུས་ཡིན་ན་བདེ་བོ་མ་བྱུང་ཡིན་ནའི་སོང་ཙང་། ད་རེ་ཟུང་ཡོད་ཀྱི་རེད་ར། ང་ཚོ་སྤྱི་ཚོགས་ནང་ལ་ན་དཀྲུག་མཁན་དེ་འདྲ་ཡོད་ཀྱི་རེད། ང་ཚོ་ནི་དེ་འདྲ་ཞིག་ཏུ་ལྟ་གི་མེད་ད་ར། གལ་ཆེ་ཤོས་དེ་ད་སྔོན་རྩིས་ག་ཚོད་ར། བཀའ་ཤག་གི་ད་ལོ་འཆར་གཞི་ག་ཚོད་འདུག་འདི་བྱས་ལྟ་དགོས་རེད། ཨ་ནི་ད་ལྟ་མཇུག་བསྡོམས་ཀྱི་འདི་ག་ཚོད་འདི་ག་ཚོད་ཡིན་པ་ཡིན་ནའི་འགྲོ་སོང་ག་ཚོད་བཏང་ཤག་མར་ཞུ་རྒྱུ་འདི་ག་ཚོད་འདུག་ག་ཚོད་བཏང་ཤག་དེ་ཙམ་མ་ཡིན་པ་ད་ཟླ་བ་6ནང་ལོགས་ལ་ཡ་སྤྱི་ཚོགས་ནང་ལ་ཡང་སྡེ་བ་འཐུས་ཤོར་ག་བ་ཕྱིན་ཤག་དེ་གའི་དེ་དྲི་བ་སུས་སུས་བཏང་ང་ཚོ་འདུག་སེ་ལྟ་དགོས་རེད་མ་གཏོགས། དེ་མིན་དུས་ མང་ཆེ་ཞིག་དོ་སྣང་གནང་གི་འདུག་དོ་སྣང་གནང་བའི་སྐབས་སུ་འདི་ཡག་པོ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ར། ཨ་ནི་གྲོས་ཚོགས་ཞེ་པོ་ལྟ་གི་འདུག་ད་ཟིང་ལངས་དེ་འདྲའི་ང་ཚོ་དགོངས་པ་འཁོར་གྱི་ཡོད་མ་རེད་བསམ་གྱི་ཡོད། ཕྱོགས་གཅིག་ནས་ང་ཚོ་འོས་བསྡུ་སྐབས་སུ་ཡ་ད་འོས་ཤོག་བླུག་མཁན་ཉུང་ཉུང་རེད་ཤག་མང་པོར་སྐད་ཆ་ཞེ་པོ་བཤད་དགོས་རེད། འོས་ཤོག་བླུག་མཁན་ཉུང་ཉུང་དང་མང་པོ་གི་གནས་ཚུལ་གཙོ་བོ་ཐུག་ས་དེ་ག་པར་ཐུག་གི་རེད་ཞུ་ན། མང་ཚོགས་ནང་ནས་ནང་ལོགས་ལ་ཡ་ཆབ་སྲིད་ནང་ལ་དོ་སྣང་ག་ཚོད་ཡོད་མེད་དེ་ཐུག་གི་རེད། མང་ཚོགས་ནང་ལ་ཆབ་སྲིད་ལ་དོ་སྣང་རྒྱ་ཆེན་པོ་ཡོད་ན་འོས་ཤོག་རང་བཞིན་གྱིས་བླུག་ག་སླེབས་ཀྱི་རེད། མང་ཚོགས་ནང་ལ་ཆབ་སྲིད་ཀྱི་དོ་སྣང་དེ་ཞེ་དྲག་མེད་པ་ཡིན་ན་འོས་ཤོག་བླུག་ག་སླེབས་ཀྱི་མ་རེད། ད་མཇིང་པ་བཅུས་ནས་རྟ་ལ་ཆུ་སྤྲད་པ་ཡིན་བཏུང་གི་མ་རེད་ཟེར་ཞིག་དེ་ནང་བཞིན་བྱ་བ་སོང་ཙང་། ང་ཚོ་གྲོས་ཚོགས་ལྟ་ཡ་དེ་ཡིན་པ་ཡིན་ན་དེ་ང་ཚོ་ཅིག་སྒང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་མང་ཚོགས་གང་མང་མང་གིས་གྲོས་ཚོགས་ལ་གཟིགས་པ་དེ་རྙོག་དྲ་ལྟ་ག་སླེབས་དེ་རྩ་བ་ཉིད་དགོངས་ཀྱི་ཡོད་མ་རེད། ད་དེང་སང་སྤྱི་ཚོགས་ནང་ཁ་ཤས་ཀྱིས་སྒང་ལ་བཞུགས་མཁན་ཁ་ཤས་དེ་འདྲས་བཤད་ཀྱི་འདུག་དེ་ཚོ་ནོར་གོ་རེད་ད། མང་ཚོགས་ཇི་ཙམ་མང་བས་ཀྱིས་གྲོས་ཚོགས་གཟིགས་པ་དང་ར། ཇི་ཙམ་མང་བས་མང་ཚོགས་ཀྱིས་ཆབ་སྲིད་ནང་ལ་ཐེ་བྱུས་བྱེད་པ་ཡིན་ན་དེའི་ཚོད་ཀྱིས་རྗེས་མ་འོས་བསྡུ་ནང་ལ་ཆ་ཤས་ལེན་མཁན་དེ་གྲངས་ཀ་རང་བཞིན་གྱིས་མང་འགྲོ་གི་རེད། འོས་བསྡུ་ནང་ལ་ཆ་ཤས་ལེན་མཁན་གྲངས་ཀ་དེ་ག་ཚོད་མང་ང་འགྲོ་བ་དེ་ཚོད་ཀྱིས་ཐོབ་མཁན་ཅིག་ཡིན་པ་ཡིན་ན་ཁོ་མང་བ་ཐོབ་སྟེ་བརྒྱ་ཆ་མང་པོའི་ཐོག་ནས་ཐོབ་ཐུབ་ཡིན་ར། ཨ་ནི། བརྒྱ་ཆ་ག་ཚོད་མང་བ་ཐོབ་པ་དེ་ཚོད་ཀྱིས་ཐོབ་མཁན་གྱི་མི་དེའི་བསམ་བློའི་ནང་ལ་ཡང་གཟི་བརྗིད་རེད། སྤོབས་པ་རེད། ལས་ཀ་བྱེད་ཀྱི་འདུན་པ་རེད། དེ་ཚོ་ཆེ་ཡ་ཡོང་གི་རེད། ད་གང་ལྟར་ཁྱད་པར་འོ་འདི་ཡོད། ད་སོང་ཙང་ང་ཚོ་འདུག་སེ་ལྟ་ཡིན་དུས་ཁྱོན་ཡོངས་ནས་ང་ཚོ་གིས་ལྟ་དགོས་གལ་ཆེན་པོ་རེད་མ་གཏོགས་ཕྱོགས་གཅིག་རྐྱང་པའི་ཐོག་ནས་ལྟ་བྱས་ནས་དེ་འདྲས་གསུངས་བསྡད་ན་ཡག་པོ་མ་རེད་བསམ། སོང་ཙང་གང་ལྟར་ད་ལན་གྲོས་ཚོགས་མཇུག་སྐྱོང་བྱེད་མ་ཐུབ་པའི་འདི་ང་རང་ཚོ་ཁྱོན་ཡོངས་ཀྱི་ཕམ་ཁ་ཆེན་པོ་ཅིག་རེད་ར། ད་འདི་གི་འདི་ལ་འདི་བྱས་པ་དེ་ལ་བརྟེན་ནས། ད་ད་ལན་གྱི་མི་16་འདི་ལ་ད་ཚོགས་འདུ་ཚོགས་ཐུབ་མ་ཐུབ་དེ་ལ་བརྟེན་ད་མ་འོངས་པ་བསམ་བཏང་བ་སྤྱི་ཟླ་3་པའི་ནང་ལ་ཡང་བསྐྱར་ཡང་སྤྱི་འཐུས་15་ཅིག་གིས་ད་གང་ལྟར་རྒྱུ་མཚན་འདྲ་མི་འདྲ་ལ་བརྟེན་ནས་དགོངས་ཞུ་ཅིག་བཏང་པ་ཡིན་ན་ག་རེ་ཆགས་ས་རེད་ཟེར་ཞོར་ལ་ད་ང་ཚོ་ལམ་ཁ་ང་རང་ཚོ་བཟོ་གི་འདུག་སྔོན་མ་འདྲ་བོ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བརྒྱབ་པས། བཀའ་ཤག་ལ་ངོ་རྒོལ་བརྒྱབ་པས། སྤྱི་འཐུས་ལ་ངོ་རྒོལ་བརྒྱབ་པས། དེ་འདྲའི་གི་ལམ་ལུགས་སྔོན་མ་མེད་པ། དྲང་པོ་བཤད་ན་སྔོན་མ་ཡོད་མ་རེད། ཕྱོགས་གཅིག་ནས་ང་ཚོ་ལྐུགས་དྲགས་ཡིན་གྱི་རེད། ཕྱོགས་གཅིག་ནས་ང་ཚོ་ལ་སྲོལ་རྒྱུན་བཟང་པོ་ཅིག་ཡོད་རེད། རེད་བ། འགྲིག་ན་མ་འགྲིག་ན་ཁ་བཙུམ་བསྡད་ཅིག་འོས་བསྡུ་སྐབས་སོ་སོ་འོས་ཤོག་བླུག་པ་མ་ནི་རྒྱུན་ལྡན་ནས་སྤྱི་ཚོགས་ནང་ལ་ཡ་ཟང་ངེ་ཟིང་ངེ་ཆུག་ཆུང་མ་བྱེད་ཀྱི་གོམས་སྲོལ་བཟང་པོ་ཞིག་སྔོན་མ་ནས་ཡོད་བསྡད་པ་ཞིག་རེད། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་དང་ད་རིས་སུ་མ་ཆད་པའི་བླ་ཆེན་རྣམ་པའི་གི་ཐུགས་རྗེ་བཀའ་དྲིན་ཐུགས་རྗེ་བྱིན་རླབས། ད་ཡིན་ནའི་བར་སྐབས་ཤིག་ནས་དར་ནག་ཚོས་ཀྱིས་གང་ལྟར་སྤེན་པ་ཚེ་རིང་མི་གཅིག་གི་ཆེད་དུ། ད་སྔོན་མ་པཎ་ཆེན་རིན་པོ་ཆེ་དར་ལྕོག་ནག་པོ་བསྟན་རེད་ཟེར་གནས་ཚུལ་ཅིག་འགྲོ་གི་འདུག་ད་འདི་ག་ཚོད་བདེན་པ་ཡིན་མིན་ངས་ཤེས་ཀྱི་མེད་དེ། གང་ལྟར་ང་རང་སྤེན་པ་ཚེ་རིང་གི་ཆེད་དུ་ད་གང་ལྟར་དར་ལྕོག་ནག་པོ་བསྟན་པ་དེ་དངོས་ཡོད་གནས་ཚུལ་རེད། བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལ་དར་ལྕོག་ནག་པོ་བསྟན་པ་རེད། ད་སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་ག་ཚོད་ཟིང་ལངས་ཡིན། དང་ཤོས་དེ་ཁེ་ན་ཌ་ལ་ངོ་རྒོལ། སྐུ་ངོ་སྲིད་ཟུར་ཊོ་རོན་ཊོ་ཕེབས་སྐབས་སུ་ངོ་རྒོལ་བརྒྱབ། དེ་ནས་ནིའུ་ཡོག་ལ་ངོ་རྒོལ་བརྒྱབ། སྦེལ་ཇམ་ལ་ངོ་རྒོལ་བརྒྱབ། པེ་རིས་ལ་ངོ་རྒོལ་བརྒྱབ། པེ་རིས་ལ་ངོ་རྒོལ་བརྒྱབ་དུས་སྐབས་དེ་ང་རང་ཟུར་དེ་ལ་ཡོད། དེ་དུས་སྐབས་ལ་སྐུ་ངོ་སྲིད་ཟུར་སྦེལ་ཇམ་ནས་ཚུར་པེ་རིས་ལ་ཕེབས་དུས་སྐབས་ལ་པེ་རིས་ལ་ད་མེ་འཁོར་བབས་ཚུགས་ཆེན་པོ་ཅིག་རང་གར་དང་ནོར་ཟེར་ཞིག་དེའི་མདུན་དེ་ལ་ང་ཚོ་མང་ཚོགས་སྐུ་ངོ་སྲིད་ཟུར་ཕེབས་བསུ་དང་ཕར་ཕྱོགས་དེ་ལ་མི་10་ཡིས་གང་ཅག་སྐུ་ངོ་སྲིད་ཟུར་ལ་ངོ་རྒོལ་བརྒྱབ་པ་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ཚང་མ་མགོ་དེ་དར་ནག་གིས་བཙུགས་ཡོད་རེད། རྣམ་པ་ཚོ་གཟིགས་དང་། ད་སྔོན་མ་ད་དེ་ཙམ་མ་ཡིན་པ་རྡ་རམ་ས་ལ་ལ་ཡར་འགྲོ་ནས་ངོ་རྒོལ་རྒྱག་ཡས་དེ་སྔ་མ་མེད་པ། མེད་པ་སྔོན་མ། སྔོན་མ་ཚང་མས་ཀྱིས་ད་རྡ་རམ་ས་ལ་ལ་འགྲོ་ན་ཡག་པོ་ཡོད་མ། རྒྱལ་བ་རིན་པོ་ཆེ་གིས་བཞུགས་བསྡད་ཡོད་རེད། གོང་ས་མཆོག་མཁྱེན་པ་ཡིན་ན་ང་རང་ཚོ་ལ་དྲང་བདེན་ཅིག་ཡོད་པ་ཡིན་ནའི་ངོ་རྒོལ་ལས་ལས་ཀྱི་ཡག་པོ་མ་རེད་བ། མི་འུ་ཐུག་ནས་བྱས་ལས་ཀ་བྱེད་རོགས། དེ་འདྲ་ཡིན་དུས་གོང་ས་མཆོག་གིས་གཟིགས་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་གྱིས་མི་ཚང་མས་ཀྱིས་བྱེད་ཀྱི་ཡོད་མ་རེད། ཡིན་ནའི་དར་ནག་གིས་ཡ་ཟེར་མཁན་འདྲ་བོ་ཞིག་ད་གོང་ས་མཆོག་དགོངས་པ་འཁྲུག་ན་འཁྲུག་ཟེར་མཁན་འདྲ་བོ་བྱས་ཀྱི་གང་ལྟར། སྤེན་པ་ཚེ་རིང་ཡར་སླེབས་དགོས་མ་ནི་གཞན་པ་སུ་ལ་ཡང་བརྩི་དགོས་མེད་ཟེར་གྱི་གང་ལྟར་མ་ནི་རྡ་རམ་ས་ལ་ཡར་འགྲོ་བྱས། ཨ་ནི་ཕ་གི་གངས་ཅན་སྐྱིད་གཤོངས་ཀྱི་མདུན་ཐང་འདི་ལ། ཡིན་ཟེར་ཉི་མ་ཁ་ཤས་ཤིག་ངོ་རྒོལ་ཀྱང་བསྡད་ཡོད། ད་གང་ལྟར་མ་ནི་རྣམ་པ་ཚོ་གཟིགས་སང་། ལ། ད་ཁ་སང་ང་ཚོ་ཕ་གི་གང་ལྟར་གང་ལྟར་པུས་མོ་ན་མཁན་དང་རྒྱབ་ན་མཁན་དང་གྲོད་ཁོག་ན་མཁན་དང་སྟོད་ན་མཁན་དང་གང་ལྟར་སྨན་རྩིས་ཁང་གི་སྨན་བོ་ར་གང་འཁྱེར་བྱས་གང་ལྟར་མ་ལྟར་ཁ་སང་ཡང་བསྐྱར་ངོ་རྒོལ་བརྒྱབ་ཡོད། ད་གང་ལྟར། སོང་ཙང་ད་དེ་འདྲའི་གི་ལམ་ལུགས་ངན་པ་དེ་སུས་འགོ་བཙུགས་ཡོང་ངོ་སྤྱི་ཚོགས་ནང་ལ། རྣམ་པ་ཚོ་དེ་གཟིགས་དགོས་ར། སུ་བདེན་པ་ཡིན་སུ་རྫུན་མ་ཡིན་ཨ་ལེ་འདི་ཕར་བཞག་དང་པོ་ཉིད་ལ། བྱེད་སྟངས་ངན་པ་དང་སྤྱོད་པ་ངན་པ་དང་དེ་ཚོ་སུས་འགོ་བཙུགས་ཡོང་ངོ་སྤྱི་ཚོགས་ནང་ལ་ར། ང་བསྟན་འཛིན་ལུང་རྟོགས་ག་ཚོད་སྡུག་ཅག་ཡིན་མ་རེད། ངས་ཐད་གཏོང་ནང་སྐད་ཆ་བཤད་པ་ཙམ་མ་གཏོགས་ད་ལྟ་བར་དུ་ང་དར་ལྕོག་ནག་པོ་འཁྱེར་གྱི་མདུན་ལ་འགྲོ་མ་མྱོང་ད། ད་ལྟ་བར་དུ་ང་དར་ལྕོག་ནག་པོ་འཁྱེར་ན་ང་ཡི་དར་ལྕོག་ནག་པོ་འཁྱེར་ལ་ང་རྒྱུ་མཚན་མང་པོ་ཡོད། གལ་སྲིད་ང་འདྲ་བོ་ཞིག་སྤེན་པ་ཚེ་རིང་གི་མདུན་ལ་ངོ་རྒོལ་རྒྱག་གར་འགྲོ་དགོས་བྱུང་ན་ང་ལ་ངོ་རྒོལ་རྒྱག་གི་རྒྱུ་མཚན་མང་པོ་བཤད་ཡོད་ང་ལ། སྤེན་པ་ཚེ་རིང་གིས་ནོར་བཞག་ཡོད། ང་ལ་དཔང་རྟགས་མང་པོ་ང་ལ་བང་བསྒྲིགས་བསྟན་ཡོད་ད། སྐད་ཆ་བཤད་པའི་དཔང་རྟགས་ལ་ལྟ་ཡ་ཡོད་རྒྱུ་ཉན་རྒྱུ་ཡོད་མང་པོ་ཡོད། ཡིན་མ་ག་རེ་བྱས་ནས་བྱེད་དགོས་པ་མ་ལབ་པ་ཡིན་ན། རེད་བ། ད་ལྟའི་དུས་ཚོད་དེ་ང་ཚོ་ཐོབ་ཐང་དང་ལས་འགན་གཉིས་ཀྱི་ནང་ནས་ལས་འགན་དེ་ཆེ་ཡ་རེད་ཤག་མ་གཏོགས་ཐོབ་ཐང་དེ་ཆེ་ཡ་མ་རེད་ཤག་བསམ་གཅིག་དེ་རེད། གཉིས་ནས་ང་ལ་ག་ཚོད་བདེན་པ་ཡོད་པ་ཡིན་ན་ངས་ཀྱིས་དེ་འདྲས་ཅིག་བྱེད་པ་ཡིན་ཏེ་བྱེད་སྟངས་དེ། འཛམ་བུ་གླིང་གཞན་པ་ནང་ལ་དེ་དམངས་གཙོ་བྱས་དེ་ལ་སྡུག་གི་ཡག་སྡུག་གས་བརྩི་གི་མ་རེད། ཡག་པོ་རེད་ལབ་ཀྱི་རེད་བ། ཡིན་ན་ང་ཚོའི་སྤྱི་ཚོགས་ད་ལྟ་འཛམ་བུ་གླིང་གཞན་པའི་དམངས་གཙོ་ནང་བཞིན་གྱི་འགྲོ་ཡ་ལ་ད་ལྟ་ང་ཚོ་ཀི་ལོ་མི་ཊར་སྟོང་ཕྲག་ལྷག་དེ་ཡོད། བར་ཐག་རིང་པོ་རེད། རེད་བ། དེ་འདྲའི་བསམ་ཙང་ང་ཚོ་འགྲོ་གི་ཡོད་མ་རེད། ང་ཚོ་ཉམས་པ་སླར་གསོ་འགྲོ་བ་ཡིན་ན་སྤེན་པ་ཚེ་རིང་མདུན་ལ་འགྲོ་ན་ངོ་རྒྱག་ཡ་ཡོད་རེད། ཡིན་ན་ག་ཚོད་ཐུབ་ཐུབ་བྱེད་མི་དགོས་པ་རྩོད་ལེན་བྱེད་དགོས་རེད་ད། དཔེར་ན་ཁ་སང་ཉེ་ཆར་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་ནག་ཉེས་ཆེན་པོ་དེ་འདྲ་བཙུགས་དུས་ག་ལ། སྤྱི་འཐུས་སྨོན་ལམ་མཐར་ཕྱིན་རྒྱབ་སྐྱོར་བ་ཚོ་ཡིན་པ་ཡིན་ན། རྡ་རམ་ས་ལ་འགྲོ་ཟླ་བ་ཕ་གིའི་ནང་ལ་འགྲོ་ནས་སྐད་འབོད་རྒྱག་གི་རྒྱུ་མཚན་མང་པོ་བཤད་ཆོག་གི་རེད་ང་ཚོ། ད་ག་ནང་བཞིན་སྤེན་པ་ཚེ་རིང་སྲིད་གཞུང་གིས་ཐག་གཅོད་མགྱོགས་པོ་མ་བྱས་པ་དང་། ཐག་གཅོད་ལ་གཡོལ་ཐབས་བྱས་པ་དང་། ད་ག་ནང་བཞིན་རྒྱ་རི་སྒྲོལ་མ་ལགས་ཀྱིས་བཀའ་མོལ་གནང་བའི་སྐབས་སུ་ཡང་། བཀའ་མོལ་ཆེད་དུ་གཉེར་ནས་དཀྲུག་ཤིང་སློང་བའི་བཀའ་མོལ་བཟོ་འདྲ་བོ་གནང་བ་དང་། བཀའ་མོལ་གསལ་བོ་མ་གནང་བ་དང་རེད་བ། ད་ག་ནང་བཞིན་རྒྱ་རི་སྒྲོལ་མས་ཀྱིས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལ་གུས་ཞབས་མེད་པའི་ཐོག་ནས་བཀག་ཉར་བྱས་པ་དང་། དེ་ཚོ་ལ་ལྟ་ཡིན་ན་རྒྱུ་མཚན་མང་པོ་ལ་བརྟེན་ནས་ང་ཚོས་རྒྱ་རི་སྒྲོལ་མའི་མདུན་ལ་ངོ་རྒོལ་བྱེད་ཡས་ང་ཚོ་ཐོབ་ཐང་ཡོད་རེད། རེད་བ། རྒྱ་རི་སྒྲོལ་མ་ཁ་སང་སྒང་ཏོག་ལ་ཕེབས་ཡོད། ཨོ་སི་ཀྲེ་ལི་ཡ་ལ་ཕེབས་ཡོད་རེད། ང་ཚོ་སུ་གང་གིས་རྒྱ་རི་སྒྲོལ་མའི་མདུན་ལ་དེ་འདྲ་གི་བྱེད་ཡོད་མ་རེད་ད། དེ་ག་རེ་བྱས་ནས་བྱེད་དགོས་མ་རེད། ང་ཚོ་ལ་མ་ཐུབ་པས། ང་ཚོ་མ་ཐུབ་པ་དེ་འདྲ་གང་ཡང་མ་རེད། ཡིན་ན་བསམ་བློ་གཞན་པ་ཅིག་བཏང་དགོས་རེད། ང་ཚོ་ད་ལྟ་ཡིན་པ་ཡིན་ནའི་དེ་གོང་ས་མཆོག་སྐུ་འཚོ་བཞུགས་རེད། ང་ཚོ་གོང་ས་མཆོག་ལ་ཞེ་པོ་ཞེ་པོ་ང་ཚོ་གལ་ཆེ་ཐུབ་ཀྱི་མི་འདུག་རྡ་རམ་ས་ལ་འགྲོ་བརྟན་བཞུགས་དེ་འདྲ་ཕུལ་ཡོད་ར། ཨ་ནི་ཅིག་ཚིག་རྫིག་པོ་རྫིག་པོ་དེ་འདྲ་བྲིས་ཞིག་འདུག་ཚིག་རྫིག་པོ་རྫིག་པོ་དེ་འདྲ་ཤོག་གུ་གཉིས་གསུམ་དེ་འདྲ་བྲིས། ཨ་ནི་འགྲོ་སོང་མང་པོ་བཏང་དངུལ་འདྲ་བོ་དེ་འདྲ་དང་སྐུ་འདྲ་བོ་དེ་འདྲ་དེ་འདྲ་གལ་ཆེ་མ་ཐུབ་པ་ཡིན་ན་ཡང་། ན་ང་ཚོའི་གི་བྱེད་སྟངས་གཅིག་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་བ་བཟོས་དེ་ང་ཚོས་བྱེད་ཐུབ་ཀྱི་ར། དེ་བྱས་ན་ང་ཚོ་བསྡད་དགོས་རེད། ཡིན་ནའི་ད་འདི་བྱུང་གི་མི་འདུག་བ། ད་བར་དུ་དར་ནག་གི་ད་སྲོལ་འདྲ་བོ་ཅིག་ཆད་ཅིག་འདུག་སྐད་འབོད་ཀྱི་ལས་འགུལ་བཙུགས་རེད། ད་སྤྱི་འཐུས་རིགས་གཅིག་གི་ཡིན་པ་ཡིན་ན་གྲོས་ཚོགས་ལ་བར་ཆད་བཟོ་ཡས་ཀྱི་ཡང་འདི་སྲོལ་འདི་ད་ད་ལན་བཙུགས་ལས་སོ། ད་འདི་བཙུགས་ཡོང་དུས་ད་འདི་ག་ང་ཚོས་མ་འགྲོ་རང་འགྲོ་ར། དེ་བྱེད་དུས་ད་རྗེས་མ་དེ་ལ་བརྡ་ལན་ཅིག་ཡོང་གི་རེད། རྣམ་པ་ཚོ་གཟིགས་ཡས་ར། བརྡ་ལན་ཅིག་ཡོང་གི་རེད་ད། དེའི་ཤུགས་རྐྱེན་ཅིག་ཡོང་གི་རེད། སྔོན་མ་སྐུ་ངོ་སྲིད་ཟུར་སྐབས་སུ་ཡ། ཁྲིམས་ཞིབ་པ་བསྐོ་བའི་ཆེད་དུ་སྤྱི་ཟླ་ལྔ་པའི་ནང་གྲོས་ཚོགས་འཕར་མ་འཚོགས་ཀྱི་ཡིན་ལབ་ནས་འབད་བརྩོན་ཞེ་པོ་བྱས་ཡོད། སྐུ་ངོ་སྲིད་ཟུར་གྱིས་འབད་བརྩོན་བྱས། ཚོགས་གཙོ་ཚོགས་གཞོན་གྱིས་འབད་བརྩོན་བྱས་ཡོད་དེ། ཡིན་ན་ཡང་དེ་དུས་ནས་ལྷ་ཞེས་པའི་རོ་མཐོང་དང་མང་པོ་ཅིག་བཤད་ཅིག་འཚོགས་རྒྱུ་ཡོད་མ་རེད། འགྲོ་རྒྱུ་མང་པོ་བཤད་ནས་བཀག་པ་རེད། དེ་བཀག་པའི་ཉེར་ལེན་དེ་ལ་བརྟེན་ནས་འབྲས་བུ་དེ་ཁོ་རང་ཚོ་རང་ག་ལ་སྨིན་སོང་། ད་ད་ལྟ་ཡིན་པ་ཡིན་ན་ཅིག་ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་མི་འདུག་བ། རེད་བ། དེ་ཚོ་ཧ་གོ་དགོས་རེད་ད། རེད་བ། ང་ཚོ་ཅིག་ཨིན་ཇི་ནང་ལ་every action is reaction ད་ག་འདྲ་མ་འདྲ་ལས་ཀ་ག་རེ་བྱེད་མ་དེ་ལ་བརྡ་ལན་རེ་རེ་ཡོད་རེད་ད། ང་ཚོ་བོད་སྐད་ནང་ལ་ཞུས་པ་ཡིན་ན་རེད་བ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུང་གི་འདུག་སྟོན་པས་གསུངས་པ་ནང་བཞིན་ཅིག་གང་ལྟར་བརྡ་ལན་འཁོར་གྱི་རེད་ད། རྣམ་པ་ཚོ་ཐར་གྱི་ཡོད་མ་བསམ་མ་ཤེས་ར། དེ་ཕྱིན་ནས་ཞེ་པོ་ཅིག་ཐར་སོང་བསམ་བསམ་ཅིག་ཞེ་པོ་ཅིག་རྒྱལ་ཁ་ཐོབ་སོང་དེ་མ་བསམ་མ་ཤེས་ར། འདི་ལ་དཔེ། སྤྱི་ཟླ་ལྔ་པའི་ནང་ལ་ཡང་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་བྱས་ཅིག་ད་ལྟ་བར་དུ་ཁྲིམས་ཞིབ་པ་བསྐོ་ཐུབ་ཡོད་མ་རེད། ད་ལྟ་བར་དུ་ཁྲིམས་ཞིབ་པ་བསྐོ་མ་ཐུབ་སོང་ད་ད་ལྟ་སྦོ་ལུག་ཟེར་བང་ཆེན་གྱི་སྡོམ་བྱེད་རྒྱག་ཡོང་ད་སྦོ་ལུག་འགྲོ་གི་འདུག་ཟེར། འདི་སྦོ་ལུག་ཟེར་ཐུག་ས་དེ་ག་བ་གཏོགས་གོ་ཟེར་ན་སྤྱི་ཟླ་ལྔ་པའི་གྲོས་ཚོགས་ཚོགས་མ་ཐུབ་པ་དེ་རེད་ད། སྤྱི་ཟླ་ལྔ་པའི་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཐུག་ས་དེ་ག་བ་གཏོགས་གོ་ཟེར་ན་མི་བྱེད་དགུ་བྱེད་བྱེད་མཁན་དེ་ཆེས་མཐོའི་ཁྲིམས་ཞིབ་པ་རེད་ད། འདི་ང་ཚོ་ཧ་གོ་དགོས་གོ་རེད་ད། མི་བྱེད་དགུ་བྱེད་བྱེད་མཁན་ཟེར་ཡོད་ད། མི་བྱེད་དགུ་བྱེད་བྱེད་མཁན་ཞེས་ཡོད་ད། འདི་སུ་རེད་ཟེར་ན་རྙོག་དྲ་གི་མགོ་དེ་ཆེས་མཐོའི་ཁྲིམས་ཞིབ་པ་ཆགས་བསྡད་པ་དེའི་སྐབས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་གསུམ་ཅིག་ཡོད་རེད་བ། བྱི་དོར་མེད་ས་ལ་བྱི་དོར་བྱེད་ཀྱི་སུ་མ་འགྲོ་ཡིན་ས་ཁྲིམས་ཀྱི་ངོ་ཤེས་ཁ་ལ་འཁྱེར་གྱི་གང་ལྟར་སྤྱི་འཐུས་ཚོ་ལ་ཅིག་བྱེད་ར། ད་ཕོ་ཁྱོ་ག་ཡིན་ན་ད་ད་ལྟ་བྱེད་ད། ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཡས་ཀྱི་ཁོར་ཡུག་ཚང་མ་ཚང་བསྡད་ཡོད་རེད། ད་ལྟ་སྤྱི་ཟླ་12་འདྲ་བ་ཡིན་ན་ཏོག་དབྱིབས་ན་ཚ་ནི་ཡོད་མ་རེད། དེའི་སྐབས་ཀྱི་ཏོག་དབྱིབས་ན་ཚ་ཡོད་ན་ཡང་ཚོགས་དགོས་ཡོད་ལབ་དགོས་རེད། དེ་རིང་ཏོག་དབྱིབས་ན་ཚ་ཡོད་མ་རེད། འགྲོ་སོང་བཏང་མཁན་ཡོད་རེད། གནམ་གཤིས་ཡག་ཐག་ཆོད་ཡོད། རྡ་རམ་ས་ལ་སྤྱི་ཟླ་12་ནང་གནམ་གཤིས་གས་སྡུག་ག་གས་ཡོད་མ་རེད། ད་སྤྱི་འཐུས་རིགས་གཅིག་ཚོགས་ཀྱི་མེད་ཟེར་བ། ད་ཉེས་པ་བཏང་ན་བཏང་ན། ད་ཡིན་ན་ཉེས་པ་བཏང་གི་མ་རེད། ང་ཧ་གོ་གི་རེད་ར། ད་ལྟ་ཁྲིམས་ཁང་ནང་ལ་མི་གཅིག་མ་ཤི་ད་ཉེས་པ་རྩ་བ་ཉིད་བཏང་གི་མ་རེད། དེ་ཚང་མ་བཏང་གི་མ་རེད། དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དོན་རྒྱུ་ལྔ་དོན་གཉེར་སྨིག་རྒྱུ་འདྲེ་ལ་སྨིན་ཅེས་གསུང་གི་འདུག་ད་བང་ཆེན་ནང་ལ་འོ་ད་ག་རང་རེད། ད་ཚོ་སོ་སོ། དེ་ཚོ་རྣམ་པ་ཚོ་གིས་ཅིག་མཁྱེན་པ་གནང་དགོས། ཡང་སོ་སོ་དེ་རིང་ང་དེ་ཐད་གཏོང་ལ་སླེབས་ནས་རྐང་བཙུགས་ནས་རྣམ་པ་ཚོ་ལ་གནས་ཚུལ་ཁ་གསལ་བོ་ཁ་ཤས་ཅིག་ཞུ་ན་བསམས། ག་ཟེར་ན་དྲ་རྒྱ་ནང་ལ་འདྲ་མི་འདྲ་དེ་ནས་འགྲོ་བསྡད་ཀྱི་འདུག་མིན་པ་ལ་རེད་ལབ་ཡ་འདྲ་བོ་དེ་འདྲ་དང་ཨ་ནི་ཅིག་ག་ལབ་དགོས་རེད། གྲོས་ཚོགས་ཚོགས་ཡས་ཀྱི་ཁོར་ཡུག་ཚང་མ་ཚང་གི་ཡོད་རེད། ད་ལྟ་ མིན་པ་ལ་རེད་ལབ་ཡ་སོ་ལ་སོ་འདྲ་བོ་དེ་འདྲ་དང་ཅིག་གི་འདྲ་མི་འདྲ་བཀྲམ་ནས་སོང་ཙང་ངས་རྣམ་པ་ཚོ་ཞུ་ཡ་ལ། ད་ནི་མི་16་ནང་ལ་དབུས་གཙང་སྤྱི་འཐུས་ཚང་མ་མ་རེད། དབུས་གཙང་སྤྱི་འཐུས་ལྔ་རེད། ལྔ་མ་རེད། སུ་མ་རེད་ལབ་པ་ཡིན་ན་སྤྱི་འཐུས་ཚོགས་གཞོན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཟླ་བ་ཕུན་སྐྱིད་ལགས། མི་འགྱུར་རྡོ་རྗེ་ལགས། ཚེ་རིང་དབྱངས་ཅན་ལགས། ཁོང་རྣམ་པ་ལྔ་དེ་ཚོགས་ཀྱི་ཡིན་ཟེར་མཁན་དེ་རེད། གཞན་པ་དེ་ཚོ་ཚོགས་ཀྱི་མེད་ཟེར་མཁན་དེ་རེད། དགོངས་ཞུ་བཏང་མཁན་གྲས་རེད། མདོ་སྨད་སྤྱི་འཐུས་དགུ་རེད། དགུ་གིས་ཡོང་གི་མེད་གསུངས་ཡོད་རེད། དེ་ལ་གཅིག་སུ་ཡོང་གི་ཡིན་ཟེར་ཞུས་པ་ན། རྩ་ནེ་བཟའ་དོན་གྲུབ་བཀྲ་ཤིས་ལགས་ཕེབས་ཀྱི་ཡིན་གསུང་གི་ཡོད་རེད། ཁོ་རང་ནམ་རྒྱུན་སྤྱིར་བཏང་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། མི་ཚོ་མཁྱེན་གྱི་འདུག་ད་ང་ཚོ་ནམ་རྒྱུན་ལབ་ཡོད་ར། ཁ་སང་སྔོན་མ་སྤྱི་འཐུས་སྐབས་སུ་ཀླད་པ་གསར་པ། སྤྱི་འཐུས་གསར་པ། སྤྱི་འཐུས་ཁག་མི་རབས་གསར་པ་ལ་རྩིས་སྤྲད་པ་ལ་ད། ཀླད་པ་གསར་པ་ཡོད་ལ། ཀླད་པ་གསར་པ་ག་རེ་ཕན་སོང་ད། ད་ལྟ་ཡོང་གི་མེད་ལབ་མཁན་དེ་ན་སུ་ཡོད་རེད། བསྟན་འཛིན་ཆོས་འཛིན་ལབ་བུ་མོ་ལོ་ཆུང་ཆུང་དེ་ཡོད་རེད། རིག་འཛིན་ལྷུན་གྲུབ་ལབ་སྐྲ་སིང་སིང་ཞིག་འདུག་ལོ་ཆུང་ཆུང་རེད་ད་ལྟ་དེ་ཚོ་ཚང་མ། འབུམ་རམས་པ་དང་ཞེ་པོ་རེད་ཟེར་ད་ག་ཚོད་ཧ་མེད་ཡིན། ད་ཤོག་གུ་སྒང་ལ་འབུམ་རམས་པ་ཡིན་ས་རེད། ཡིན་ནའི་ཀླད་པའི་ཐོག་ནས་འབུམ་རམས་པ་མ་རེད་ཤག་རོ། ད་ག་ནང་བཞིན་གྱི་འདི་གཞན་པ་ཞིག་ཁོ་མིང་ག་ས་དེ་བུ་ཅོ་ཕོ་གསར་ཅོ་བོད་སྐད་ཕྱེད་ཀ་འགྲོ་ཞིག་ནམ་རྒྱུན་རྒྱ་དེ་དྲ་རྒྱ་གི་ཐོག་ལ་ཅི་ཅི་ཅི་བཤད་དེ་ངས་ཅོ་ད་ཁོའི་མིང་དེ་དྲན་པ་ཅི་ཞིག་ཨིན་ཇི་ཁོ་རང་རྒྱ་དེ་ངས་ཅོ་གྲོས་ཚོགས་ནང་མིང་དེ་ག་རེ་ཞིག་དེ་འདི་བློ་བཟང་རྒྱ་མཚོ་སྲི་ཐར་རང་བློ་བཟང་རྒྱ་མཚོ་སྲི་ཐར་ལབ་ཡིན་དེ། དེ་ལོ་ཆུང་ཆུང་རེད། ད་ལན་ཐེངས་མ་དང་པོ་ཡིན་གྱི་རེད། ཁ་ཕྱོགས་ག་རེ་བྱུང་སྟེ་ཡར་ལེན། ལོ། ཁ་སང་ཉི་མ་འོས་བསྡུ་སྐབས་སུ་ལབ་སོང་། ལོ་གསར་པ་རེད། ཁ་སང་ལོ་ཆུང་ཆུང་རེད། ཀླད་པ་གསར་པ་རེད། རིག་པ་གསར་པ་རེད། ག་རེ་རིག་པ་གསར་པ་ག་རེ་རག་སོང་ད། ཀླད་པ་གསར་པ་ག་རེ་རག་སོང་ད། རླུང་འཚུབ་ནང་ལ་འཛུལ་ཚར་འདུག་རླུང་ནག་ནང་ལ་འཛུལ་ཚར་འདུག་རླུང་ནག་གིས་དེད་ཚར་འདུག་ག་འདི་ཅིག་གི་གཏམ་བཤད་བྱོས་རོགས། ནང་དེ་དུས་ག་ལ་སྒོ་སྒེའུ་ཁུང་ཕྱེ་ནས་བཞག་དགོས་རེད། ཕྱི་ལོགས་རླུང་བུ་ཡར་འཛུལ་བཅུག་དགོས་རེད། ཡིན་པ་ཡིན་ན་ཕྱི་ལོགས་རླུང་བུ་ཡར་འཛུལ། ཕྱི་ལོགས་རླུང་བུ་མར་འཛུལ་དུས་ག་ལ་སོ་སོ་རླུང་བུ་ནང་ལ་མ་ཐེབས་པ་བྱེད་དགོས་རེད་ད། རླུང་བུ་ནང་འཁྱེར་བཅུག་རྒྱུ་མ་ཟེར་ཞུ། འདི་ཆགས་མ་སོང་། སོ་སོ་རླུང་བུ་ནང་ཁོ་ཚོ་རླུང་བུ་ནང་དེད་ཚར་འདུག་ད་ག་ནང་བཞིན་གྱི་རྡོ་རིང་བསྟན་འཛིན་ཕུན་ཚོགས་ནི་གསར་པ་ཀླད་པ་ཁ་སང་ཉི་མ་འོས་བསྡུ་སྐབས་སུ་ད་གསར་པ་རེད་ཞེ་པོ་རེད་ལབ་སོང་། ག་རེ་ཕན་གསར་པ། ང་ཚོ་གྲྭ་ཚང་ནང་གཅིག་ལ་གསར་པའི་གསར་བཏོན་པ་གསར་རྟགས་མ་བསྟན། དངོས་གནས་གསར་རྟགས་བསྟན་མཁན་རེད་འདུག་ཚང་མ། ད་ག་ནང་བཞིན་གྱི་འདི་ཡོད་ཁ་སང་། ད་ལྟ་མདོ་སྨད་ནང་ལ་གཅིག་འདི་ཡོད། བློ་བཟང་ཐུབ་བསྟན། ད་བློ་བཟང་ཐུབ་བསྟན་ད་རུས་སྐྱོ་དེ་འདྲ་རེད་པ་བཞག་ཞུ་ར། འདི་ཡོད་ཆོས་གྲགས་རྒྱ་མཚོ། ཆོས་གྲགས་རྒྱ་མཚོ་གསར་པ་ར། ག་རེ་ཕན་སོང་། རྙོག་དྲ་སློང་མཁན་གཙོ་བོ་ཅིག་ཡིན་པ་གྲོས་ཚོགས་ཚོགས་མ་བཅུག་མཁན། ཐུག་ནི་ཐུག་ཤག་ལབ་ཡིན་འདུག་ཆོས་གྲགས་རྒྱ་མཚོ་ར། འོ་ན་ལོ་ཆུང་ཆུང་རེད། དབུ་མའི་ལམ་གྱི་ག་རེ་འཇིག་ཅིག་ཅིག་རེད་ལ་ནམ་རྒྱུན་སྤྱི་ཚོགས་ནང་འགྲོ་བསྡད་ཡོད་རེད་ད། རེད་བ། སྤྱི་ཚོགས་ནང་དབུ་མའི་ལམ་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་ཚོ་མདོག་སྐྱ་ག་རེ་ཡོད་དེ་རྣམ་པ་ཚོ་མཐོང་ཡོད་ད། དེ་རིང་ངས་ངོ་དེབ་ནང་བརྙན་ཐུང་ཆུང་ཆུང་ཞིག་བཞག་ཡོད་རྣམ་པ་ཚོ་ལ། པད་མ་མཚོ་ལབ་དེ་གསར་པ་རེད། དུས་བབ་ཀྱི་ཁ་སང་ཉི་མ་དུས་བབ་ཀྱི་རྩོམ་སྒྲིག་པ་ཚོ་ཅིག་ཅིག་བྱས་ང་རྡ་རམ་ས་ལ་ངོ་ཤེས་པ་དེ་འདྲ་ཡོད། ད་དེ་ཡག་པོ་ཅིག་ཡོད་ས། ངས་ཁོ་ངས་དེ་དུས་ལ་དེ་དུས་ངས་སའི་རྒྱལ་བ་ལ་ཁྱེད་རང་། ཡིན་ན་མི་ཁ་ཤས་ཀྱིས་སོ་སོ་སྒེར་གྱི་འབྲེལ་བ་དང་ནམ་རྒྱུན་འཆམ་པོ་ཙམ་བྱ་ཤེས་ཀྱི་འདུག་མ་གཏོགས་མི་དེ་གི་ཆབ་སྲིད་ཀྱི་བསམ་བློ་དེ་ལྟ་གི་མི་འདུག་ང་ཚོ་འདྲ་བོ་ཡིན་ན་མི་ཐུག་པ་དང་ཤོས་ཡིན་ན་མི་དེ་གི་ཆབ་སྲིད་བསམ་བློ་ལྟ་གི་རེད། སོ་སོ་ད་ང་ཚོ་ག་རེ་ཕན་སོང་ད་ཅིག་ཡོད་ཨ། ཉི་མ་འོས་ཤོག་སྐབས་སུ་ཀླད་པ་གསར་པ་བླུག་དགོས་རེད། མི་གསར་པ་བླུག་དགོས་རེད་ཅེས་ལབ་ཡ་ཞིག་དང་ཀླད་པ་གསར་པ་རིག་པ་གསར་པ། གསར་རྟགས་བསྟན་བསྡད་དེ་བསྡད་མ་ཅི་གང་ལྷག་ཡ་མི་འདུག་གྲྭ་ཚང་ནང་ཡོད་གསར་བཏོན་པ་ཉིད་ལབ་ཀྱི་ཡོད། གསར་རྟགས་རང་བསྟན་བསྡད་ཕྱི་མ་ཅི་གང་མི་འདུག་ཇོ་བོ་རིན་པོ། སོང་ཙང་འོ་འདི་འདྲ་རེད་རྣམ་པ་ཚོ། ད་འདི་ངས་དེ་རིང་རྣམ་པ་ཚོ་ལ་ཅིག་ཞུས་ན་འགྲོ་བསམ་སོང་ར། འདི་ཚོ་ཧ་གོ་དགོས་དེ་གནད་འགག་ཆེན་པོ་འདྲ་ཞིག་རེད་ཤག་ད་ང་ཚོ་གི་སྤྱི་ཚོགས་ཀྱི་ར། ཡིན་ན་ང་ཚོ་སུ་གང་ལ་ཅིག་ཁ་ངན་ཚིག་ངན་དེ་འདྲ་བཤད་དགོས་གལ་མེད་ར། འོ་བཤད་དགོས་རྒྱུ་མཚན་གལ་མི་འདུག་ད་ང་ཚོ་ངས་ད་རེས་ཞུ་གི་དྲ་རྒྱའི་ནང་ལ་ཅིག་བཞག་བརྙན་ཐུང་ཅིག་བཞག་ཡོད་རེད་བ། ང་ཚོ་གི་ཧྥ་རན་སི་གི་ཨ་མ་བསྟན་ལགས་ཀྱི་བརྙན་ཐུང་རེད། ད་མཁས་པའི་དབང་པོ། དར་ནག་ཚང་གི་མཁས་དབང་། དར་ནག་ཚང་གི་ལག་ཆ་རེད་བ། ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་དེ་གོ་ར་དབུ་མའི་ལམ་དབུ་མའི་ལམ་ངས་ནམ་རྒྱུན་ལབ་ཡོད། མང་ཚོགས་ནང་ལ་དབུ་མའི་ལམ་མཐོང་མེད་པ་བཟོ་མཁན་སུ་རེད་ཞུ་བ་ཡིན། དེ་སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་འགྲེལ་བཤད་ལོག་པ་རྒྱག་འགྲོ་མཁན། དབུ་མའི་ལམ་གོ་བ་མ་ལེན་མཁན། དད་པ་ཙམ་གྱི་རྗེས་སུ་འབྲང་། སོ་སོ་བརྟག་དཔྱད་མ་བྱས་པ་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་དུས་ཡིན་ན་སོ་སོ་བརྟག་དཔྱད་ཡག་པོ་བྱས། དེབ་ཡིག་ཆ་ཚོ་ཀློག་གསུང་གི་འདུག་དབུ་མའི་ལམ་དངོས་གནས་བྱས་པ་ཡིན་ན་མང་པོ་ངོ་ཤེས་ཀློག་དགོས་ཡོད་མ། རང་སེམས་རང་རྒྱུད་ཡིག་དེབ་ཟེར་བོ་ཞིག་འདུག་འོ་འདི་ཀློག་ན་ད་ག་རང་རེད། ད་ང་ཚོ་ཞེ་པོ་ཞེ་པོ་ཤེས་ནས་ཤེས་ལ་ཡ་གལ་ཡོད་མ། ང་ཚོ་ག་རེ་དགོས་པའི་རྡོག་རྡོག་དེབ་ནང་ཕབ་ཚར། དེ་འདྲ་དེ་མ་འོངས་པ་ང་ཚོ་ཆབ་སྲིད་ཀྱི་འཕེལ་ཕྱོགས་ལ་བརྟེན་ནས་ང་ཚོ་ཞེ་པོ་ཞེ་པོ་འགྱུར་བ་གཏོང་ཡ་གལ་ཡོད་མ་རེད། འཛམ་བུ་གླིང་གཞན་པ་ཚོ་ཡིན་ན་མིའི་ཆབ་སྲིད་ཀྱི་འཕེལ་ཕྱོགས། འཛམ་བུ་གླིང་ཁོར་ཡུག་ཁྱིམ་མཚེས་རྒྱལ་ཁབ་ཀྱི་འབྲེལ་བ་མང་པོ་ཅིག་ལ་བརྟག་བྱས་སྲིད་ཇུས་ཡར་བསྒྱུར་མར་བསྒྱུར་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་དབུ་མའི་ལམ་ལ་ཞེ་པོ་ཞེ་པོ་འགྱུར་ཡ་གལ་ཡོད་མ། ང་ཚོ་དེབ་རྒྱ་མིར་སྤྲད་ཚར་ད། ང་ཚོ་དགོས་ཡ་འདི་ཡིན་ལབ་ཚར་ཚར། ད་ཡིན་ནའི་དེ་འདྲའི་དེབ་ཅིག་ཡོད་ཀྱི་ཡོད་ཀྱི་ལ་མང་པོ་ཅིག་མ་སྦྱངས་པ་ཅིག་དྲ་རྒྱ་སྒང་ལ་ཐོན་འདྲ་མི་འདྲ་བཤད། མགོ་མ་ཚོས། མི་གཞན་པ་ལ་ཁ་བཏང་འགྲོ་གི་འདུག་ང་ཚོ་ནམ་རྒྱུན་ལ་དེ་གོ་ལ་ཁས་ལེན་གྱི་མི་འདུག་ཡིན་ན་དེ་རིང་དཔེ་ཡག་པོ་ཞེ་པོ་ཅིག་རག་སོང་ར། བརྙན་ཐུང་ཁོ་རང་ངས་འདི་རྣམ་པ་ཚོར་བརྙན་ཐུང་འདི་ཅིག་བསྟན་གྱི་ཡིན་ར། ཟེར་ཡ་ར། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་དབུ་མའི་ལམ་གྱི་ཐོག་ལ་འགྲེལ་བཤད་ལོག་བཤད་བརྒྱབ་བསྡད་ཀྱི་འདུག་ཨ། འདི་བྱས་ནས་འདི་ད་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཨ་ནི། ད་མོ་རང་ག་ལབ་པ། ང་ཚོ་སྤྱི་ཚོགས་ནང་དབུ་མའི་ལམ་འགྲེལ་བཤད་ལོག་པ་ཞིག་རྒྱག་འགྲོ་གི་འདུག་དེ་བྱས་ནས་མོ་རང་གིས་ད་དབུ་མའི་ལམ་འགྲེལ་བཤད་རྒྱག་གི་གསུང་གི་ཡོད་རེད། ད་འདི་གསུང་གི་ཡོད་རེད་ད། ད་ཕྱོགས་གཅིག་ནས་ད་ག་རེ་མོ་རང་གི་དབུ་མའི་ལམ་གྱི་གོ་བ་དེ་ག་ཚོད་ཡོད་མེད་དེ་ད་ང་ཚོ་ཅིག་ལྟ་ཆོག་ར་མཉམ་དུ། ད་མོ་རང་དབུ་མའི་ལམ་གོ་བ་ག་ཚོད་ཡོད་མེད་དེ་ཁ་སང་ཕྱི་ཟླ་12ཀྱི་ཕྱི་ཚེས་10ཉིན་མོ་དེ་ལ་ད་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་འགྲོ་བ་མིའི་ཐོབ་ཐང་ཉིན་མོ་གཅིག་རེད་དེ། ལས་འགུལ་སྤེལ། དེ་དུས་པེ་རིས་ལ་SFTལབ་དང་སློབ་ཕྲུག་རང་དབང་ཚོགས་པའི་གི་ལས་འགུལ་ཅིག་སྤེལ། དེའི་སྐབས་སུ་མོ་རང་མཉམ་ཞུགས་བྱས་ཤག་ཐུགས་རྗེ་ཆེ་ལབ་ཡིན་ར། དེའི་སྐབས་སུ་མོ་རང་ག་རེ་བྱས་འདུག་རྣམ་པ་ཚོ་གཟིགས་ཡ། མོ་རང་དེ་ལྡོག་མི་ཤེས་ཡིན། གི་འདུག་ཨ། འདི་བྱས་ནས་འདི་ད་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཨ་ནི། འོ་འདིར་རྣམ་པ་ཚོ་གཟིགས་ས་ད་དེ། གཟིགས་ས། དབུ་མའི་ལམ་ལ་འགྲོ་མཁན་མི་གཅིག་གི་ཁ་ནས་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་དེ་ལབ་ཡོད་རེད། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་དེ་སུ་ཡིས་ལབ་འོ། དེ་བོད་རང་བཙན་གཙང་མ་ཡིན་གསུང་མཁན་སུ་ཡིས་ལབ་འོ་ར། དེ་ང་ཚོའི་ས་ཆ་རེད། དེ་ཁྱེད་ཚོ་དེ་ལ་བསྡད་ཐོབ་ཐང་མེད་ལབ་འོ་ར། དབུ་མའི་ལམ་གྱིས་ག་རེ་ལབ་འོ་རེད། དེ་ང་ཚོའི་ས་ཆ་ཡིན། ཁྱེད་རང་ཚོ་རྒྱུགས་ལབ་སྐད་ཆ་དེ་ང་ཚོ་གིས་ཤེས་ཀྱི་མེད་ད། ང་ཚོ་ཁྱེད་རང་ཚོ་མཉམ་དུ་བསྡད་དགོས། དེ་ལབ་འོ་ར། དབུ་མའི་ལམ་གྱི་གོ་བདེ་བོ་ཅན་འདི་རེད་ད། དེ་ང་ཚོའི་ས་ཆ་ཡིན། ཁྱེད་ཚོ་ཕར་རྒྱུགས། དེ་ང་ཚོ་ལབ་ཀྱི་མེད་ད། ཡིན་ན་ད་ལྟ་ནང་བཞིན་ཞིག་ཁྱེད་ཚོ་གི་ཡང་འདི་ཁྱེད་རང་ཚོའི་ས་ཆ་ཡིན། ང་ཚོ་ཁྱེད་ཚོའི་འོག་ལ་བསྡད་དགོས་ལབ་ཡ་འདི་ང་ཚོ་ཁས་ལེན་གྱི་མེད་ད། རེད་བ། ལོ་རྒྱུས་ནང་ག་རེ་ཡིན་ན་མིན་ན་འདི་ཕར་བཞག་ཤོག་ད་ལྟའི་དུས་ཚོད་འདི་ཨ་ནི་ཡུ་རོབ་མཉམ་འབྲེལ་དཔེ་བཞག་བྱས། ཁྱེད་རང་ཚོ་གི་ཁྲིམས་ནང་ལ་ང་ཚོ་བསྡད་ཀྱི་ཡིན། ང་ཚོ་མཉམ་དུ་བསྡད་དགོས་ཅེས་འདི་གསུང་གི་ཡོད་ད། དབུ་མའི་ལམ་གྱི་འདི་རེད་ད། ཁ་ཐུག་བཤད་པ་འདི་རེད། རེད་བ། ཡིན་ན་ང་ཚོའི་འདི་དར་ནག་གི་མཁས་དབང་ཨ་མ་བསྟན་ལགས་ག་རེ་གསུང་གི་འདུག་རེད་བ། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལ་དབུ་མའི་ལམ་འགྲེལ་བཤད་ལོག་པ་རྒྱག་འགྲོ་གི་འདུག་འདི་གསལ་བཤད་བྱས་ཏེ་གལ་ཆེན་པོ་ཞིག་རེད་ཤག་བདེན་པ་རེད། འདི་འདྲ་ཡོད་ན་བདེན་པ་རེད་ར། ཡིན་ན་སྤྱི་ཚོགས་ནང་འགྲེལ་བཤད་ལོག་པ་རྒྱག་མཁན་ལ་གལ་ཆེ་དེ་ག་རེ་རེད་ཟེར་ན། སྤྱི་ཚོགས་ནང་མགོ་མ་ཚོས་མཁན་དེ་གྱད་དེ་མགོ་ཚོས་པ་བཟོ་ཡ་དེ་གལ་ཆེན་པོ་རེད། མགོ་མ་ཚོས་པ་དེ་གྱད་དེ་མགོ་ཚོས་པ་བཟོ་ཡ་ལ་ཨ་ལས་ཉིན་ན་སོ་སོ་མགོ་ཚོས་དགོས་དེ་གལ་ཆེན་པོ་རེད། སོ་སོས་མགོ་མ་ཚོས་པ་ཡིན་ན་དྲ་ཐོག་སྒང་ལ་ཐོན་བྱས་མིག་སྤུ་ཟིང་ཟིང་བྱས་བྱས་ཕན་གྱི་མ་རེད་བ། མིག་སྤུ་ཟིང་ཟིང་འདྲ་བོ་བྱས་བྱས་མིག་ཆུ་ར་ཞིག་བཏང་བཏང་བྱས་བྱས། ཁ་ནས་མཆིལ་མ་ར་ཞིག་ཐོན་ཐོན། ལག་པ་ལ་དེབ་ར་ཞིག་གིས་སྨྱུ་གུ་ར་ཞིག་གིས། དེ་གས་ཕན་གྱི་མ་རེད་བ། དོན་ངོ་མ་དེ་ག་རེ་རེད་ལབ་པ་ཡིན་ན། ཐང་ལ་བབས་དུས་རྒྱ་དམར་བོད་ནས་ཕར་རྒྱུགས་ཞེས་ཟེར་ནས་འབོད་སྒྲ་འདི་ཡི་འོག་ལ་འགྲོ་གི་འདུག་མ་གཏོགས། ང་ཚོ་མཉམ་དུ་བསྡད་དགོས་ཟེར་རྩ་བ་ཡིན་གསུང་གི་མི་འདུག་བ། དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ད་ལྟའི་དུས་སུ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ། དྲ་རྒྱ་སྒང་ལ་ཐོན་བྱས་དབུ་མའི་ལམ་དང་ཅིག་ཞེ་པོ་བཤད་བསྡད་མཁན་དེ་འདྲ་ཞིག་འདུག་དེ་གས་དེ་མང་ཆེ་ཆེ་འཁྲབ་སྟོན་པ་རང་རེད་མ་གཏོགས་དེ་ལ་ལོགས་སུ་གས་མ་རེད་ད། དེ་གས་དེ་ཚང་མ་དབུ་མའི་ལམ་ཁ་ལ་ཁའི་དོན་རྡོག་རྡོག་སྤྱི་ཚོགས་ནང་ལ་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་དེ་མཐོང་ཆུང་རུ་ཆུང་རུ་བཏང་དགོས་རེད། དེ་གས་དེ་གས་ཀིང་ད་རྣམ་པ་ཚོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་དེ་མཐོང་ཆུང་རུ་ཆུང་རུ་བཏང་། མང་ཚོགས་ནང་ལ་འགྲེལ་བཤད་ལོག་པ་བརྒྱབ། དེ་ལ་བརྟེན་ནས་འཐབ་རྩོད་ཀྱི་ནུས་པ་དེ་ཆུང་རུ་བཏང་། སྐད་འབོད་རྒྱག་གར་འགྲོ་མཁན་མི་དེ་ཉུང་རུ་བཏང་། བོད་རྒྱལ་ལོ་ལབ་མཁན་དེ་ཉུང་རུ་བཏང་། འདི་ཚང་མ་སུས་བྱེད་དགོས་ན་འདི་ཚོ་ཁྲིད་དེ་བྱེད་དགོས་རེད་ད། རེད་བ། སོང་ཙང་དེ་ཚོ་ངས་རྣམ་པ་ཚོ་དེ་རིང་འདིར་དཔང་རྟགས་དང་འབྲེལ་ནས་འཁྱེར་ཡོད། མོ་རང་གིས་དེ་མཐོང་མདོག་ཁ་པོ་རེད། མཐོང་ན་མོ་རང་ལ་ཕན་གྱི་རེད་དེ་རེད་བ། ད་ལན་དེ་ལ་བརྟེན་ནས་མོ་རང་གིས་ངས་100%དབུ་མའི་ལམ་གྱི་དེབ་དེ་གི་ཡང་སེ་ཡང་སེ་ཀློག་ཡའི་རེ་བ་ཡོད། མང་པོ་ཀློག་དགོས་མ་རེད། དངོས་གནས་བྱས་ན་ད་ང་ཚོ་སི་ཊ་རཱས་བྷག་གི་གྲོས་ཆོད་དང་ཞི་བའི་སི་ཊ་རཱས་བྷག་གྲོས་ཚོགས་ནང་གནང་བའི་གྲོས་བཤད་དང་ནི་ཨ་མི་རི་ཀའི་གྲོས་ཚོགས་སུ་གནང་བའི་རྒྱལ་བ་རིན་པོ་ཆེ་གི་དེ་འདྲའི་གསུང་འཕྲིན་དེ་འདྲ་ཡོད་རེད། དེ་ནས་མར་སྔོན་མ་ང་ཚོ་གཅིག་སྤྱི་འཐུས་ལྷན་ཚོགས་ཀྱི་96ལོའི་དབུ་མའི་ལམ་གཏན་ལ་ཕབ་སྟངས་རེད། དེ་ནས་མར་མར་སླེབས་པ་ཡིན་ན་ང་ཚོ་ད་2008ག་ཚོད་ཅིག་ལ་དེབ་གསལ་བོ་ཞིག་སྤྲད་རེད་བ། མིང་དོན་མཚུངས་པའི་རང་སྐྱོང་ཡོན་ཏན་གྱི་བསམ་འཆར་ཟེར་དེབ་ཅིག་ཡོད། དེའི་རྗེས་ལ་རང་སྐྱོང་ཡོན་ཏན་བསམ་འཆར་གྱི་འགྲེལ་བརྗོད་ཟེར་ཡང་དེབ་ཅིག་ཡོད། དེ་གས་དེ་ཀློག་ན་ཡག་པོ་ཡོད་ར། མིན་པ་བྱས། འཚོ་བ་ཙམ་གྱི་རྗེས་སུ་འབྲང་། དྲ་རྒྱ་སྒང་ལ་དགའ་རྟགས་ཁ་ཤས་ཅིག་རག་ར། དྲ་རྒྱ་ནང་ལ་དགའ་རྟགས་ཁ་ཤས་ཅིག་རག་ཨ་ནི་དེ་ཚིག་སྐམ་པོའི་མཁས་དབང་གི་གོ་གནས་ཁ་ཤས་ཅིག་རག་ཡིན་དུས་དབྱིངས་རེ་ཕར་བྱས། སོ་སོའི་ཀླད་པ་ཡར་རྒྱས་འགྲོ་ཡ་དོ་སྣང་རྩ་བ་ཡིན་ན་མ་བྱས་པ་བྱས། ཀླད་པ་ཡར་རྒྱས་བཏང་ཡིན་དང་། ཀླད་པའི་ནང་ལོགས་ལ་ཤེས་ཡོན་དང་། ཤེས་ཡོན་ཕྱུག་རུ་བཏང་ཡིན་གྱི་བསམ་བློ་རྩ་བ་ཉིད་ནས་མེད་པ་དེ་འདྲའི་ཐོག་ནས་དེ་འདྲའི་དོ་རྫོགས་ཡོང་གི་འདུག་འདི་ངས་དེ་རིང་རྣམ་པ་ཚོར་ཅིག་ཞུ་ན་བསམ་སོང་། ད་དེ་ནས་ཡ་མཚན་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། དེབ་དེ་དེ་རེད། དེ་ཉིད་རྣམ་པ་ཚོ་ད་ཚགས་དམ་རེ་བསྟན་གྱི་ཡོད། ད་ཐ་མ་འདི་ལ་འདི་དེ་རྨོ་ལགས་ཤིག་ཏོ་དེ་བ་སི་དང་། དེ་རྨོ་ལགས་དེ་གཟིགས་དང་མདུན་དེ་ལ་ཁ་ཐུག་གྲྭ་ཆས་ཁ་ཤས་ཤིག་ཚོང་རྒྱག་ནས་བསྡད་ཡོད་རྡོ་རྗེ་གདན་ལ་རྣམ་པ་གཟིགས་དང་། ངས་སྡུག་ཅག་རེ་རྩ་བ་ཡིན་ཞུ་གི་མེད་ད། མི་སོ་སོ་ཚོང་སྐྱེལ་བ་ཡིན་ན་རྨོ་ལགས་ནམ་རྒྱུན་དྲ་རྒྱ་སྒང་ལ། དུས་ཚོད་ཡོད་ཚོད་ལ་འཕགས་པའི་དགེ་འདུན་པ་ད་འཕགས་པའི་དགེ་འདུན་ཡིན་ན་སོ་སོའི་སྐྱེ་བོའི་དགེ་འདུན་པ་ཡིན་ན་དུ་རེ་ཡིན་ས་ལ་དེ་ཡིན་ནི་འདྲ་རེད་ད་གང་ལྟར་རེད་བ། ཨ་མ་བསྟན་འཛིན་དབང་མོ་སྐད་གྲགས་ཆེན་པོ་རེད་ད་དེ་དར་ནག་ཚོ་གི་ད་མཁས་དབང་ལག་ཆ་སྐད་གྲགས་ཆེ་ཅིག་རེད་དར་ནག་ཚོ་གི། ངས་མོ་བསྟན་འཛིན་དབང་མོ་ན་ཚ་བ་སྨོན་ལམ་རྩ་བ་ཡིན་རྒྱག་གི་མེད་ད་མོ་ད་དུང་ཡིན་ན་སྐུ་ཚེ་རིང་སྨོན་ལམ་རྒྱག་གི་ཡོད་རེད་བ། གྲྭ་ཆས་ཡག་པོ་ཁྲིམས་པའི་སྨོན་ལམ་ཡོད་ཡིན་པ་ཡིན་ནི་ལན་པོ་འདུག་མི་འདུག་རྣམ་པ་ཚོ་གཟིགས་དང་ར། དུས་ཚོད་ཡོད་ཚད་ལ་ཡ་དྲ་རྒྱ་ནང་འཛུལ་བྱས་དགེ་འདུན་པ་ལ་ཁ་བཏང་། དུ་རེ་ཉིན་ཚེ་ལབ་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་ད་གླང་གོག་ད་གླང་གོག་ལ་ངན་གྲས་འདི་ཚོ་རེད་ད་འདི་ཚོ་ཚང་མ། སོ་སོའི་གྲོད་ཁོག་ལ་ཐུག་དུས་སྐོར་ལ་ད་གྲྭ་པའི་ན་བཟའ་བཙོང་འདི་སྐོར་ད། ལན་པོ་རེ་འདུག་ར། དེ་སོ་སོ་བསམ་ན་ལན་པོ་འདུག་མི་འདུག་ར། དེ་འདྲའི་གྲྭ་པ་ལ་དང་པོ་དང་། དེ་འདྲའི་གླང་གོག་བསམ་གྱི་ཡོད་ན་ཐག་རིང་སྟེ་དང་། གཞན་པ་ག་རེ་བཙོང་ཡིན་ན་བཙོང་དང་ར། ཡིན་ན་ངས་མ་བཙོང་ལབ་མེད་ད་ཡང་རྣམ་པ་ཚོ། སོ་སོ་ང་ཚོ་ཡིན་ནའི་གྲྭ་པ་དེ་གི་དེ་དགེ་འདུན་བཟོད་པའི་རང་བཞིན་རེད། བྱམས་དང་སྙིང་རྗེ་ཡི་བདག་ཉིད་རེད། རྩ་བ་ཉིད་ནས་དགེ་འདུན་པ་སུ་གང་གི་སེམས་པ་ནང་ཨ་མ་དེ་ལ་ཡང་སྡང་སེམས་དེ་ནས་ཡོད་མ་ང་ཡི་སྡང་སེམས་དེ་ནས་གལ་མེད་ད། ཡིན་ན་ངས་དངོས་པོའི་གནས་ལུགས་དེ་ཤེས་དགོས་རེད་ད་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད། ལན་པོ་འདུག་མི་འདུག་ངས་དྲི་བ་དེ་བཏང་དགོས་རེད་ད། ཕྱོགས་གཅིག་ནས་དྲ་རྒྱ་ནང་ལ་འཛུལ་ཉི་མ་ཉིན་གང་མཚན་མཚན་གང་། རེད་བ། གྲྭ་པ་ལ་གླང་དམར་ལབ་རེད་བ། ཕྱོགས་གཅིག་ནས་སོ་སོ་འཚོ་བ་དེ་གྲྭ་པའི་ན་བཟའ་བཙོང་ནས་འཚོ་བ་སྐྱེལ་དེ་ནས་ལན་པོ་འདུག་བས་དེ་རེད། ད་ལྟ་དེ་འདྲའི་མང་པོ་ཡོད་རེད་ད། ད་ལྟ་སྦེལ་ཀོབ་པའི་གཞིས་ཆགས་འགྲོ་བ་ཡིན་ན། སྦེལ་ཀོབ་པའི་གཞིས་ཆགས་ནང་དེ་ཟ་ཁང་དེ་མང་ཆེ་ཞིག་དགེ་འདུན་པ་ལ་བརྟེན་ནས་འཚོ་བ་སྐྱེལ་མཁན་ཤ་སྟག་རེད་ད། མོན་གྷོ་གི་ཀེམ་གསུམ་པ་འགྲོ་ཆ་མཚོན་པ་ན་ཁ་ལག་ཟ་མཁན་100%ནས་90%ཕལ་ཆེར་དགེ་འདུན་པ་ཡིན་གྱི་རེད་ད། ཡིན་ན་དེ་གའི་ཟ་ཁང་དེ་ཚང་མ། དྲ་རྒྱ་ནང་ལ་ཉན་དེ་དགེ་འདུན་པ་ལ་གླང་གོག་ལབ་མཁན་མིན་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་ར། སྦེལ་ཀོབ་པའི་འདྲ་བ་ན་ད་ག་རང་རེད། སྦེལ་ཀོབ་པའི་གཞིས་ཆགས་སོ་སོ་སྦེལ་ཀོབ་ལ་ལོ་20ད་སོ་སོ་འཚོ་བ་སྐྱེལ་ཉེ་ཨ་དགོས་ར། གྲོང་སྡེ་དང་པོའི་ནང་ལ་ཟ་ཁང་མང་པོ་ཡོད་ར། ད་ཚོང་ཁང་ད་ང་ཞེ་པོ་ཞུ་ཡས་མེད། ཟ་ཁང་དེ་གའི་དེ། ཟ་ཁང་མང་ཆེ་དེ་གི་ཁ་ལག་ཟ་མཁན་དེ་80%། 90%། 100%ད་ལ་ཐུག་མ་ཡིན་ན་90%ཕལ་ཆེར་དགེ་འདུན་པ་རེད་ད། རོ་ཡིན་ན་དེ་མི་དེ་གའི་དེ་ཡང་ནམ་རྒྱུན་ཡང་བྱེད་དུས་ག་ལས་ཀ་བྱེད་དུས་ཏོ་རེ་གཉེན་ཚན་ལག་དེ་གའི་དེ་ནས་འདུག་ཨ། སོ་དེ་ཚོ་རྣམ་པ་ཚོ་ཏག་ཏག་བསྡད་ཀྱི་རེད་དེ་མིན་སོ་སོ་བསམ་ན་ནི་རོ། ཏག་ཏག་བསྡད་ཀྱི་དེ་མི་འདུག་རོ། རོ། ང་ཚོ་ནང་མི་བསམ་ན་སྤྱི་ཚོགས་དྲ་རྒྱ་སྒང་ཐོན་བོད་ཀྱི་རྩ་དོན་བཤད་མ་ཡིན་བཤད། གསུམ་བཅུ་དུས་དྲན་སླེབས་དུས་སྐོར་ལ་སྐད་འབོད་ཡོང་ཐུབ་ཀྱི་མི་འདུག་འདི་ལན་པོ་འདུག་རོ། སྐད་འབོད་འདུག་ལབ་དུས་སྐོར་མཐོང་ཡག་ཁོ་རང་མེད་ཨ་མི་རིགས་གཅིག་ནམ་རྒྱུན་དྲ་རྒྱའི་ནང་ལ་སྐད་ཆ་ག་རེ་བཤད་ན་བོད་ཀྱི་ཆེད་དུ་ཞིག་ཅི་ཅི་ག་རེ་བཤད་ཀྱི་ཡོད་ལབ་ཀྱི་འདུག་ཨ་ནི་སྐད་འབོད་ཤོར་ལ་ཡོང་གི་མི་འདུག་ཨ། ད་གཞན་པ་ཐབས་ང་ཚོ་སྤྱི་ཚོགས་ནང་འཐབ་རྩོད་བྱེད་ལས་སླ་ཤོས་དེ་སྐད་འབོད་དེ་རེད། དེ་ལས་མ་ཡོང་བ་ན་དེ་ལས་ཁ་གང་འདུག་ད་ལས་ཕར་བཞག་དང་། རེད་བ། ལན་པོ་འདུག་མི་འདུག་བསམ་ན་ར། ངས་སྐད་འབོད་ཀྱི་རང་བཙན་རག་གི་ངས་རྩ་བ་ཡིན་ཞུ་གི་མེད་ད། ཡིན་ནའི་རང་བཙན་རག་ཡ་ལ་འཐབ་རྩོད་བྱེད་དགོས། འཐབ་རྩོད་ལ་ལས་ཀ་མང་པོ་ཡོད་པས་ན་སྐད་འབོད་དེ་ཡང་དེའི་ནང་གི་བྱེ་བྲག་གཅིག་རེད། དེ་ཡང་ལས་སླ་ཤོས་གཅིག་རེད་སྐད་འབོད་ཀྱི་དེ། དེ་ལ་ཡོང་མ་ཐུབ་པ་ཡིན་ན་ནི་གཞན་པ་འཐབ་རྩོད་བཤད་གོ་སྐབས་འདུག་བས། མགོ་ལ་བསྡད་མཁན་ཡིན་ན་གཞུག་ལ་བསྡད་མཁན་ཡིན་ན་འབྲིང་ལ་བསྡད་མཁན་རང་གིས་རང་ལ་བསམ་གནང་དང་། ངས་རྣམ་པ་ཚོ་གོང་དུ་ཞུས་པ་ཡིན། ལོ་དེའི་ནང་ལ་ང་སྐད་འབོད་ཐེངས་མ་བཞི་མ་བརྒྱབ་ཐུབ་མ་སོང་ཟེར་ངས་འདི་ཞུས་སོང་། ཁ་སང་སྔོན་མ་ཡང་ཞུས་པ་ཡིན། གསུམ་བཅུ་དུས་དྲན་ཐེངས་མ་གཅིག་རེད། སྐུ་མདུན་ལ་མཚན་སྨད་ཞུ་བའི་གོ་ས་གཅིག་གཉིས། སངས་རྒྱས་སྐྱབས་ཕེབས་སྐྱེལ་ཞུ་བའི་གོ་ས་གསུམ། ཁ་སང་ངེད་ཅག་ཞི་ཅིན་ཕིང་ཨ་རི་ལ་སླེབས་ལ་སོགས་བྱང་ཨ་རི་ལ་སླེབས་དུས་ག་ལ་ང་ཚོ་དེ་སྐད་འབོད་སྐད་མི་དྲུག་དེ། ང་ལོ་དེ་ལ་སྐད་འབོད་ཐེངས་མ་བཞི་མ་ཞིག་བརྒྱབ་མ་མྱོང་། ཁྱེད་རང་ཚོ་ང་ལ་མང་བ་གི་རེ་བ་ཡོད་ར། ཕལ་ཆེར་ད་ནིའུ་ཡོག་བསྡད་མཁན་ན་ནིའུ་ཡོག་རང་བཙན་འཐབ་རྩོད་པ་ཞིག་ད་ཁོང་ཚོ་དེ་གའི་100%ང་ཚོ་ལ་མང་བ་རྒྱ་ཡོད་ར། གཞན་པ་ཁག་པོ་ཡིན་འགྲོ་ད་དྲང་པོ་ཡིན་ད། བོད་འཐབ་རྩོད་རྩེ་གཅིག་མང་པོ་ཞིག་ད་ལབ་ཡོད་འདུག་ར། འདི་ང་ཚོ་པར་ཊི་ད་བཏང་ཡས་དེ་ཚོ་གི་འཐབ་རྩོད་ག་ཚོད་ཕན་གྱི་ཡོད་མེད་ང་དོགས་པ་ཡིན་ར། ཅིག་ཐུགས་སྤྲོ་མང་པོ་ཞིག་བཏང་གི་འདུག་ད་སང་ཉིན་གནངས་ཉིན་ཐུགས་སྤྲོ་མང་པོ་ཞིག་ཁྱབ་བསྒྲགས་བཏང་ཡོང་གི་འདུག་དྲ་ཐོག་སྒང་ལ་གཅིག་གཅིག་ཐུགས་སྤྲོ་གཉིས་གཉིས་ཐུགས་སྤྲོ་དེ་ཚོ་གི་བོད་ཀྱི་རྩ་དོན་ལ་ག་ཚོད་ཕན་གྱི་ཡོད་མེད་ང་དངོས་གནས་ཧ་གོ་མེད་ད། ད་ཚོགས་པ་སོ་སོ་པེ་ཤག་བཟོས་ལ་ཕན་ཐོགས་ཀྱི་རེད། ཁ་ཤས་ནི་ཁྱབ་བསྒྲགས་དེ་ཚང་མ་ཨིན་ཇི་སྒང་ལ་བཏང་ཡོང་གི་འདུག་ད་ཁྱབ་བསྒྲགས་དེ་ཨིན་ཇི་སྒང་བཏང་ན་དེ་གི་ཡང་མི་རིགས་རིག་གཞུང་ལ་ག་ཚོད་ཕན་གྱི་ཡོད་ན། ཨ་རེ་གཅིག་གིས་ནི་མི་རིགས་རིག་གཞུང་ཁ་ཚ་ཅི་ཅི་སྲོལ་རྒྱུན་མི་ཉག་གོམས་པའི་ཅི་ཅི་ཡིན་ན་ཁྱབ་བསྒྲགས་ཅིག་བཏང་ཡོང་གི་འདུག་ཁྱབ་བསྒྲགས་སྒོ་ནས་ཡང་བོད་ཡིག་ནང་མི་འདུག་ཨ་ནི་ག་འདྲས་ར་བྱེད་ཀྱི་ཡོད་ན་ར་གོ་ཡོད་ཚོད་ཀྱི་མི་འདུག་ར། ར་དེ་ཚོ་ད་སོ་སོ་བསམ་ན་ཡ་ར། འོ་འདི་ཡིན། ད་དེ་རིང་རྣམ་པ་ཚོ་དེ་འདྲའི་འགྲོ་བ་ཞིག་ཡིན། ད་དེ་རིང་ད་ང་ཚོ་དྲི་བ་དྲིས་ལན་དེ་ཡང་སང་ཉིན་གནངས་ཉིན་དུས་ཚོད་ཅིག་བཟོས་བྱས་རྣམ་པ་ཚོ་ང་ཡོང་གི་ཡིན་ར། དེ་དུས་རྣམ་པ་ཚོ་ཡང་དྲི་བ་དེ་ང་ཚོ་བཏང་རོགས་གྱིས། དེ་རིང་ཉིན་ད་སྐད་ཆ་རྡོག་རྡོག་དེ་ངས་རྣམ་པ་ཚོ་ལ་མར་ཞུས་བཞག་ཡོད། དེ་ནས་རྣམ་པ་ཚོ་དེ་ན་ཡང་རྫུན་མ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ལ་འབྲེལ་བ་བྱས་བྱས་དེ་སྐད་ཆ་རྫུན་རྫུན་ཆགས་ཀྱི་འདུག་གསུངས་ན་ངས་ཡང་གསལ་བཤད་བྱེད་ཕན་ཐོགས་ར། ཡིན་ནའི་སོ་སོ་ག་ཚོད་ཐུབ་ཐུབ་ཀྱིས་ད་གང་ལྟར་མ་ལྟར་གཞི་བཞག་ས་ཅིག་ཡོད་ར། ཁོ་བདེན་པ་རང་ལ་གཞི་བཞག་ནས་སྐད་བཤད་ཀྱི་ཡོད། ག་ཚོད་ཐུབ་ཐུབ་ཀྱིས་བདེན་པ་རང་བཤད། བདེན་པ་དང་ཉེ་བོ་བཤད་ར། འོ་འདི་རྣམ་པ་ཚོར་ཞུ་ཡ། རྣམ་པ་ཚོ་མི་500ཙམ་ཞིག་གཟིགས་བསྡད་བྱས་རྣམ་པ་ཚང་མ་ལ་ ཐུགས་རྗེ་ཆེ་ར། དུས་རྣམ་པ་ཀུན་རྣམ་པ་ཚོ་རྒྱབ་སྐྱོར་གནང་གི་འདུག་དེ་འདྲའི་འདྲ་ཞུ་ཡ་ནི་སང་ཉིན་ནས་ང་ཚོ་མཇལ་བྱུང་ཡང་དྲི་བ་དྲིས་ལན་དེ་འདྲ་ཡོད་ན་རྣམ་པ་ཚོ་ར། ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་དགོས། བོད་རྒྱལ་ལོ།